སེམས་ཅན་དྲུག་པ་མགོ་དེ་ལ་དགག་བྱ་ངོས་འཛིན་བྱས་རེད་བ། དགག་བྱ་ངོས་འཛིན་བྱས། ད་དེ་ནས་ཐལ་རང་སོ་སོ་དགག་བྱ་ངོས་འཛིན་བྱས་བྱས། ད་གཞུང་དངོས་གཞི་འདྲ་བོ་དེ། རྩ་ཤེས་རབ་ཀྱི་རབ་བྱེད་དང་པོའི་རྐྱེན་བརྟག་པ་གི་དེ་མདོར་བསྟན་ཟེར་བ་རེད་ད། བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་སྐྱེ་བ་ན་ཡོད་མ་ཡིན་ཟེར། ད་འདི་ལ་མིང་དེ་ང་ཚོ་རྒྱུད་ལ་སྤྱོད་པའི་རྡོ་རྗེ་འཛིན་པའི་གཏན་ཚིགས་ཟེར་གྱི་ཡོད་པ། ད་རྡོ་རྗེ་འཛིན་པའི་གཏན་ཚིགས་དེ་མར་རྒྱས་ཤིང་རྒྱས་པ་བྱས། དེའི་སྒོ་ནས་ཨ་ནི་ཆོས་ཀྱི་བདག་མེད་རིགས་པས་སྒྲུབ་སོང་ར་ཡ། དེ་ད་སྒྲུབ་ས་གི་ཕྱོགས་སྔ་འདྲ་བོ་ཅིག་བྱས་པ་ཡིན་ན་ད། དབུ་མ་པ་ནང་ཁུལ། རང་རྒྱུད་པ་རེད་བ། དེ་ནས་ཐེག་ཆེན་པ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ནང་ཁུལ་འདི་ཆགས་ཡོང་འདུག་ག་རེ། སེམས་ཙམ་པ་རེད་བ། དེ་གཉིས་ལ་ད་ཕྱོགས་སྔ་བྱས་བྱས་ནས། ད་མཐའ་བཞི་ནང་ནས་ཡི་གེ་ག་རེ་ཟ། གཙོ་བོ་དེ་གཞན་སྐྱེ་དགག་ཡ་ནི་ད་འཕྲོས་བསྡད་ཀྱི་འདུག་བ། གཞན་སྐྱེ་དགག་ཡ་ནི་ཡི་གེ་རང་རྒྱུད་པ་དང་རྩོད་པ་བརྒྱབ་ནས་ཨ་ནི་བདེན་གཉིས་སྐད་ཆ་དེ་སླེབས་སོང་བ། རེད་བ། ད་སེམས་ཙམ་པ་དང་རྩོད་པ་བརྒྱབ་ནས་དེ་ནི་སེམས་ཁོག་ཆ་ཚང་འདྲ་བོ་དེ་འདྲ་སླེབས་སོང་ར་ཡ། འོ་དེ་འདྲ་ཅིག་རེད་འདུག་ད་རྩོད་པ་བརྒྱབ་ནས་ཨ་ནི་ད་ཁོ་རང་དེ་ད་ལྟ་མཐའ་བཞི་སྐྱེ་བ་བཀག་པའི་གྲུབ་པའི་དོན་ནང་ལ་ཨ་ནི་རྩོད་པ་རྒྱག་ཡ་དེ་ང་ཚོ་ག་རེ་ཟ། འདི་ན་ཡོད་པ་ནང་བཞིན་བྱས་ནས། རྗེ་དགེ་འདུན་གྲུབ་ཀྱིས་ཁོ་རང་ཤར་གངས་རི་མ་ནས་ཡོད་པ་ནང་བཞིན་བྱས་ནས་ཨ་ནི། ཤ་བརྗེས་པ་ཙམ་གྱིས་འཆི་ཉེན་ཡང་རོ། འདྲེ་ཤར་སྒོ་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོར་གཏོང་བ་དོན་རེ་ཆུང་ཟེར་རོ། ཨ་ལ་ཚིག་རྟགས་མ་དེ། ཚིག་རྟགས་མ་དེ་ཡོད་རེད་ག་རེ་ཟ། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པ་ཟེར་ཞོར་བ། ད་སློབ་དཔོན་ཟླ་བ་གྲགས་པས་རྩོད་པ་བརྒྱབ་རྩོད་པ་བརྒྱབ་ནས་ང་ཚོ་སེམས་རྒྱུད་ཀྱི་ཨ་ནི་ལྟ་བ་ངན་པ་དེ་ཚོ་ཕར་སྤང་ཡག་གི་རེད་བ། ཆེད་དུ་ཨ་ནི་དངོས་པོའི་གནས་ལུགས་ངོ་མ་དེ་ཕར་ར་སྤྲད་ཡག་གི་ཆེད་དུ་ཡིན་མ་གཏོགས་ཅིག་གི་ཆགས་སྡང་སྒོ་ནས་རྩོད་པ་རྒྱག་གི་མེད་ད་ཟེར་བ། དབུ་མ་པ་ནང་ཁུལ་རང་རྒྱུད་པ་ལས་ཁོ་ཆགས་སྡང་སྒོ་ནས་ངས་རྩོད་པ་རྒྱག་གི་མེད། དེ་ནས་ཐེག་ཆེན་པ་ནང་ཁུལ་སེམས་ཙམ་པ་འདི་ཚོ་ཁོ་འདི་ཚོ་ལ་ཆགས་སྡང་སྒོ་ནས་རྩོད་པ་རྒྱག་གི་མེད། རོ་ཡ། ད་དཔེར་ན་དབུ་མ་པ་ཡིན་མཁན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་ལྟ་བའི་ཆ་ནས་དབུ་མ་ཐལ་འགྱུར་ལྟ་བ་ཐུགས་རྒྱུད་ལ་འཁྲུངས་ཡོད་རེད་དེ། ད་དེ་ཕ་གིའི་ཁོ་རང་གི་བླ་མ་རྩ་ཆེ་ཤོས་བླ་མ་གསེར་གླིང་པ་དེ་སེམས་ཙམ་པ་ཆགས་བསྡད་འདུག་བ་རོ། དེ་ལ་ཡ་ཆགས་སྡང་སྒོ་ནས་རྩོད་པ་ཐོན་ན་རྒྱག་གི་མ་རེད་བ། ཁོ་རང་བླ་མ་རྩ་ཆེ་ཤོས་འཛིན་གྱི་འདུག་བ། བླ་མ་རྩ་ཆེ་ཤོས་འཛིན་བསྡད་ཀྱི་འདུག་བ། གཅིག་རེད་བ། ད་གཉིས་ནས་ཁོ་རང་རྒྱ་གར་གྱི་པཎ་གྲུབ་དེ་ཚོ་ཁོ་རང་མཐའ་གཅིག་ཏུ་འདི་ཁས་ལེན་གྱི་རེད་འདི་ཁས་ལེན་གྱི་མ་རེད་ཟེར་བྱས་ཁ་ཚོན་གཅོད་ནས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཡིན་ས་རེད། རེད་བ། ཞེ་དྲག་དཀའ་ལས་ཁག་པོ་ཡིན་ས་རེད། ཁོ་རང་ཚོ་ད་ཐུན་མོང་མ་ཡིན་པའི་ལྟ་བ་འདྲ་བོ་དེ་ག་རེ་ཁོང་དུ་ཆུད་ཡོད་ག་རེ་འཛིན་གྱི་ཡོད་རེད་བ། དེ་དཀའ་ལས་ཁག་པོ་ཡིན་ས་རེད་བ། ད་དེ་ནས་མ་ཚུར་རྡོག་རྡོག་བྱས་ན་ང་ཚོ་སློབ་ཚན་གྱི་བསླབ་བྱ་བཟོ་འདྲ་ཞིག་སླེབས་ཡོང་ད། སློབ་ཚན་གྱི་བསླབ་བྱ། དེ་བྱེད་དུས་ད་ང་རང་ཚོ་གདན་ས་ནང་ལ་ལོ་འཁོར་རྒྱུགས་སྤྲོད་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ཁོ་ལོ་འཁོར་རྒྱུགས་སྤྲོད་དང་ཨ་ནི་དགེ་ལུགས་རྒྱུགས་སྤྲོད་དེ་ཚོ་བྱེད་ཀྱི་ཡོད་རེད། ཁོ་རྒྱུགས་སྤྲོད་དེ་ཚོ་ནང་ལ་ང་ཚོ་བརྒྱ་ཆ་འདྲ་བོ་དང་ཨང་ཀི་འདྲ་བོ་དང་དེ་འདྲ་ཅིག་ལ་ཁོ་རེ་དོགས་འདྲ་བོ་ཅིག་བྱས་འགྲོ་བསྡད་ན། ད་ཁོ་སྤྱི་བཏང་གི་སློབ་གྲྭ་ཁག་ནང་ལ་ཡོད་མཁན་གྱི་སློབ་ཚན་དང་གཅིག་པ་ཆགས་འགྲོ་རེད་བ། མ་རེད་པས། ད་སྤྱི་བཏང་གི་སློབ་གྲྭ་ཁག་ནང་སློབ་ཚན་དེ་ཚོ་ང་ཚོ་མར་ཅིག་བལྟས་བསྡད་དུས་ཙམ་པ་ནི། འདི་གཉིས་པ་དེ་ཚོ་ཁོ་འཛིན་གྲྭ་10་པ་བར་དུ་12་བར་དུ་ཐོན་ཡོད་རེད་བ། འོ་འདི་ག་རེ་ལབ་དུས་ཧ་གོ་གི་རེད་བ། ག་རེ་ལབ་དུས་བརྗོད་བྱ་ག་རེ་ཡོད་པ་དེ་ཧ་གོ་གི་རེད་བ། ད་རྒྱུ་ཚོ་སློབ་གྲྭ་དེར་འགྲོ་མྱོང་རེད་བ། བལ་ཡུལ། བཞི་པ། ད་ཧ་གོ་གི་འདུག་ར། ད་འདི་བྱེད་དུས་ཙམ་པ་ནི་ཁོ་ཚོ་གི་སྤྱི་བཏང་གི་འཛམ་གླིང་ཤར་ནུབ་ད་སློབ་གྲྭ་ཡོངས་རྫོགས་ནང་ལ་ཁོ་ཚོ་སློབ་ཚན་གལ་ཆེ་བ་འདྲ་བོ་དེ་ཚན་རིག་བརྩི་བསྡད་ཡོད་རེད། ཚན་རིག་ནང་ནས་དངོས་ཁམས་ཚན་རིག་བརྩི་གི་འདུག་རིག་པ་མཐོ་བ་དེ་ཚོ་དངོས་ཁམས་ཚན་རིག་ནང་བརྗོད་འགྲོ་གི་ཡོད་རེད་བ། ད་དངོས་ཁམས་ཚན་རིག་གི་ཁོ་རང་མཇུག་འབྲས་འདྲ་བོ་དེ་མང་ཆེ་བ་ཅིག་ཁོ་ཚོ་གི་ཡི་གེ་ད་སྲིད་གཞུང་དང་བཟོ་གྲྭ་ཁག་དེ་ཚོ་གི་བེད་སྤྱོད་བྱས་ནས་ཁོ་མཚོན་ཆ་བཟོ་ཡ་ལ་བེད་སྤྱོད་བྱས་འགྲོ་གི་འདུག་རྡུལ་ཕྲན་མཚོན་ཆ་ཡར་རྒྱས་བཏང་ཡ། མེ་མདའ་འདྲ་བོ་དེ་ཚོ་ཁོ་སྔ་མ་ལས་ཁོ་སྤུས་དག་བཏང་ཡ་རེད་བ། གནམ་གྲུ་དང་དམག་གི་གནམ་གྲུ་དེ་ཚོ་སྤུས་དག་བཏང་ཡ་དེ་འདྲས་མ་གཏོགས་ཅིག་གི་ མི་འདུག་ཧ་རེད་བ། ཁོ་ཀླད་པ་དེ་ཕ་གི་ཐ་མ་ཐ་མ་ཕ་ཅིག་རྣམ་དཔྱོད་ཏོག་ཙམ་ཡོད་པ་དེ་བེད་སྤྱོད་བཏང་ས་འདྲ་བོ་དེ་ཁོ་མི་སེར་ཁྲག་སྦྱོར་བྱེད་ཡ་དང་རེད་བ། འཛམ་བུ་གླིང་རྩ་མེད་བཟོ་ཡ་གི་དེ་འདྲ་བེད་སྤྱོད་བྱེད་འགྲོ་གི་འདུག་ད་ང་ཚོས་དེ་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་བསམ་བློ་བཏང་ནས་ཚུར་བབས་ས་འདྲ་བོ་དེ་ཁོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡ་དང་སྐྱེས་པ་གོང་ནས་གོང་དུ་འཕེལ་ཡ་བྱེད་རེད་བ། ཁོ་སེམས་ཅན་ཐམས་ཅད་ལ་ཁོ་ཕན་བདེ་འབའ་ཞིག་སྒྲུབ་ཡ་གི་དམིགས་ཡུལ་ཅིག་བཟུང་ནས། ཕར་སེམས་ཐག་བཅད་ནས་དེ་ན་ཡར་འགྲོ་དགོས་ཀྱི་ཡོད་རེད་བ། ཁོ་རང་དེ་ཟབ་པ་དང་རྒྱ་ཆེ་གཉིས་ཀྱི་སྒོ་ནས་འཇུག་གི་ཡོད་བ། རྩ་ཤེས་ལ་རེད་བ། གཞུང་འདི་གི་ད་འདི་གི་སློབ་ཚན་གྱི་བསླབ་བྱ་འདྲ་བོ་དེ་སླེབས་ཡོང་གི་འདུག་རེད་བ། སློབ་ཚན་གྱི་བསླབ་བྱ་དེ་སླེབས་ཀྱི་འདུག་འོ་འདི་བྱེད་དུས་ད་ཕྱི་ལོགས་ལ་ཕར་ཁོ་རང་ཚོ་གི་སྦྱང་ཡ་དེ་རྡུལ་ཕྲན་འདི་འདྲ་ལ་ཞིབ་འཇུག་བྱེད་འདི་ད་ཚུར་རྡོག་རྡོག་བྱས་ན་གཟུགས་ཅན་རྐྱང་རྐྱང་ལ། གཟུགས་ཅན་གྱི་བློ་སྦྱོང་འདྲ་བོ་ཆགས་བསྡད་ཀྱི་འདུག་གཟུགས་ཅན་ལ་ཞིབ་འཇུག་བྱེད་མཁན་གཟུགས་ལ་ཁོ་ཚོ་མཁས་པ་རེད་ཤག་རེད་བ། གཟུགས་ལ་མཁས་པ་རེད་ཤག་སྨན་བཅོས་འདྲ་བོ་དེ་ཚོ་ཡིན་ན་ཡང་ཁོ་ཞེ་དྲག་གི་ཚིག་མཐོ་པོ་དང་སྟབས་བདེ་རུ་འགྲོ་གི་འདུག་འགྲོ་གི་རེད་དེ་ཕྱོགས་གཅིག་ནས་དེ་བ་ཁོ་ཁོར་ཡུག་འཕྲོ་བརླག་ཕྱིན། རྫས་སྦྱོར་མང་པོ་བཟོས་ནས་ན་ཚ་སྔོན་མ་མེད་པའི་ན་ཚ་མང་པོ་གསར་པ་མང་པོ་ཅིག་ཁོ་སླེབས་ཡོང་འདུག་ནི་ལོ་ཆུང་བ་མང་པོ་ཅིག་ད་དང་པོ་སྤུ་གུ་སྐྱེ་དུས་ནས་དེ་ནས་དབང་པོ་མ་ཚང་མཁན་དང་ཅིག་དེ་བ་ཅིག་ཡན་ལག་ཉིང་ལག་མ་ཚང་མཁན་དང་རེད་བ། ཀླད་པ་ཐང་ཐང་མེད་སྐྱོ་འདྲ་བོ་དང་དེ་འདྲས་མང་པོ་ཞིག་སྐྱེ་ཡོང་འདུག་རེད་བ། འོ་དེ་བྱེད་དུས་ད་ང་ཚོ་དེ་ཁོ་སྦྱང་ཡ་དེ་ཟབ་མོ་རྟེན་འབྱུང་གི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྐོར་སྦྱངས་ནས་ད་དེ་གཉིས་དེ་རེད་བ། ཚུར་རྡོག་རྡོག་བྱས་ན་ད་ལྟ་ལ་ད་ང་ཚོ་བདེན་པ་གཉིས་བཤད་ཡིན་པ། བདེན་པ་གཉིས་བཤད་ཡིན་པ། རྒྱ་ཆེ་བ་ཀུན་རྫོབ་བདེན་པ་ལ་བརྟེན་པའི་ཐབས་ཀྱི་ཆ་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། ཟབ་མོ་དོན་དམ་པའི་སྟོང་པ་ཉིད་ལ་བརྟེན་པའི་རྟེན་འབྱུང་གི་ལྟ་བ་རྟོགས་པའི་ཤེས་རབ་དོན་དམ་སེམས་བསྐྱེད་རེད་བ། ཁོ་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་དེ་ཉམས་ལེན་བྱས་རེད་དོ། འོ་དེ་དེ་ཡིན་ཟེར་ད། དེ་མ་གཏོགས་ཅིག་ཆགས་སྡང་སྒོ་ནས་རྩོད་པ་རྒྱག་ཡ་མེད་ཟེར་ང་ལ། རེད་བ། འོ་དེ། བྱས་ཙང་ད་ང་ཚོ་ཉོན་མོངས་ལ་ལྟ་བ་དང་ལྟ་མིན་གཉིས་ཡོད་རེད་བ། ལྟ་ལྔ་དང་ལྟ་མིན་ལྔ་ཡོད། ལྟ་ལྔ་དེ་ག་རེ། ལྟ་བ་ལྔ་དེ། འཇིག་ལྟ་བཅས་ཡིན་པ་རེད་བ། ད་སྡུག་ཤོས་དེ་རེད་བ། འཇིག་ལྟ་བྱས། མཐར་ལྟ་བྱས། རེད་བ། དེ་གཉིས་དེ་ཁོ་ལྷན་ཅིག་ཡོད་པ་བྱས། ད་ལྟ་བ་མཆོག་འཛིན་དང་། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་། ཨ་ནི་ལོག་ལྟ་རེད་བ། དེ་གསུམ་ཀུན་བརྟགས་མ་གཏོགས་མེད་རེད་བ། ཁས་ལེན་གཉིས་ཀ་ཡོང་གི་དེ་ལྟ་བ་དང་པོ་གཉིས་དེ་རེད། འཇིག་ལྟ་མཐར་ལྟ་གཉིས་དེ་རེད་དོ། འདི་བྱེད་དུས་ད་ལྟ་མིན་གྱི་ཉོན་མོངས་ང་ཚོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་དེ་བྱེད་དུས་ལྟ་མིན་གྱི་ཉོན་མོངས་ཟེར་གྱི་འདུག་རེད་བ། ཁོ་ལྟ་མིན་གྱི་ཉོན་མོངས་ཁོ་ཡ་དྲང་མཁན་དང་ཁོ་འདི་ཡ་འདི་གི་ཡ་དམིགས་གཏད་ཡ་བཟོ་མཁན་འདྲ་བོ་དེ། དམིགས་པ་ཡ་བླང་མཁན་འདྲ་བོ་དེ་ལྟ་བའི་ཉོན་མོངས་དུ་ཆགས་བསྡད་དགོས་ས་རེད་བ། ད་དེ་བྱེད་དུས་མགོན་པོ་ཀླུ་སྒྲུབ་ཀྱིས་རྩ་ཤེས་རབ་བྱེད་27པ་མཇུག་མ་བསྡུས་ནས། སྟོན་པ་ལ་བཀའ་དྲིན་དྲན་པའི་སྒོ་ནས་ཁོ་བསྟོད་ཕྱག་མཛད་ཡོང་དུས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི་རོ། ལྟ་བ་ཐམས་ཅད་སྤང་བའི་ཕྱིར། རོ། ལྟ་ངན་ཐམས་ཅད་སྤང་ཡག་གི་ཆེད་དུ་ནི། དམ་པའི་ཆོས་བདེན་གཉིས་ཀྱི་རྣམ་གཞག་དེ་གསུངས་ཡོད་རེད་ཟེར་བ། བདེན་གཉིས་རྣམ་གཞག་སྟོན་མཁན་གྱི་ནི་སྟོན་པའི་བཀའ་དྲིན་དྲན་ནས་ནི་དེ་ལ་བསྟོད་ཕྱག་མཛད་ཀྱི་འདུག་བ། འདི་ག་རེ་ཟེར། རྩ་ཤེས་མཇུག་དེ་ག་བསྡུས་འགྲོ་གི་འདུག་ད་རྣམ་དཔྱོད་ཡོད་པ་དེ་ང་ཚོ་གང་ཡིན་དགོས་བྱེད་དེ། བེད་སྤྱོད་བཏང་ས་འདྲ་པོ་དེ། ང་ཚོ་སེམས་ཅན་ལ་གནོད་པ་སྤང་ཡ་དེ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཀ་གི་ཐུན་མོང་གི་ཆོས་དེ་རེད་ཤག་ཨ་ནི་ཕྱི་རོལ་པ་དང་ཐུན་མོང་གི་ཆོས་དེ་རེད་དོ། ཕྱི་རོལ་པ་ཡིན་ན་ཁོ་གཅེར་བུ་པ་དེ་ཚོ་གནོད་པ་སྤང་དགོས་རེད་ཟེར་ནས་ཁོ་ཚོ་ག་ཚད་ཀྱི་ཤུགས་ཆེན་པོ་བྱེད་ཀྱི་འདུག་ར། ཁོ་ཨ་ཧིམ་ས་ཟེར་དེ་ཉམས་ལེན་བྱས་ནས་ཁོ་འབུ་སྲིན་གཅིག་བསད་ལས་ཁོ་ཚོ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་འཚེ་བ་མེད་པའི་ཉམས་ལེན་བྱེད་ཀྱི་འདུག་སྲོག་གཅོད་འཛིན་གྱི་འདུག་ཁོ་ཚོ་སྐྱ་སེར་ཚང་མ་གི་དམར་ཟས་ཙམ་ཟ་གི་མི་འདུག་གཅེར་བུ་པ་དེ་ཚོ་ར། ཁོ་འཚེ་བ་མེད་པ་དེ་ཚོ་ཅེས་བྱ་ནི་ཁོ་ང་ཚོ་དུད་འགྲོ་ཚུན་ཆད་ལ་འཚེ་བ་སྤང་མཁན་གྱི་ལས་རྒྱུ་འབྲས་ཁས་ལེན་མཁན་གྱི་གཅེར་བུ་པ་ཆོས་དང་ཐུན་མོང་བ་རེད་དེ་འདུག་ར། ཐུན་མོང་བ་དེ་རེད་ད། ད་དེ་ག་ལས་དེ་ནས་ཕྱི་རོལ་པ་ཨ་ལས་ནང་པ་ནང་ཁུལ་གྱི་ང་ཚོ་ཐེག་པ་གསུམ་དང་སྐྱེས་བུ་ཆེ་འབྲིང་ཆུང་གསུམ་དང་ཚང་མ་གི་ཐུན་མོང་ཡིན་པ་བྱས་རོགས་ད། འདི་འཚེ་བ་མེད་པའི་ཆོས་དེ། ད་དེ་ག་ལས་གཞན་ལ་འཚེ་བ་མི་བྱེད་པ་ཙམ་དུ་མ་ཟད་ཨ་ནི་ཕན་བདེ་སྒྲུབ་དགོས་རེད་ཟེར་བ། ཁོ་འཚེ་བ་སྤང་སྟངས་དེ་ཨ་ནི་གཞན་ལ་སྙིང་རྗེ་བསྒོམས་ནས། ཀ་རུ་ཎ་སྙིང་རྗེ་བསྒོམས་ནས་འཚེ་བ་སྤང་སྟངས་བྱེད་སྟངས། དེ་ནས་ཁོ་གཞན་ལ་འཚེ་བ་བྱེད་ཀྱི་ཡིན་ན་སྡིག་པ་བསགས་ཀྱི། སྡིག་པ་བསགས་ན་ང་དམྱལ་བ་ལ་སྐྱེ་གི་རེད། ངན་འགྲོ་སྡུག་བསྔལ་མྱོང་གི་རེད་ཟེར་ནས། ང་ལ་གྱོང་རག་གི་རེད་ཟེར་ཡག་གི་ཅིག་བསམ་བློ་བཏང་སྟངས་གཉིས་འདུག་བ་རེད་བ། ད་ལྟ་འདི་གཞན་ལ་ཕན་བདེ་སྒྲུབ་ཡག་གི་བསམ་བློ་ཅིག་སྐྱེས་ནས་ཨ་ནི། ང་ཟེར་ཡག་དེ་སྐད་ཆ་མ་ཡིན་པ་བྱས་རེད་བ། རང་དོན་ཡིད་བྱེད་ཀྱི་བསམ་བློ་མེད་པའི་ཐོག་ནས་ཁོ་གཞན་ལ་ཕན་བདེ་སྒྲུབ་ཡག་གི་བྱམས་སྙིང་རྗེ་སྐྱེ་ཐུབ་ཡིན་ན་དེའི་སྒོ་ནས་འཚེ་བ་སྤངས་པ་དང་ཆབས་ཅིག་ལ་ཨ་ནི་ཁོ་ཕན་བདེ་སྒྲུབ་ཡོང་གི་ཡོད་རེད་བ། ཕན་བདེ་སྒྲུབ་དུས་ད་སེམས་པ་དེ་ནམ་མཁའ་ནང་བཞིན་མར་ཆགས་འགྲོ་ཡིན་ས་རེད་ད། སེམས་ནམ་མཁའ་ནང་བཞིན་མར་ཆགས་འགྲོ་གི་ས་རེད། ད་སོ་སོ་གཅིག་པུ་མ་གཏོགས་བསམ་བློ་མི་བཏང་མཁན་མི་ཅིག་ཡིན་ན་ཁོ་བློ་རྒྱ་དེ་ང་ཚོ་ཁབ་རྩེ་ཙམ་མ་གཏོགས་མེད་པ་རེད་ད། ག་རེ་ཟེར་དེ་ཁབ་མིག་ཙམ་མ་གཏོགས་མེད་པ་རེད་ད། ཁབ་ཀྱི་མགོ་དེ་ལ་སྐུད་པ་བརྒྱུས་ས་ཞིག་མི་འདུག་རྒན་གོག་དེ་ཚོ་མཐོང་བ་རེད་བ། ལོ་ཆུང་བ་དེ་ཚོ་ལ་ཁྱོད་ཁབ་མིག་བརྒྱུས་རོགས་བྱེད་ལབ་ནས་སྐུད་པ་དང་ཁབ་སྤྲད་ཀྱི་འདུག་འོ་དེ། དེ་མེད་ཡོད་ས་རེད། འོ་ད་དེ་གི་ང་ཚོ་དེ་ཡིན་ད་ག་རེ་ཟ། མར་མཇུག་བསྡུ་ཡ་འགྲོ་དེ། མཇུག་བསྡུ་ཡ་གི་བརྗོད་བྱ་དོན་དག་སྙིང་པོ་འདི་འདྲ་ཅིག་ཡིན་ས་ཡོད། གསུམ་པ་ནི་འདིར་སྨྲས་པ། དངོས་པོ་རྣམས་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་མི་སྐྱེ་ན། འོ་ན་ཇི་ལྟར་སྐྱེ་ཞེ་ན་བཤད་པ། གལ་ཏེ་དངོས་པོ་རྣམས་ལ་རང་བཞིན་འགའ་ཞིག་ཡོད་ན་ནི། སྐྱེ་བའི་རྣམ་པར་རྟོག་པ་གཞན་མི་སྲིད་པའི་ཕྱིར་ཐེ་ཚོམ་མེད་པར་དེ་དག་བདག་གམ་གཞན་ནམ་གཉིས་ཀའམ་རྒྱུ་མེད་པ་ཞིག་ལས་སྐྱེ་བའམ་དམིགས་པར་འགྱུར་བ་ཞིག་གོ། གལ་ཏེ་དངོས་པོ་རྣམས་ལ་རང་བཞིན་འགའ་ཞིག་ཡོད་ན་ནི། སྐྱེ་ཡི་རྣམ་པར་རྟོག་པ་གཞན་མི་སྲིད་པའི་ཕྱིར། སྐྱེ་ཡི་རྣམ་པར་རྟོག་པ་གཞན་མི་སྲིད་པའི་ཕྱིར། ཐེ་ཚོམ་མེད་པ། ད་སྐྱེ་ཡི་རྣམ་པར་རྟོག་པ་གཞན་མི་སྲིད་པའི་ཕྱིར་དུ་བརྩམས་པ་ནི། རང་བཞིན་གྱིས་གྲུབ་པའི། དངོས་པོ་རྣམས་རང་བཞིན་གྱིས་ཡོད་ན། སྐྱེ་བ་དེ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཆགས་སོང་བ་རེད། རང་བཞིན་གྱིས་གྲུབ་པའི་སྐྱེ་བ་ལ་དེ་ནི། ཁོ། ཡི་གེ་ལ་སྐྱེ་ལུགས་འདྲ་པོ་དེ། རྒྱུ་དང་ཨ་ནི། རང་བཞིན་གཅིག་པའི་སྒོ་ནས་སྐྱེ་ཡ་དང་རང་བཞིན་ཐ་དད་པའི་སྒོ་ནས་སྐྱེ་ཡ་དེ་གཉིས་མ་གཏོགས་འགྲོ་ས་མེད་པ་རེད་བ། རང་བཞིན་གཅིག་པའི་སྒོ་ནས་སྐྱེ་ན་བདག་ལ་སྐྱེ་འགྲོ་རེད། རང་བཞིན་ཐ་དད་པའི་སྒོ་ནས་སྐྱེ་ན་གཞན་ལ་སྐྱེ་འགྲོ་རེད་བ། རེད་བ། གཉིས་ཀ་ལ་སྐྱེ་བ། དེ་རེད། དེ་བྱེད་དུས་ཁོ་རྒྱུ་ཡོད་མེད་གཉིས་ལ་གང་རུང་ལ་སྐྱེ་རྒྱུ་རེད་ད། རྒྱུ་ཡོད་ནས་སྐྱེས་པ་ཡིན་ན་བདག་གམ་གཞན་གང་རུང་ལ་སྐྱེ་འགྲོ་གི་རེད་བ། རེད་བ། བདག་གམ་གཞན་གང་རུང་ལ་སྐྱེ་བ་དེ་བཞག་ནས་དེ་ནི་གཅེར་བུ་པ་གི་ཁ་ཡོང་གོ། གཉིས་ཀ་ལ་སྐྱེ་བ་དེ་ཁས་ལེན་སོང་རེད་བ། ཁོ་མཐའ་དང་པོ་གསུམ་དེ་སླེབས་ཀྱི་འདུག་རྒྱུ་མེད་པ་ལ་སྐྱེ་མཁན་རྒྱང་འཕེན་གྱི་ཁོ་མཐའ་བཞི་པ་ནང་འགྲོ་ཡ་རེད། འགྲོ་ས་བཞི་མ་གཏོགས་མེད་གསུམ། ཁོ་ཁ་ཚོན་ཚུན་ཆད་ཡོང་གི་འདུག་གང་དག་དབང་ཕྱུག་ལ་སོགས་པ་དག་ལས་དངོས་པོ་རྣམས་སྐྱེ་བ་མངོན་པར་འདོད་པ་དེ་དག་གི་ལྟར་ན་ཡང་དབང་ཕྱུག་ལ་སོགས་པ་དེ་དག་བདག་ཏུ་གྱུར་པའམ། གཞན་དུ་གྱུར་པའམ་གཉིས་ཀར་གྱུར་པ་ཞིག་ཏུ་འགྱུར་བའི་དབང་ཕྱུག་ལ་སོགས་པ་རྒྱུར་སྨྲ་བ་དག་ཀྱང་བཤད་ཟིན་པའི་སྐྱོན་ལས་མི་འདའ་སྟེ། དེའི་ཕྱིར་སྐྱེད་པར་བྱེད་པའི་རྒྱུ་ཡི་རྣམ་པར་རྟོག་པ་གཞན་ལྔ་པ་ཡོད་པ་མ་ཡིན་ནོ། དེའི་ཕྱིར་གཞན་མེད་པའི་ཕྱིར་ལ། རྣམ་པར་རྟོག་པ་བཞི་སྐྱེ་བར་བརྟགས་པ་བཀག་པའི་ཕྱིར། ད་བཏགས་དོན་བཙལ་ནས་ཨ་ནི་ཁོ་མཐའ་བཞི་གང་རུང་ལས་ཨ་ནི་ཁོ་སྐྱེ་དགོས་ཀྱི་རེད་བསམ་པའི། མཐའ་བཞི་གང་རུང་ལ་སྐྱེ་ན་མ་གཏོགས་འགྲོ་ས་མི་འདུག་བསམ་པའི་ཨ་ནི་སྒྲོ་འདོགས་ཟེར་ན་མི་འདུག་ཕྱིན་ཅི་ལོག་གི་རྣམ་པར་རྟོག་པ་བཞིའི་སྒོ་ནས་སྐྱེ་བ་ཁས་ལེན་མཁན་གྱི་ད་གྲུབ་མཐའ་སྨྲ་བ་བཞི་ཡོད་རེད་བ། འོ་དེ་ཚོ་གི་ཨ་ནི་འདོད་པ་དེ་ཕར་ག་རེ་ཟ་བཀག་ཡག་གི་ཆེད་དུ། བཀག་པའི་ཕྱིར། དངོས་པོ་རྣམས་ཀྱི་རང་བཞིན་སྐྱེ་བ་མེད་དོ་ཞེས་བསྟན་པའི་ཕྱིར། འོ་ཡ། ད་དེ་མཚམས་སྦྱར་འདྲ་བོ་ཞིག་རེད་དོ། ང་ཚོ་འདི་གྲུབ་དོན་གྱི་མཚམས་སྦྱར་འདྲ་བོ་དེ། གང་གི་ཕྱིར་ན་བདག་དང་གཞན་དང་གཉིས་ཀ་ལས་སྐྱེ་དང་རྒྱུ་ལ་མ་ལྟོས་ཡོད་པ་མེད་པའི་དངོས་རྣམས་རང་བཞིན་བྲལ། རྒྱུ་མཚན་གང་གི་ཕྱིར་ན་བདག་དང་གཞན་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་ལ་མ་ལྟོས་པར་སྐྱེ་བ་ཡོད་པ་མིན་པས། དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་དང་བྲལ་ལོ། དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་དང་བྲལ་ལོ། ཞེས་སྨོས་སོ། དེ་ནས། ཞེས་སྨོས་སོ། འདི་ནི་མཐའ་བཞིའི་སྐྱེ་བ་ཐལ་འགྱུར་གྱིས་བཀག་ཀྱང་། མཐར་རྟགས་གང་ལ་བརྟེན་ནས་རྗེས་དཔག་སྐྱེ་ཚུལ་སྟོན་ཏེ། འདི་ནི་མཐའ་བཞིའི་སྐྱེ་བ་ཐལ་འགྱུར་གྱིས་བཀག་ཀྱང་། མཐར་རྟགས་གང་ལ་བརྟེན་ནས་རྗེས་དཔག་སྐྱེ་ཚུལ་སྟོན་ཏེ། དེ་ཡང་མཐའ་བཞི་ལས་སྐྱེ་བ་མེད་པ་ནི་གཏན་ཚིགས་སོ། ད་ཡིག་ཆ་སོ་སོ་གི་འདི་བཞེད་པ་ཡོད་རེད་འདི། ཐལ་འགྱུར་རྩ་ལ་བརྟེན་ནས་རྗེས་དཔག་སྐྱེ་བ་ཁས་ལེན་མཁན་མང་པོ་རེད། སྐྱེ་རྒྱུ་ཡོད་པ་རེད་བ། ད་སྟོང་ཐུན་ཟེར་དང་སྟོང་ཐུན་ནང་བྱས་ན། ཁོ་རང་རྗེས་དཔག་ཡིན་ན་ཁོ་ཚུལ་གསུམ་རྟགས་ལ་བརྟེན་ནས་སྐྱེ་དགོས་ཟེར་ནས་གསལ་པོ་ཡོད་རེད། སྟོང་ཐུན་ནང་ལ་རེད་བ། ད་སྟོང་ཐུན་ང་ཚོ་ཁ་སང་ནས་མར་བྱས་ནས། ཁོ་མཚན་འགོག་གི། ད་ལྟ་ཆུ་ཀླུང་རྣག་ཁྲག་སྐོར་འདྲ་བོ་དང་། རེད་བ། དེ་ནས་ཚད་མའི་རྣམ་གཞག་དེ་ཚོ་ཞིབ་ཚགས་པོ་ཡོང་གི་འདུག་བ། ཞིབ་ཚགས་པོ་ཡོང་གི་འདུག་རེད་བ། ད་དེ་ཚོ་ཡོད་དུས་སྟོང་ཐུན་ཀློག་དགོས་འདུག་ད། འདི་ནས་ག་པར་འགྲོ་སོང་། མཐའ་བཞི་སྐྱེ་བ་ཐལ་འགྱུར་གྱིས་བཀག་ཀྱང་མཐར་རྟགས་གང་ལ་བརྟེན་ནས་རྗེས་དཔག་སྐྱེ་ཚུལ་སྟོན་ཏེ། དེ་ཡང་མཐའ་བཞི་ལས་སྐྱེ་བ་མེད་པ་ནི་གཏན་ཚིགས་སོ། དངོས་པོ་རྣམས་ཞེས་པ་ནི་ཆོས་ཅན་ནོ། རང་བཞིན་གྱིས་གྲུབ་པ་དང་བྲལ་བ་ནི་དམ་བཅའོ། འོ་དེ་བྱས། དེ་ནས། ད་འདི་ནི་མཐའ་བཞི་སྐྱེ་བ་ཐལ་འགྱུར་གྱིས་བཀག་ཀྱང་ཟེར། བཀག་ཐུབ་ཀྱི་རེད་པས་ཐལ་འགྱུར་གཅིག་པོ་གིས། ད་ཐལ་འགྱུར་བཀོད་ནས་ཁོ་གནོད་བྱེད་མང་པོ་བཏང་གི་རེད་བ། ཁས་བླངས་འགལ་འདུ་མང་པོ་བཏང་གི་རེད་བ། ད་ཡིན་ན་ཡང་ཁོ་མཐར་རྟགས་གང་ལ་བརྟེན་ནས་རྗེས་དཔག་སྐྱེ་ཚུལ་སྟོན་པ་ཟེར་དུས་ཙམ་པ་ནི། རྗེས་དཔག་སྐྱེ་བ་ལ་ནི་ཁོ་ཕ་གི་ཐལ་འགྱུར་གྱི་མར་བབས་ས་འདྲ་བོ་དེ་ཁོ་རྟགས་ཡང་དག་ཅིག་ལ་བརྟེན་དགོས་མཁན་བཟོ་ཞིག་འདུག་བ། འོ་དེ། ད་དེ་ས་བཅད་ག་རེ་འགྲོ་རེད། གྲུབ་དོན་དེ་རེད་པས། ཨ་ལས་ད་རྩོད་པ་སྤོང་ཡ་བརྗོད་ཟེར་རོ། རྩོད་པ་སྤོང་ཡ། གཉིས་པ་མཐའ་བཞིའི་སྐྱེ་བ་བཀག་པ་ལ་རྩོད་པ་སྤོང་བ་ལ་གཉིས། ད་རང་བཞིན་གྱིས་སྐྱེ་བ་མེད་ན་ད་སྐྱེ་བ་མེད་རེད་ཟེར་བ། ཁོ་འདི་ཨ་ལས་སྔོན་ལ་ས་མྱུག་གཉིས་འདྲ་བོ་བྱས་ན་ཁོ་སྐྱེ་མཁན་གྱི་མྱུ་གུ་ཁོ་རང་ཨ་ལས་རེད་བ། སྐྱེ་ཡི་བྱ་བ་བྱེད་པ་པོ་མྱུ་གུ་འདི་རེད་ཟེར་ནས་ཁོ་ཨ་ལས་ཚད་མས་གྲུབ་རྒྱུ་ཡོད་མཁན་ཡག་པོ་ཅིག་འཇོག་རྒྱུ་མེད་ན། རེད་བ། དེ་གི་ཨ་ནི་ཁོ་སྐྱེ་ཡི་བྱ་བ་བྱེད་ཀྱི་མ་རེད་བ། རེད་བ། གང་ལ་ཀྱང་སྐྱེ་གི་མ་རེད་བ་ཟེར་ད། ད་རང་རྒྱུད་པ་མན་ཆད་ཚང་མ་གི་ཁོ། རྟོག་པས་བཏགས་ཙམ་གྱི་སྐྱེ་བ་ཞིག་རྟོག་པས་བཏགས་པ་ཙམ་གྱི་སྐྱེ་བ་ཟེར་དུས་ག་རེ་ཟེར་དགོས་རེད་ད། ས་བོན་མྱུ་གུ་ལས་སྐྱེའོ་སྙམ་པའི་ཡུལ་ཅན་ཐ་སྙད་འདོགས་པའི་བློ་གིས་ཨ་ནི་ས་བོན་དེ་མྱུ་གུ་ལས་སྐྱེ། མྱུ་གུ་དེ་ས་བོན་ལས་སྐྱེ་གི་ཡོད་རེད་ཟེར་བ། ས་བོན་མྱུ་གུ་ལས་སྐྱེའོ་སྙམ་པའི། སྙམ་པ་ཙམ་གྱིས་ད་ལབ་ན་འགྲིག་གི་འདུག་ས་བོན་མྱུ་གུ་ལས་སྐྱེའོ་སྙམ་པ་ཙམ་གྱིས། ག་རེ་ཟེར་དེ། ཁྲུ་རེ་གི། མྱུ་གུ་དེ་ས་བོན་ལས་སྐྱེའོ་སྙམ་པ་ཙམ་གྱིས་མྱུ་གུ་ས་བོན་ལས་སྐྱེ་ཚུལ་རྫོགས་འགྲོ་ད། འདི་མ་གཏོགས་མེད་པ་རེད། ཁོ་འདི་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་ང་ཚོས་འདི་སྦྲུལ་ལོ་སྙམ་པའི་བློ་སྐྱེ་གི་འདུག་དེ་ཙམ་གྱིས་ཁོ་རང་སྦྲུལ། ཐ་སྙད་འདོགས་པའི་བློའི་དབང་གིས་སྦྲུལ་ཡོད་པ་འཇོག་ཚུལ་དེ། དེ་ཙམ་གྱིས་སྦྲུལ་ཡོད་པ་སོང་བ་རེད། ད་ཁོ་སྦྲུལ་ཡོད་ལུགས་རྫོགས་པ་རེད་ད། རེད་བ། འདི་ཚིམ་དགོས་པ་ད་དེ་རེད། རེད་བ། དེ་ཙམ་གྱིས་ཁོ་སྦྲུལ་ཡོད་ལུགས་རྫོགས་པ་ཟེར་དུས་ཙམ་པ་ནི་ཁོ་སྦྲུལ་གྱི་ཡོད་སོང་ནས་དེ་ནས་ཁོ་བྱ་བྱེད་ཐེབས་པ། ཨོ་ང་ལ་སྦྲུལ་སོ་བརྒྱབ་སོང་ཟེར་བ། སྦྲུལ་གྱི་མཐོང་སོང་ཞེད་སྣང་ཞེ་པོ་སྐྱེས་སོང་། སྦྲུལ་འདིས་སོ་བརྒྱབ་སོང་ཟེར་བ། དུག་བཏང་བཞག་སོང་། འདི་ཚོ་ཁོ་བྱ་བྱེད་ཐེབས་འགྲོ་བ་ཅིག་ད་ད་ལྟ་རང་རྒྱུད་པ་མན་ཆད་ཀྱིས་འདི་བློ་ལ་མ་ཤེས་པ་ཡིན་དུས། ད་རང་བཞིན་གྱིས་སྐྱེ་བ་བཀག་ན། རེད་བ། ཁོ་འདི་རང་བཞིན་གྱིས་གྲུབ་པའི་སྐྱེ་བ་བཀག་ན། རང་རྒྱུད་པ་བྱས་ན་ཁོ་ཐ་སྙད་དུ་སྐྱེ་བ་བཀག་འགྲོ་གི་རེད་བ། རེད་བ། ད་སེམས་ཙམ་པ་ལུགས་སེམས་ཙམ་པ་མན་ཆད་བྱས་པ་ཡིན་ན། རང་སྡེ་དངོས་པོ་སྨྲ་བ་དེ་ཚོ་ལུགས་དབང་དུ་བྱས་པ་ཡིན་ན་རང་བཞིན་གྱིས་སྐྱེ་བ་བཀག་ན་བདེན་པར་གྲུབ་པའི་སྐྱེ་བ་བཀག་པ་རེད། དོན་དམ་པར་གྲུབ་པའི་སྐྱེ་བ་བཀག་པ་རེད། དོན་དམ་པར་གྲུབ་པའི་སྐྱེ་བ་བཀག་ན་སྐྱེ་བ་བཀག་རེད་ད། ད་ཁྱེད་རང་ལ་སྐྱེ་བ་མི་འདུག་བ་ཟེར་བ། མོ་གཤམ་བུ་ནང་བཞིན་ཆགས་ཀྱི་འདུག་ཟེར་ཡ་རྩོད་པ་རྒྱག་ཡ་རྩོད་པ་རྒྱག་རེད། ད་དེ་ལས་ནི་རྩོད་པ་དེ་ཕར་སྤང་དགོས་ཀྱི་ཡོད་རེད། གཉིས་པ་ལ་ནི་དངོས་ཀྱི་དོན་དང་དེ་ཡི་དོན་བསྡུས་ཏེ་བསྟན་པའོ། དང་པོ་ནི། གལ་ཏེ་དངོས་པོ་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་ཞིག་ཡིན་ན། འོ་ན་མ་སྐྱེས་པ་སྔོན་པོ་ལ་སོགས་པ་རྣམས་ཇི་ལྟར་གཟུང་ཞེ་ན། སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་ཇི་ལྟར་ཡང་མ་རིག་པས་བསླད་པ་འགའ་ཞིག་གིས་སྣང་བའི་ཡུལ་ཉིད་དུ་འགྱུར་བ་མིན་པས། ད་ལྟར་གྱི་མིག་ལ་སོགས་པའི་ཤེས་པས་སྔོ་སོགས་ཀྱི་རང་བཞིན་ནི་གཟུང་བ་མ་ཡིན་ནོ། དེ་ནས་འོ་ན་གང་ཞིག་ཡང་དང་ཡང་དུ་སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན་ཇི་ལྟར་ཡང་མ་རིག་པས་བསླད་པ་འགའ་ཞིག་གིས་སྣང་བའི་ཡུལ་ཉིད་དུ་འགྱུར་བ་མིན་པས། ད་སྔོན་པོ་ལ་སོགས་པ་རྣམས་ཀྱི་རང་བཞིན། ཕར་ཕྱོགས་དེ་ན་ང་ཚོ་རང་རྒྱུད་པ་མན་ཆད་བྱས་ན་ག་རེ། སྔོན་པོ་མཐོང་མཁན་གྱི་སྔོ་འཛིན་དབང་པོའི་མངོན་སུམ་ཚད་མ་དེ་སྔོན་པོའི་རང་བཞིན་ལ་ཚད་མ་སོང་ཟེར་བ་ཁོ་ཚོ་ར། སྔོན་པོའི་རང་མཚན་ལ་ཚད་མ་སོང་། སྔོན་པོའི་རང་བཞིན་ལ་ཚད་མ་སོང་གོ་ར། ད་ཐལ་འགྱུར་བ་བྱས་ན་སྔོན་པོའི་རང་བཞིན་དེ་སྔོན་པོ་ཁོ་རང་གི་གནས་ལུགས་སྟོང་པ་ཉིད་དེ་རེད་ར། སྟོང་པ་ཉིད་དེ་ཡིན་དུས། ཟག་པ་མེད་ཡུལ་གྱི་རང་བཞིན་ཡི་གེ་ཟག་མེད་ཡེ་ཤེས་ཀྱིས་དེ་ནི་མངོན་སུམ་དུ་གཟིགས་ཀྱི་རེད་མ་གཏོགས། རེད་བ། ཟག་མེད་ཡེ་ཤེས་ཀྱིས་མངོན་སུམ་དུ་གཟིགས་ཀྱི་རེད་མ་གཏོགས་ཅིག་གིས་མ་རིག་པས་བསླད་པའི། གཏི་མུག་བདེན་པར་འཛིན་པའི་བདེན་འཛིན་མ་རིག་པས་བསླད་པ་འགའ་ཞིག་གི་སྣང་ཡུལ་ཡུལ་ཉིད་དུ་འགྱུར་བ་མིན་པས་ཟེར་ད་རེད་བ། སྔོན་མ་ཚོ་བསམ་བློ་བཏང་ནང་བཞིན་མ་རེད་ཟེར་ད་དེ། ད་ལྟ་གྱི་མིག་ལ་སོགས་པའི་ཤེས་པས་སྔོ་སོགས་ཀྱི་རང་བཞིན་ནི་བཟུང་བ་མ་ཡིན་ནོ། སྔོ་སོགས་ཀྱི་རང་བཞིན་ལ་ཚད་མ་སོང་ཡོད་མ་རེད། སྔོ་སོགས་ཀྱི་རང་བཞིན་རྟོགས་ཀྱི་མ་རེད། སྣང་གི་མ་རེད། འོ་ན་གང་ཞིག་ཡང་དང་ཡང་དུ་ཡུལ་གྱི་ངོ་བོ་ཉིད་དུ་མདུན་དུ་སྣང་བས་མཐོང་བ་དེ་ཅི་ཞིག་ཏུ་འགྱུར་བར་འོས་ཤེ་ན། ཁོ་རང་སྔོན་པོའི་སྔོ་འཛིན་དབང་མངོན་དེ། སྔོ་འཛིན་དབང་མངོན་དེ་ལ་ཨ་ནི་སྔོན་པོ་རང་ངོས་ནས་གྲུབ་པ། སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པ། གསལ་པོ་ཞེ་པོ་ཞིག་སྣང་གི་འདུག་བ་ཟེར་བ། བསྙོན་དུ་མེད་པ་ཞིག་སྣང་གི་འདུག་བ་ཟེར་བ། ད་དེ་ལ་ཚད་མ་མ་སོང་ག་རེ་རེད། དེ་ཡུལ་དུ་མི་བྱེད་ག་རེ་རེད། ཁོ་དཔེ་དེ་ན་སྔོན་པོའི་རང་བཞིན་ཁོ་རང་སྣང་བསྡད་ཀྱི་འདུག་བ་ཟེར། ཅི་ཞིག་ཏུ་འགྱུར་བར་འོས་ཤེ་ན། འདི་ནི་ཕྱིན་ཅི་ལོག་གི་དབང་གིས་སྣང་བས་ན་རང་བཞིན་མ་ཡིན་ཏེ། མ་རིག་པས་བསླད་པའི་སྔོན་པོ་རང་ངོས་ནས་གྲུབ་པ། སྔོན་པོ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་སྣང་བཞག་ཡ་དེ་སྔོན་པོའི་རང་བཞིན་མ་རེད། རེད་བ། སྔོན་པོའི་རང་བཞིན་མ་རེད། གལ་སྲིད་སྔོན་པོ་རང་ངོས་ནས་གྲུབ་ན། རེད་བ། སྔོན་པོ་རང་ངོས་ནས་གྲུབ་ན་དེ་ནི། སྔོན་པོ་རང་ངོས་ནས་གྲུབ་པ་ཞིག་ཡོད་ན་ད་དེ་སྔོན་པོའི་རང་བཞིན་ཆགས་འགྲོ་གི་རེད་ད། ག་རེ་བྱས་ནས། འཕགས་པ་མཉམ་གཞག་གིས་སྔོན་པོའི་རང་བཞིན་ཇི་ལྟ་བ་བཞིན་དུ་གཟིགས་པའི་གཟིགས་ངོ་ལ་བསྡད་བཞག་གི་རེད་བ་ཁོ། གཟིགས་ངོ་ལ་བསྡད་དུས་ཁོ་ཤེས་བྱ་མི་བསླུ་བའི་ཆོས་དུ་ཆགས་ཀྱི་འདུག་བ། འོ་དེ་ཚོ་སྐོར་ར་རྒྱག་དགོས་ས་རེད། མ་རིག་པས་བསླད་པའི་དབང་ཁོ་ནའི་བདག་ཉིད་དེ་དམིགས་པའི་ཕྱིར་རོ། ཞེས་བསྟན་པའི་ཕྱིར་བཤད་པ། གང་གིས་སྤྲིན་ཚོགས་དང་མཚུངས་གཏི་མུག་སྟུག་པོ་འཇིག་རྟེན་ལ། ཡོད་པ་དེ་ན་ཡུལ་རྣམས་ལོག་པ་དག་ཏུ་སྣང་བར་འགྱུར། ད་ང་ཚོ་ཁོ་ཡི་གེ་ལས། སྤྲིན་ཕུང་། སྤྲིན་ཕུང་ཟེར་ན་ག་རེ། སྤྲིན་གྱི་ཚོགས་པ། སྤྲིན་གྱི་ཕུང་པོ། ཅིག་རི་འདྲ་པོ། ཅིག་ཡི་གེ་ལ་དབྱིབས་འདྲ་མི་འདྲ་ཁ་དོག་སྙིང་རྗེ་པོ་དེ་འདྲ། བར་སྣང་ལ་ང་ཚོ་གློ་བུར་དུ་སྤྲིན་པ་དེ་འདྲ་འཁྲིགས་ཀྱི་འདུག་བ། དེ་ལ་སྤྲིན་ཚོགས་ཟེར་གྱི་རེད་བ། ད་དེ་ཁོ་ཆུ་རྡུལ་ཕྲ་མོ་མང་པོ་ཅིག་ཡ་ཁོ་མཉམ་དུ་བསྡད་ཡོད་རེད་བ། ཆུ་རྡུལ་ཕྲ་མོ་མང་པོ་རུག་རུག་བྱས་ནས་བསྡད་ཡོད་རེད། དེ་རང་ཚུགས་ཐུབ་ཡ་ཁོ་རང་ཡོད་མ་རེད། སོབ་སོབ་རེད། སོབ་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 རེད་བ། ཁོ་རང་ཚུགས་མི་ཐུབ་པས་ང་ཚོ་སྤྲིན་ཚོགས་དེ་ཚོ་བཞག་དགོས་ས་རེད། གང་གིས་ཏེ། གང་གི་ཕྱིར་ཆར་སྤྲིན་དག་པའི་ཚོགས་དང་མཚུངས་པའི་གཏི་མུག་སྟུག་པོ་སྟེ། མཐུག་པོ་སྔོན་པོ་ལ་སོགས་པའི་རང་བཞིན་མཐོང་བ་གཡོགས་ནས་གནས་པ། འཇིག་རྟེན་སེམས་ཅན་ལ་ཡོད་པ་དེ་ན། བྱིས་པ་རྣམས་ལ་སྔོན་པོ་ལ་སོགས་པའི་རང་བཞིན་མཐོང་བ་ཡོད་པ་མིན་ཏེ། ཡུལ་རྣམས་ལ་རང་གི་ངོ་བོ་ཕྱིན་ཅི་མ་ལོག་པ་དག་ཏུ་མངོན་པར་ཞེན་པའི་གནས་སུ་འགྱུར་བ་འདི་ནི། ག་རེ་ཟ། ཡུལ་རྣམས་ལ་རང་གི་ངོ་བོ་ཕྱིན་ཅི་ལོག་པ་དག་ཏུ་མངོན་པར་ཞེན་པའི་གནས་སུ་གྱུར་པ་འདི་ནི་བྱིས་པ་འདི་བདེན་པར་ཞེན་པ་རྣམས་ལ་སྣང་བར་འགྱུར་རོ། བྱིས་པ་འདི། བྱིས་པ་འདི། བདེན་པར་ཞེན་པ་རྣམས་ལ་སྣང་བར་འགྱུར་རོ། ད་བྱིས་པ་འདི་ཟེར་དུས་ཙམ་པ་ནི། ཚུར་རྡོག་རྡོག་བྱས་ན་ག་རེ། བདེན་པ་མངོན་པར་ཞེན་མཁན་གྱི། རེད་བ། བདེན་པ་མངོན་པར་ཞེན་མཁན་གྱི་གང་ཟག་དེ་ཚོ་ལ། རྟོག་པས་བཏགས་ཙམ་མ་ཡིན་པའི་སྔོན་པོ་ལ་སོགས་པ་དེ་ཚོ། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་མི་འདོད་བཞིན་དུ་ཁོ་སྣང་བསྡད་ཀྱི་རེད་ཟེར་བ། དེ་སྣང་ན་མ་གཏོགས། སྔོན་པོ་ཁ་སང་སྣང་མི་ཐུབ་རེད། སྔོན་པོ་ཁ་སང་སྣང་ཡ་དེ་ཁོ་རང་། སངས་རྒྱས་ནས་མ་གཏོགས་མི་འདུག་རེད་བ། ཁོ་སེམས་ཅན་གྱི་ཤེས་པ་ལ་སྔོན་པོ་སྣང་ཕྱིན་ཆད་སྔོན་པོ་རང་ངོས་ནས་གྲུབ་པ་སྣང་དགོས་རེད། དེ་སླེབས་དུས་ཙམ་པ་ནི། སྔོན་པོ་སྣང་ཡང་ཁོ་རང་ང་རང་ཚོ་ལ་མ་རིག་བག་ཆགས་ཀྱིས་བསླད་པའི་དབང་སྣང་དགོས་ཀྱི་འདུག་བ། རེད་བ། ཁོ་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས། སེམས་ཅན་གྱི་ཤེས་པ་ལ་ཀུན་རྫོབ་པའི་ཆོས་ག་རེ་དང་ག་རེ་སྣང་བ་ཡིན་ན། མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་དགོས་ཀྱི་ཡོད་དུས། ད་ག་རང་ཁོ་རྫུན་པ་ཆགས་འགྲོ་ཡིན་ས་རེད། གལ་ཏེ་གཏི་མུག་གིས་བཀབ་པའི་ཕྱིར་དེ་ཁོ་ན་ཉིད་མི་མཐོང་དུ་ཆུག་ཀྱང་། ཕྱིན་ཅི་ལོག་ཏུ་མཐོང་བ་ཅི་ལ་མ་ཡིན་ཞེ་ན། ཕྱིན་ཅི་ལོག་ཏུ་མཐོང་བ་ཅི་ལ་མ་ཡིན་ཞེ་ན། གལ་ཏེ་གཏི་མུག་གིས་བཀབ་པའི་ཕྱིར་དེ་ཁོ་ན་ཉིད་མི་མཐོང་དུ་ཆུག་ཀྱང་། དེ་ཁོ་ན་ཉིད་མི་མཐོང་དུ་ཆུག་ཀྱང་། ཕྱིན་ཅི་ལོག་ཏུ་མཐོང་བ། ཕྱིན་ཅི་ལོག་ཏུ་མཐོང་བ་ཅི་ལ་མ་ཡིན་ཞེ་ན། རང་གི་ངོ་བོས་གྲུབ་པ་མིན་བཞིན་དུ་དེར་སྣང་བ་ནི་གཏི་མུག་གི་དབང་གིས་ཡིན་ནོ་ཞེས། ཕྱི་ཡི་དཔེའི་སྒོ་ནས་བསྟན་པའི་ཕྱིར། ཇི་ལྟར་རབ་རིབ་མཐུ་ཡིས་འགའ་ཞིག་སྐྲ་བཞིན་བདག་ཉིད་དང་། རྨ་བྱའི་མདོངས་དང་སྦྲང་མ་ལ་སོགས་ལོག་པར་འཛིན་བྱེད་པ། དེ་བཞིན་དུ་ནི་གཏི་མུག་སྐྱོན་གྱི་དབང་གིས་མི་མཁས་པས། འདུ་བྱེད་ལྟ་ཞིག་སྣ་ཚོགས་བློ་གྲོས་ཀྱིས་ནི་རྟོགས་པར་འགྱུར། ཇི་ལྟར་དབང་པོ་རབ་རིབ་ཀྱིས་བསླད་པའི་མཐུ་ཡིས་སྐྲ་ཤད་ཅན་འགའ་ཞིག་གིས་སྐྲ་ཤད་དང་ཟླ་བ་གཉིས་དང་རྨ་བྱའི་མདོངས་དང་། སྦྲང་མ་ལ་སོགས་པ་ལོག་པ་སྟེ་མེད་ཀྱང་ཡོད་པ་ལྟར་འཛིན་པ་སྟེ་མཐོང་བར་བྱེད་པ་དེ་བཞིན་དུ། ད་ང་ཚོ་དཀར་ཡོལ་དཀར་སང་འདི་ཚོ་ནང་ལོགས་ལ་མི་རབ་རིབ་ཀྱིས་བསླད་དུས་ཙམ་པ་ནས་ཁོ་སྐྲ་འདྲ་པོ་དེ་འདྲ་ནག་ནག་དེ་འདྲ་རེད་བ། སྐྲ་འཇག་མ་ནང་བཞིན་དེ་འདྲ། ཁོ་མི་གི་དཀར་ཡོལ་དཀར་སང་ནང་ལ་ཁོ་སྐྲ་ཟག་དེ་དེ་འདྲ་སྣང་ཡོང་གི་རེད་བ། དེ་ནང་བཞིན་སྐབས་རེ་ནི་སྦྲང་མ་དེ་འདྲ་རེད་བ། སྦྲང་མ་དེ་འདྲ་ཟག་བཞག་བསམ་ནས་ཁོ་སྣང་གི་ཡོད་རེད་བ། འོ་དེ་རེད། ད་བོད་སྐད་ང་ཚོ་མིག་གི་དབང་པོ་གི་མདུན་དེ་བ་ལ་ཡ། མདུན་དེ་བ་ལ་ན་ཚ་གི་སྨེ་བ་ནང་བཞིན་དེ་འདྲ། ནག་ཐིག་ནག་ཐིག་དེ་འདྲ་སླེབས་དགོས་ས་རེད་བ། སྦྲང་མ་འདྲ་བོ་དེ་འདྲ། ཨ་ནི་ཡང་ཤ་ཤ་དེ་འདྲ་ཁོ་སྐྲ་ནང་བཞིན་མ་སྐུད་པ་ནང་བཞིན་དེ་འདྲ། མང་པོ་སླེབས་དུས་ཙང་ད་ཁོ་སྐྲ་དེ་འདྲ་མིག་གི་ཟག་བཞག་ས་རེད་བ། འོ་ད་དུ་ཚོད་ཡིན་ས་རེད། སྦྲང་མ་ལ་སོགས་པ་ལོག་པ་སྟེ་མེད་ཀྱང་ཡོད་པ་ལྟར་འཛིན་པ་སྟེ་མཐོང་བར་བྱེད་པ་དེ་བཞིན་དུ་གཏི་མུག་གི་སྐྱོན་གྱི་དབང་གིས་མི་མཁས་པ། སོ་སྐྱེས་དངོས་པོ་སོགས་ཀྱི་འདུ་བྱེད་ལྟ་ཞིག་སྣ་ཚོགས་པ་བློ་གྲོས་ཀྱིས་ཏེ་དེ་དག་གི་ཤེས་པས་རྟོགས་པ་སྟེ་མཐོང་བར་འགྱུར་རོ། འདི་ག་རེ་གསུངས་སོང་། གཏི་མུག་གི་སྐྱོན་གྱི་དབང་གིས་མི་མཁས་པ། སོ་སྐྱེས་སྔོན་པོ་སོགས་ཀྱི་འདུ་བྱེད་ལྟ་ཞིག་འདུ་བྱེད་ལྟ་ཞིག་སྣ་ཚོགས་པ། འདུ་བྱེད་ལྟ་ཞིག་སྣ་ཚོགས་པ། བློ་གྲོས་ཀྱིས་ཏེ་བློ་གྲོས་ཀྱིས་ཏེ། དེ་དག་གི་ཤེས་པས་རྟོགས་པ་སྟེ་མཐོང་བར་འགྱུར་རོ། ད་དཔྱད་པ་བྱས་ན། ཁོ་དཔྱད་པ་བྱས་ན་སྣང་བ་ལྟར་དུ་གྲུབ་མེད་པ་དེ། རེད་བ། སྣང་བ་ལྟར་དུ་གྲུབ་མེད་པ་ཅིག་མཐོང་སོང་ན། དེ་ནི་སྣང་བ་ལྟར་དུ་མ་གྲུབ་བཞིན་དུ་ཁོ་ཕྱིན་ཅི་ལོག་ག་ཚོད་མ་རིག་པའི་བསླད་པའི་དབང་གིས། ཁོ་འཁྲུལ་སྣང་ཡིན་པ་ཅིག་རེད་བ། ཁོ་འཁྲུལ་སྣང་ཡིན་པ་ཅིག་ཁོ་མཐོང་ཐུབ་ཀྱི་རེད། ག་ལེ་ག་ལེ་དཔྱད་པ་བྱས་ན། དེ་སོང་མེད་འགྲོ། འདི་ནི་རྟེན་འབྲེལ་གྱི་མདོ་ལས་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་དང་། དེ་བཞིན་དུ་མ་རིག་པ་དང་རྗེས་སུ་འབྲེལ་བའི་གང་ཟག་འདི་ནི་བསོད་ནམས་མངོན་པར་འདུ་བྱ་བ་དང་། བསོད་ནམས་མ་ཡིན་པ་མངོན་པར་འདུ་བྱ་བ་དང་། མི་གཡོ་བ་མངོན་པར་འདུ་བྱ་བ་ཡང་མངོན་པར་འདུ་བྱེད་དོ་ཞེས་བྱ་བ་དང་། ལས་གསུམ་བསགས་ཡོང་གི་འདུག་འཕེན་བྱེད་ཀྱི་ལས་གསུམ་དེ། དེ་བཞིན་དུ་མ་རིག་པ་འགགས་པས་འདུ་བྱེད་འགག་ཅེས། བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནོ། དེ་ནས། ད་ད་ལྟ་ང་ཚོ་མི་རབ་རིབ་ཀྱིས་བསླད་པའི་མཐུ་ཡིས་ཨ་ནི་ཁོ་སྐྲ་ཤད་ལ་སོགས་པ་ཁོ་སྣང་ནས་གང་ཟག་ཁ་ཤས་ཀྱིས་ཁོ་སྣང་ལྟར་དུ་གྲུབ་པ་ཞེན་བསྡད་ཀྱི་འདུག་བ། སྣང་ལྟར་དུ་གྲུབ་པ་ཞེན་མཁན་དེ་ཚོ་ལ་མི་དག་པའི་གང་ཟག་དེ་གིས་ཁོ་རབ་རིབ་ཅན་གྱེན་དུ་སོང་ནས་ད་ལ་འགྲོ་ས་ཟེར་ང་ཚོ་ར། དེ་ཉིད་ན་འགྲོ་ས་ཡིན་པ། གྱེན་དུ་སོང་འདི་ན་ལ་མི་འདུག་ད་ཁྱེད་རང་འདི་ཅིག་ཅིག་མཐོང་བསྡད་ཀྱི་ཡོད་ས་རེད་ཟེར་བ། ད་ཁྱོད་རང་མིག་གི་དབང་པོ་སྒང་ལ་སྐྱོན་ཅིག་ཡོད་ས་རེད། རབ་རིབ་ཀྱིས་ཅིག་བསླད་ནས་ཅིག་མཐོང་བསྡད་ཀྱི་ཡོད་ས་རེད་མ་གཏོགས། དཀར་ཡོལ་དཀར་སང་རེད་ཞེས་འདི་ན་ལ་སྦྲང་མ་དང་ཅིག་དེ་འདྲ་གང་ཡང་མི་འདུག་ཟེར་བ། སྐྲ་ཤད་ལ་སོགས་འདི་འདྲ་གང་ཡང་མི་འདུག་ད་ཟེར་བ། ཁོ་མི་དག་པ་དེ་གིས་ཁོ་གང་ཡིན་གོ་ཅིག་དེ། སྐྲ་ཤད་མེད་པ་དེ་དེ་ཁོ་ན་ཉིད་ཡིན་པ། དེ་ཁོ་ན་ཉིད་ཟེར་དུས་ཙམ་པ་སྐྲ་ཤད་མེད་པ་དེ་དངོས་པོའི་གནས་ཚུལ་ཡིན་པ་རེད་བ། དཀར་ཡོལ་དཀར་སང་ནང་ལ་སྐྲ་ཤད་མེད་པ་དེ་དངོས་པོའི་གནས་ཚུལ་ཡིན་པ། དེ་ཨ་ནི་ཁོ་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་ཁོ་རབ་རིབ་ཅན་གྱི་གང་ཟག་དེ་ཚོ་གིས་དེ་ནང་ལ་སྐྲ་ཤད་མེད་པ་ཅིག་ཁོ་མཐོང་ཡག་གི་ཐབས་བྱེད་ཀྱི་ཡོད་རེད་ཟེར་བ། ག་ལེ་ག་ལེ་ཁོ་ལ་འགྲེལ་བཤད་བརྒྱབ་ནས་མཐོང་ཐུབ་ཀྱི་རེད། རེད་བ། འོ་དེ་ནང་བཞིན། མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་སྔོན་པོ་ལ་སོགས་པ་ རང་ངོས་ནས་མ་གྲུབ་བཞིན་དུ་རང་ངོས་ནས་གྲུབ་པ་ཁོ་སྣང་བ་ལྟར་དུ་གྲུབ་པ་ཞེན་མཁན་གྱི་སོ་སོ་སྐྱེ་བོ་དེ་ཚོ་གིས་ཀྱང་ད་ལྟ་གནས་ལུགས་མཐོང་ཚར་མཁན་གྱི་རྣམ་འགྱུར་ཅན་གྱི་གང་ཟག་དེ་ཚོ་གི་ཁོ་ལ་རེད་བ། འོ་དེ་བློ་མི་དག་པའི་གང་ཟག་དེ་ཚོ་གི་ཁོ་ལ་ཡ་འགྲེལ་བཤད་རྒྱབ་རེད་བ། ཁོ་སྒྲུབ་བྱེད་ཀྱི་རིགས་པ་ཁོ་དཔེ་ཁོ་དེ་འདྲའི་བྱས་ནས་ཁོ་བསམ་བློ་བཏང་བཅུག་ནས་ཨ་ནི་སྣང་ལྟར་དུ་མ་གྲུབ་པ་དེ་ག་ལེ་ག་ལེ་ཁོ་མཐོང་ཡ་བྱེད་རྒྱུ་ཡོད་རེད་ཟེར་བ། མཐོང་བའི་སྐབས་ཅིག་ཡོང་གི་རེད་ཟེར་གི་འདུག་ཚུར་ཅིག་མིན་འགྲོ། གལ་ཏེ་གཏི་མུག་གཏན་ནས་ལེན་རྒྱུ་གཏི་མུག་མེད་པ་དེ་མི་འབྱུང་ཞེས་བྱ་མི་མཁས་ཁོ་ནས་རྟོགས་པ་གོར་མ་ཆག་བློ་བཟང་ཉི་མས་མུན་པ་སྟུག་པོ་རྣམ་པར་བསལ་བ་ཡི། མཁས་པ་དག་ནི་སྟོང་ཉིད་ཁོང་དུ་ཆུད་ཅིང་གྲོལ་བར་འགྱུར། གལ་ཏེ་གཏི་མུག་མ་རིག་པ་ལ་བརྟེན་ནས་འདུ་བྱེད་ཀྱི་ལས་འབྱུང་ལ། གལ་ཏེ་གཏི་མུག་མ་རིག་པ་ལ་བརྟེན་ནས་འདུ་བྱེད་ཀྱི་ལས་འབྱུང་ལ། དེ་ནས། གཏི་མུག་མེད་པར་ལས་དེ་མི་འབྱུང་ཞེས་བྱ་བ་གསུངས་པ་ནི། འཁོར་བ་འཕེན་བྱེད་ཀྱི་ལས་དང་གཏི་མུག་བདེན་འཛིན་གཉིས་མེད་ན་མི་འབྱུང་བའི་ཁོ་འབྲེལ་བ་འདྲ་པོ་གསུངས་བཞག་ཡོད་རེད་བ། མི་མཁས་ཁོ་ནས་རྟོགས་པ་སྟེ། དེ་ཡི་དབང་དུ་བྱས་པ་གོར་མ་ཆག་གོ། མཁས་པ་དག་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་དོ་ཞེས་གསུངས་པ་མཐོང་བ་ན། ཨ་ནི་ག་རེ་གསུངས་སོང་། གཏི་མུག་མེད་པར་ལས་དེ་མི་འབྱུང་ཞེས་གསུངས་པ་ནི། ཞེས་གསུངས་པ་ནི་མི་མཁས་པ་ཁོ་ནས་རྟོགས་པ་སྟེ། དེའི་དབང་དུ་བྱས་པ་གོར་མ་ཆག་གོ། ད་ཚོ་རྡོག་རྡོག་བྱས་ན་ག་ཡིན་ན། ང་ཚོ་རྟེན་འབྱུང་གསུངས་པ་དེ་གི་རེད་བ། ག་རེ་ཡིན་དགོས་ཀྱི་དེ། བརྟེན་ནས་སྐྱེ་བའི་རྟེན་འབྱུང་གསུངས་བཞག་པ་དེ་གི་ནི། རང་རྒྱུད་པ་མན་ཆད་ཀྱི་དེ་ནི། ཁོ་དེ་རྒྱུ་མཚན་ལ་བཀོད་ནས་རེད་བ། དེ་རྒྱུ་མཚན་ལ་བཀོད་ནས་དངོས་པོ་རྣམས་རང་བཞིན་སྐྱེ་བ་དེ་གྲུབ་བསྡད་དགོས་རེད་བ། རེད་བ། རང་བཞིན་སྐྱེ་བ་གཞན་འགྲོ་དགོས་རེད་བ། ད་མཁས་པ་ཅིག་ཡིན་པ་ཡིན་ན་ཁོ་རང་རྟེན་འབྱུང་གསུངས་པ་ད་ག་རང་བཀོད་དེ་རང་ངོས་ནས་མེད་པ་དེ་མཐོང་འགྲོ་གི་རེད། རེད་བ། ཁོ་རྟེན་འབྱུང་དང་སྟོང་པ་དོན་གཅིག་དོན་དག་གཅིག་ལ་འགྲོ་གི་ཡོད་པ་ཅིག་མགོ་ཚོས་ནས་ཨ་ནི། ཁོ་རང་བཞིན་མེད་པའི་ཁོ་སྒྲུབ་བྱེད་ཡིན་པ་ཁོང་དུ་ཆུད་ཀྱི་རེད་གསུངས་མེད་འགྲོ། མཁས་པ་ཡིན་ན། མི་མཁས་པ་དེ་ཚོ་ནི་ཁོ་དེ། རྟེན་འབྱུང་གསུངས། སྟོན་པས་རྟེན་འབྱུང་གསུངས་བཞག་དེ་རྒྱུ་མཚན་བཀོད་ནས་རང་བཞིན་གྱི་སྐྱེ་བ་སྒྲོ་འདོགས་པའི་ཁོ་རྐྱེན་འདྲ་བོ་དེ་བཤད་འགྲོ་གི་འདུག་འདུ་བྱེད་རྣམས་རང་བཞིན་མེད་པའི་སྟོང་ཉིད་ཁོང་དུ་ཆུད་པ་འབའ་ཞིག་ཏུ་མ་ཟད་ཀྱི། ག་བ་འགྲོ་སོང་། མཁས་པ་དག་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད་དོ་ཞེས་གསུངས་པ་མཐོང་བ་ན། འདུ་བྱེད་རྣམས་རང་བཞིན་མེད་པའི་སྟོང་ཉིད་ཁོང་དུ་ཆུད་པ་འབའ་ཞིག་ཏུ་མ་ཟད་ཀྱི་རོ། འོ་དེ་གསུང་དགོས་ས་རེད། གལ་ཏེ་གཏི་མུག་བརྟེན་ནས་ལས་འབྱུང་། གཏི་མུག་མེད་པ་དེ་མི་འབྱུང་ཞེས། ཞེས་བྱ་བ། ཞེས། མི་འབྱུང་ཞེས་སུས་གསུངས་པ་རེད། མི་འབྱུང་ཞེས་སྟོན་པས་གསུངས་པ་རེད་བ་མདོ་ལས། ཁོ་སྟོན་པས་གསུངས་པ་དེ་གིས་ད་མི་མཁས་པ་ཁོ་ནས་རྟོགས་པ་གོར་མ་ཆག་འདི་རྟོགས་པ་དེ་ས་མེད་ན་ཡག་མི་འདུག་མི་མཁས་པ་ཁོ་ནས་རྟོགས་པ་ཟེར་ཡ་དེ་ཁོ་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཨ་ནི་རང་བཞིན་གྱི་སྐྱེ་བ་དེ་མངོན་པར་ཞེན་པ་དེ་གོར་མ་ཆག་རེད་བ། མངོན་པར་ཞེན་འགྲོ་རེད་ཟེར་སོང་། མངོན་པར་ཞེན་པ་བྱེད་ཀྱི་རེད་ཟེར་སོང་གོ་དགོས་ས་རེད་བ། ད་མཁས་པ་ཡིན་ན་མ་རིག་པའི་རྐྱེན་གྱིས་འདུ་བྱེད་དོ་ཞེས་གསུངས་པ་མཐོང་བ་ན་འདུ་བྱེད་རྣམས་རང་བཞིན་མེད་པའི་སྟོང་ཉིད་ཁོང་དུ་ཆུད་པ་འབའ་ཞིག་ཏུ་མ་ཟད་ཀྱི། རྟེན་འབྱུང་གི་དེ་ཉིད་རྟོགས་པའི་བློ་བཟང་པོའི་ཉི་མས། རྟེན་འབྱུང་གི་དེ་ཉིད་རྟོགས་པའི་བློ་གྲོས་བཟང་པོ། རྟེན་འབྱུང་གི་དེ་ཁོ་ན་ཉིད། དོན་དམ་པའི་གནས་ལུགས་རྟོགས་པའི་བློ་བཟང་པོས། བློ་བཟང་པོ་དེ་ཉི་མའི་གཟུགས་སུ་བཀོད་ཡིན་ས་རེད་ད། ཉི་མས་མུན་པ་སྟུག་པོ་དང་འདྲ་བའི་མ་རིག་པ་རྣམས། མ་རིག་པ་རྣམ་པར་བསལ་བ་སྟེ་སྤོང་ཞིང་། ལས་འདུ་བྱེད་དག་ཀྱང་ཉེ་བར་མི་ལེན་ཏེ། ལས་དེ་ཉེ་བར་ལེན་པའི་རྒྱུ་མ་རིག་པ་སྤངས་པའི་ཕྱིར་རོ། རེད་དོ། ད་རྟེན་འབྱུང་གསུངས་པ་དེ་གིས། ག་ཡིན་གོ། རང་བཞིན་རང་ངོས་ནས་གྲུབ་པའི། ཁོ་རང་ངོས་ནས་གྲུབ་དགོས་ཀྱི་རེད་བསམ་ནས་ཁོ་དེ་སྒང་ལ་ཕར་ཁོ་ཏག་ཏག་ལྷུང་སོང་བ་ཡིན་ན་མུ་མཐུད་ནས་ཁོ་བསྡད་ཀྱི་རེད་བ། རྟེན་འབྱུང་གསུངས་པ་དེ་རང་ངོས་ནས་མེད་པའི་སྒྲུབ་བྱེད་ལ་གོ་ཐུབ་ན་ཁོ་ལ་གྲོལ་འགྲོ་གི་རེད། ཨ་ནི། ད་དེ་འདི་རེད་དེ་འདུག་བ། ད་གཏི་མུག་བདེན་འཛིན་གྱི་ཁོ་ལས་ཀ་འདྲ་བོ་གཉིས་བྱེད་ཀྱི་འདུག་ཡ། གཉིས་ག་རེ་བྱེད་ཀྱི་འདུག་ དང་པོ་དེ། མ་རིག་པའི་རྐྱེན་གྱིས་འདུ་བྱེད་རེད་བ། གཏི་མུག་བདེན་འཛིན་གཏི་མུག་མ་རིག་པ་དེ་གིས་ཀུན་ནས་བསླངས་ནས། ལས་མངོན་པར་འདུ་བྱེད་ཀྱི་འདུག་བ། འཁོར་བ་འཕེན་བྱེད་ཀྱི་ལས་བསགས་ཀྱི་འདུག་བ། འཕེན་རྫོགས་ཀྱི་ལས་བསགས་ཀྱི་འདུག་འཕེན་བྱེད་དང་རྫོགས་བྱེད་ཀྱི་ལས་དེ་བསགས་བསྡད་ཀྱི་འདུག་བ། ད་ལས་གཅིག་པོ་གིས་འཁོར་བ་འཁོར་གྱི་རེད་ཟེར་ན་འཁོར་གྱི་མ་རེད་བ། ཨ་ནི། ག་རེ་དགོས་རེད། ལས་ལ་གསོས་བཏབ་བྱེད་ཀྱི་ལྷན་ཅིག་བྱེད་རྐྱེན་གྱི་སྲེད་པ་དགོས་རེད། རེད་བ། ད་སྲེད་པ་དེ་གཏི་མུག་བདེན་འཛིན་གྱིས་དྲངས་དགོས་རེད། རེད་བ། གཏི་མུག་བདེན་འཛིན་གྱིས་དྲངས་དགོས་རེད། ད་དགྲ་བཅོམ་པའི་རྒྱུད་ལ་ཁོ་འཕེན་བྱེད་ཀྱི་ལས་ཡོད་རེད་དེ། ལྷན་ཅིག་བྱེད་རྐྱེན་སྲེད་པ་མ་རིག་པ་སྤངས་ནས་ཁོ་ལྷན་ཅིག་བྱེད་རྐྱེན་སྲེད་པ་སྤངས་བཞག་ཡིན་དུས། ལས་དེ་ལ་གསོས་བཏབ་བྱེད་ཀྱི་སྲེད་པ་མེད་དུས་ད། ཆུ་ལུད་དང་བྲལ་བའི་ནས་རྡོག་རྐང་འགྲོ་ནང་ཆགས་བསྡད་ཡོད་རེད་བ། ཆུ་ལུད་དང་བྲལ་བའི་ནས་རྡོག་རྐང་འགྲོ་ལ་རང་འབྲས་མྱུ་གུ་སྐྱེ་རྒྱུ་མེད་ཡིན་པ། སྐྱེ་གི་མེད་ཡིན་པ་དེ་གཅིག་པ་རེད་བ། སྲེད་པ་དེ་སྤང་ཐུབ་ན་འགྲིག་གི་རེད། ད་སྤྱིར་བཏང་ཁོ་རང་འདི་མ་རིག་པ་ས་བོན་དང་བཅས་པ་སྤང་མ་ཐུབ་ན་ཡང་། མ་རིག་པའི་ཞེན་ཡུལ་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་མངོན་སུམ་དུ་རྟོགས་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ནས་བཟུང་སྟེ་ཁོ་འཕེན་བྱེད་ཀྱི་ལས་བསགས་ཡ་དེ་མཇུག་སྒྲིལ་འགྲོ་གི་ཡོད་བ། བདེན་པ་མཐོང་ལ་འཕེན་པ་མེད་ཡིན་པ། སྲེད་པ་དེ་དྲང་གི་རེད་རོ། སྲེད་པ་དེ་དྲང་གི་རེད། སྲེད་པ་དེ་དྲང་གི་རེད་དེ། མགོ་ནས་མགོ་ནས་ལས་བསགས་ཡ་དེ་མཇུག་སྒྲིལ་འགྲོ་གི་རེད་བ། མཇུག་སྒྲིལ་བ་ཡིན་དུས་ད། ཕྱིར་མི་འོང་དང་རྒྱུན་ཞུགས་དང་དེ་ཚོ་གི་ཁོ། ལས་བསགས་ཡ་དེ་མཇུག་སྒྲིལ་ཚར་བ། ལས་བསགས་མཇུག་སྒྲིལ་ཚར་དུས་ཁོ་ཚོ་ད་དུང་ལས་ཉོན་དབང་གིས་རྒྱུན་ཞུགས་འགྲོ་བ་ཡིན་ན་འདོད་པའི་རྟེན་ལ་ཕ་གིའི་རྒྱུན་ཞུགས་རིགས་ནས་རིགས་སྐྱེ་ཟེར་འདྲ་བ་དེ་ཚོ་ར། རྒྱུན་ཞུགས་སྲིད་པ་ལན་བདུན་པ་འགྲོ་དེ་ཚོ་འདོད་པའི་ཁམས་ལས་ཉོན་དབང་གིས་མགོ་ནས་མགོ་ནས་སྐྱེ་བ་ལེན་དགོས་ཀྱི་ཡོད་བ། རེད་བ། ད་སྔས་མ་སོ་སོ་སྐྱེ་བོའི་གནས་སྐབས་བསགས་བཞག་པའི་ལས་ཡོད་བསྡད་པ་དེ་གས་ལས། མ་རིག་པའི་ཀུན་ནས་བསླངས་ནས་ག་རེ་ཟེར་མ་རིག་པའི་དབང་གིས་དྲངས་བཞག་པའི་སྲེད་ལེན་གཉིས་ཡོང་གི་ཡོད་རེད་བ། སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་བདག་ལ་ཆགས་པའི་བདག་ཆགས་རེད་བ་དེ་སྐྱེས་ནས་ཨ་ནི་འཁོར་བསྡད་མ་རེད་བས། རེད་བ། ད་འདི་ཁོ་ག་རེ་ཟ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ང་ཚོ་འདི། བཀྲེས་སྐོམ་གྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དང་ལུས་ཀྱི་ནད་ན་ཚ་རྣམ་པ་18་དེ་འདྲ་ད། སྨན་ཁང་དེ་ཚོ་སྨན་པ་ལུང་པ་གང་འདུག་ཚང་མ་ད། ཆོས་ཀྱི་སྨན་པ་དེ་འདྲ་ཏོག་ཙམ་ཏོག་ཙམ་དེ་ཡོད་ས་རེད། ཞེ་དྲག་མཐོང་ཡ་མི་འདུག་བ་ཕྱུགས་གླང་གོག་གི་ར་དང་ལུག་གི་སྨན་པ་ཡོད་དོ་ཡོད་ད། ཁྱི་གི་སྨན་པ་དེ་ཚོ་ད་ཁྱི་དེ་ཚོ་ལ་རྩ་ཆེ་ཆེ་ཁྱི་དེ་ཚོ་སྨན་པ་འདྲ་ཞིག་ཡོད་དོ་ཡོད་ད་ར། ད་99%་འདྲ་བོ་ང་ཚོ་མི་གི་ལུས་ཀྱི་ན་ཚ་གསོ་མཁན་གྱི་སྨན་པ་རེད་འདུག་ཁོ་ཚོ། རེད་བ། ད་དེ་གས་དེ་ད་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་ད་ག་རང་གི་ཁོ་མི་འདོད་བཞིན་དུ་ཡོང་དགོས་ཡ་ཅིག་ཆགས་བསྡད་རེད་བ་ཡ། ཡོང་དགོས་ཡ་ཆགས་བསྡད་རེད་ད། ད་དེ་ཡང་ཁོ་རང་གཏི་མུག་བདེན་འཛིན་གྱིས་ཁོ་ཕ་གི་ལ་ལས་བསགས། ལས་ལ་གསོས་བཏབ་བྱེད་ཀྱི་སྲེད་པ་དྲངས་རེད་བ། ཁོ་རྒྱུ་ཚོགས་ཆ་ཚང་བ་འགྲོ་ཐུབ་པ་བྱས་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བསྐྲུན་བཞིན་ཡོད་རེད་བ། བསྐྲུན་བཞིན་དུས་ཁོ་དེ་ལ་བརྟེན་ནས་བྱུང་བསྡད་པའི་སྡུག་བསྔལ་གྱི་སྡུག་བསྔལ་ཚང་མ་གི་རྩ་བ་འདི་ཆགས་འགྲོ་གི་འདུག་བ། གཏི་མུག་བདེན་འཛིན་ཆགས་འགྲོ་གི་འདུག་བ། ད་དེ་ནས་ནི་ཡང་རེ་དོགས་མང་པོ་སྐྱེས་བྱུང་ནས། གཏི་མུག་བདེན་འཛིན་གྱིས་ཨ་ནི་རང་གཅེས་འཛིན་ལ་གྲོགས་བྱས་ནས་རང་གཅེས་འཛིན་ཤུགས་ཆེན་པོ་བཟོས། དེ་ནས་རེ་བ་དང་དོགས་པ་རྣམ་རྟོག་མང་པོ་ཅིག་སྐྱེས་ནས་རེ་དོགས་ལུ་གུ་རྒྱུད་ནས་ཨ་ནི། ད་མཚན་ལ་གཉིད་མ་ཁུག་ཉིན་ལ་མཚན་རིང་པོ་ཆགས། ཉི་མ་རིང་པོ་ཆགས། རེད་བ། དེ་ནས་སྲོག་རླུང་འཕར། འོ་དེ་འདྲ་བྱས་ནས་དེ་ནས་གཉིད་སྨན་ཟ་དགོས་ཡ། ཆང་རག་གཏོང་དགོས་ཡ། རེད་བ། འདྲ་མ་འདྲ་ཅོ་ཅོ་བྱེད་དགོས་འདྲ་མི་སྲིད་དེ། ད་དེ་ཚང་མ་ལོ་ཁོ་རྩ་བ་དེ་གཏི་མུག་བདེན་འཛིན་ལ་ཐུག་འགྲོ་གི་འདུག་ཁོ་སེམས་མ་དུལ་བ་རེ་དོགས་དེ་ཚང་མ་ལོ་རང་གཅེས་འཛིན་གྱི་དང་ཆགས་སྡང་གི་དྲང་གི་ཡོད་དུས། ཁོ་དེ་རང་གཅེས་འཛིན་དང་ཆགས་སྡང་གི་རྩ་བ་གཏི་མུག་བདེན་འཛིན་གྱིས་བྱས་བསྡད་ཀྱི་འདུག་བྱས་བསྡད་ཀྱི་འདུག་རེད་བ། ག་བ་དོ། འོ་དེ་རེད་ཤག་དེས་ཀྱི་འཁོར་བ་ལས་ངེས་པར་གྲོལ་བར་འགྱུར་ཏེ། བསྡུ་བ་ལས། བྱང་ཆུབ་སེམས་དཔའ་གང་ཞིག་རྟེན་ཅིང་འབྲེལ་འབྱུང་། རྟེན་ཅིང་འབྲེལ་འབྱུང་ལ། སྐྱེ་མེད་ཟད་པ་མེད་པར་ཤེས་རབ་འདི་ཤེས་ཏེ། ཉི་མ་སྤྲིན་འོད་ཟེར་འཕྲོ་བའི་མུན་སེལ་ལྟར། མ་རིག་འཐུག་པོ་བཅོམ་ནས་རང་བྱུང་ཐོབ་པར་འགྱུར། ཞེས་གསུངས་སོ། ད་དེ་དང་ད་ལྟ་སློབ་དཔོན་ཟླ་གྲགས་པའི་འཇུག་པ་རྩ་ཚིག་གཅིག་པ་ཡིན་ས་རེད་བ། མདོར་བསྡུས་པ་དང་དེ་གཉིས། གལ་ཏེ་དངོས་རྣམས་རྩ་ཤེས་ལས། གལ་ཏེ་དངོས་རྣམས་དེ་ཉིད་དུ་མེད་ན། ཐ་སྙད་དུ་ཡང་ག་རེ་ཨ་ལས་རྩ་བ་འོང་། ཞེས་གསུངས་སོ། གལ་ཏེ་དངོས་རྣམས་དེ་ཉིད་དུ་མེད་ན། ཐ་སྙད་དུ་ཡང་མོ་གཤམ་བུ་ཇི་བཞིན། དེ་དག་མེད་པ་ཉིད་ཀྱང་དེ་ཡི་ཕྱིར། དེ་དག་རང་བཞིན་གྱིས་ཏེ་ཡོད་པ་ཉིད་ཟེར། ད་ནི་ང་ཚོ་རྩོད་པ་དེ་དེ་གཅིག་རེད། གལ་ཏེ་དེ་ལྟར་གཟུགས་སོགས་ཀྱི་དངོས་པོ་རྣམས་དེ་ཉིད་དུ་སྟེ་དོན་དམ་པར་རང་བཞིན་འགའ་ཡང་མེད་ན་མོ་གཤམ་གྱི་བུ་ཇི་ལྟ་བ་བཞིན། ད་དོན་དམ་པར་རང་བཞིན་འགའ་ཡང་མེད་ན་ཟེར་ལབ་པ་ཡིན་ན། དངོས་སྨྲ་རྩོད་པ་ཆགས་རུང་། རང་སྡེ་དངོས་སྨྲ་ཡི་རྩོད་པ། མོ་གཤམ་གྱི་བུ་ཇི་ལྟ་བུ་ནི་ཐ་སྙད་དུ་ཡང་སྔོ་སོགས་དེ་དག་གི་རང་བཞིན་ཏེ་ངོ་བོ་མེད་པ་ཉིད་དུ་འགྱུར་ན། གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ་དེའི་ཕྱིར། གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ་དེའི་ཕྱིར། དེ་དག་གི་ཡོད་པ་ནི་རང་བཞིན་གྱིས་ཏེ། དོན་དམ་པར་ཡོད་པ་ཉིད། དེ་ཁོ་ནའོ་སྙམ་ན། འདི་ལ་དྲི་བར་བྱ་སྟེ། དེ་ནས། དེ་གར་སོང་ཡིན། གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ་དེའི་ཕྱིར། ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ་དེའི་ཕྱིར། དེ་དག་གི་ཡོད་པ་ནི། དེ་དག་གི་ཡོད་པ་ནི། རང་བཞིན་གྱིས་ཏེ་དོན་དམ་པར་ཡོད་པ་ཉིད་དེ་ཁོ་ནའོ་སྙམ་ན། ཐ་སྙད་དུ་ཡང་སྔོ་སོགས་དེ་དག་གི་རང་བཞིན་ཏེ་ངོ་བོ་མེད་པ་ཉིད་དུ་འགྱུར་ན། ངོ་བོ་མེད་པ་ཉིད་དུ་འགྱུར་འགྲོ་གི་འདུག་བ། མོ་གཤམ་བུ་ནང་བཞིན། ཨ་ནི་གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ། དངོས་གནས་བྱས་ན། ཐ་སྙད་དུ་ཡང་མོ་གཤམ་བུ་ཇི་བཞིན། དེ་དག་མེད་པ་ཉིད་འགྱུར། དེའི་ཕྱིར་དེ་དག་རང་བཞིན་གྱིས་ནི་ཡོད་པ་ཉིད། ད་དངོས་སྨྲ་གི་རྩོད་པ་རྒྱག་སྟངས་ནང་བཞིན་བྱས་པ་ཡིན་ན། གཟུགས་ལ་སོགས་པའི་དངོས་པོ་དེ་ཚོ་ཁོ་ཀུན་རྫོབ་ཏུ་ཡོད་ཤེས་ཀྱི་མ་རེད་བ་ཟེར་བ། ཁོ་ཀུན་རྫོབ་ཏུ་ཡོད་ན་ག་རེ། རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཆགས་འགྲོ་གི་རེད་བ། ད་རྟོག་པས་བཏགས་ཙམ་གྱི་སྐྱེ་བ་ཡིན་ན་སྐྱེ་བ་གོ་ཆོད་ཀྱི་མ་རེད་དེ། ཁོ་རྨི་ལམ་ནང་ལ་བུ་སྐྱེས་སོང་བསམ་བསམ་འདྲ་བོ་ཅིག་གོ་བསྡད་ཀྱི་འདུག་ཐ་སྙད་དུ་སྐྱེ་བ་དེ་གི་སྐྱེ་གོ་ཆོད་ཀྱི་མ་རེད་བ། དེ་བྱེད་དུས་ཨ་ནི་གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་མ་ཡིན་པ་དེའི་ཕྱིར་ལབ་དགོངས་སོ། ང་ཚོ་གོ་བ་ལེན་ཐུབ་དགོས་ཀྱི་མ་རེད་མ་གཏོགས། ཀུན་རྫོབ་ཏུ་ནི་ཡོད་མ་རེད་ཟེར་བ། ཁོ་ཡོད་ནི་ཡོད་རེད་བ་ཟེར་བ། ད་ཡོད་ནི་ཡོད་པ་ཡིན་དུས་དེ་དག་གི་ཡོད་པ་དེ་རང་བཞིན་གྱིས་ཏེ་དོན་དམ་པར་ཡོད་པ་ཉིད་དེ་ཁོ་ནའོ། ད་ཡོད་ལུགས་གཅིག་མ་གཏོགས་མི་འདུག་བ་ཟེར་བ། ད་ཨ་ནི་གཟུགས་སོགས་ཀྱི་ངོ་བོ་ནི་ཀུན་རྫོབ་ཏུ་ཡོད་པ་ཡང་ཡིན་པ་དེའི་ཕྱིར་ལབ་ན་དེ་ནི་དོན་དམ་པ་ཁོ་ནའོ་ཟེར་གྱི་དེ་ཉིད་ར་ཁོ་རང་འཕྲོད་མ་སོང་། འདི་ཁ་ཐུག་ང་ཚོ་རང་འགྲེལ་གྱི་ལྟ་དགོས་ས་རེད་བ། འཇུག་པ་རང་འགྲེལ། འདི་ནི། ད་འདི་ཁ་ཐུག་རང་འགྲེལ་ཡོད་རེད་བ། རང་འགྲེལ་གྱི་ཟེར་དང་། དེ་འདྲ་ལབ་དགོངས་སོ་ཞུ་འདུག་འདི་ལ་བརྗོད་པར་བྱ་སྟེ། གང་དག་རབ་རིབ་ཅན་སོགས་ཡུལ་གྱུར་པ། སྐྲ་ཤད་ལ་སོགས་དེ་དག་མ་སྐྱེས་པའི། རེ་ཞིག་དེ་དག་ཉིད་ལ་བརྩད་བྱས་ཏེ། ཕྱིས་ནས་མ་རིག་རབ་རིབ་རྗེས་འབྲེལ་ལའོ། གང་དག་རབ་རིབ་ཅན་ལ་སོགས་པའི་བློ་ཡི་ཡུལ་དུ་གྱུར་པའི་སྐྲ་ཤད་ལ་སོགས་པ་དེ་དག་མ་སྐྱེས་པས་ན། མ་སྐྱེས་པ་མོ་གཤམ་གྱི་བུ་དང་མཚུངས་པ་ལ་ཅིའི་ཕྱིར། ཁྱེད་ཅག་གིས་ཡོད་པ་མིན་པའི་ཡུལ་སྐྲ་ཤད་སོགས་མཐོང་ལ། མོ་གཤམ་གྱི་བུ་མི་མཐོང་བ་ཅི་ཡིན་ཞེས། རེ་ཞིག་སྔོན་ལ་རབ་རིབ་ལ་སོགས་པའི་མིག་ཉམས་པ་དེ་དག་ཉིད། དེ་ཁོ་ན་ལ་བརྩད་པར་བྱ་སྟེ། དེ་ནས། དེའི་ཕྱིར་ནི་སྟེ། རྗེས་སུ་ནི་ཅིའི་ཕྱིར་རང་བཞིན་གྱིས་མ་སྐྱེས་པ་མཚུངས་པ་ལ། ཁྱོད་གཟུགས་སོགས་མཐོང་ལ་མོ་གཤམ་གྱི་བུ་མི་མཐོང་བ་ཅི་ཡིན་ཞེས། མ་རིག་པའི་རབ་རིབ་རྗེས་སུ་འབྲེལ་བ་སྟེ་དེ། བློ་མིག་བསྒྲིབས་པ་རྣམས་ལ་འགའ་ཞིག་བལྟ་བར་བྱའོ། དེ་ནས། ད་ཁྱེད་རང་དེ། རབ་རིབ་མིག་རབ་རིབ་ཀྱིས་བསླད་པའི། མི་རང་རིག་གིས་བསླད་པའི་གང་ཟག་ཡོད་རེད་བ། མི་རང་རིག་གིས་བསླད་པའི་གང་ཟག་འདི་ཚོ་གི་སྐྲ་ཤད་ལ་སོགས་པ་འདི་ཚོ་ག་ཡིན་ན། ཁོ་དོན་དངོས་པོའི་གནས་ཚུལ་ལ་ཁོ་སྐྲ་ཤད་ལ་སོགས་པ་འདི་ཚོ་མ་སྐྱེས་པ་དེ་མེད་ཀྱོག་ཅིག་ཡིན་ན་ཡང་ཁོ་གསལ་པོ་མཐོང་བསྡད་ཀྱི་འདུག་བ་ཟེར་བ། སྐྲ་ཤད་གསལ་པོ་མཐོང་བསྡད་ཀྱི་འདུག་བ། སྐྲ་ཤད་གསལ་པོ་མཐོང་གི་ཡོད་རེད་དེ། མོ་གཤམ་གྱི་བུ་དང་ཁོ་གཉིས་སྐྲ་ཤད་དང་མོ་གཤམ་གྱི་བུ་གཉིས་མེད་པ་མཚུངས་ཀྱི་རེད་དེ། སྐྲ་ཤད་དེ་གསལ་པོ་མཐོང་གི་འདུག་མོ་གཤམ་གྱི་བུ་གསལ་པོ་མཐོང་གི་མི་འདུག་དེ་ག་རེ་ཡིན་ན་ཟེར། ཁྱོད་རང་སྔོན་ལ་འདི་ལ་རྩོད་པ་རྒྱབ་ཤོག་ཟེར་ཟེར། བྱས་ཙང་དེ་མ་སྐྱེས་པ། སྐྲ་ཤད་ལ་སོགས་པ་དེ་དག་མ་སྐྱེས་པས་ན། མ་སྐྱེས་པ་ཡིན་མཁན་སྐྲ་ཤད་དང་མ་སྐྱེས་པ་ཡིན་མཁན་གྱི་མོ་གཤམ་གྱི་བུ་གཉིས་མཚུངས་པ་རེད་བ་ཟེར་བ། མཚུངས་ཀྱི་མཚུངས་ཀྱི་ལས་གཉིས་ཆ་གཏན་ནས་མེད་པ་ཡིན་པ། མཚུངས་ཀྱི་མཚུངས་ཀྱི་ལས་ཨ་ནི་རང་རིག་ཅན་གྱི་གང་ཟག་དེ་གིས་ག་རེ་བྱས་ནས་ཨ་ནི་ཁྱེད་ཅག་གི་ཡོད་པ་མིན་པའི་ཡུལ་སྐྲ་ཤད་སོགས་མཐོང་ལ། ཨ་ནི་མོ་གཤམ་གྱི་བུ་མི་མཐོང་བ་ག་རེ་ཡིན་ན་ཟེར། རེད་བ། བྱས་ནས་ཨ་ནི་སྔོན་ལ་རྩོད་པ་དེ་འདྲ་ཅིག་ཕར་རྒྱབ་ཤོག་ཟེར་ཟེར་རེད་བ། རྩོད་པ་དེ་འདྲ་ཅིག་རྒྱབ་དང་ཟེར། ཁྱེད་རང་དེ་རྩོད་པ་དེ་ལ་སྙིང་པོ་འདུག་པས། ད་རྩོད་པ་དེ་ལ་སྙིང་པོ་ཡོད་ན། རྩོད་པ་དེ་ལ་གོ་རྒྱུ་འདྲ་ཅིག་ཡོད་ན། དེ་ནི་དེ་གི་རྗེས་ལ་ཡ་ཨ་ནི་ང་མཉམ་དུ་རེད་བ། ང་མཉམ་དུ་རྩོད་ཤོག་ཟེར་ད། རང་བཞིན་གྱིས་མ་སྐྱེས་པ་མཚུངས་པ་ལ། རང་བཞིན་གྱིས་མ་སྐྱེས་པ་མཚུངས་པ་ལ་ཟེར་དུས་ག་རེ། སྔོན་པོ་དང་། གཟུགས་སྒྲ་ལ་སོགས་པའི་ཕན་དོན་འདྲེན་མཁན་གྱི་དངོས་པོ་དང་། ཁོ་མོ་གཤམ་གྱི་བུ་གཉིས་པོ་དེ་རེད་བ། གཏན་ནས་མེད་པའི་མོ་གཤམ་གྱི་བུ་གཉིས་པོ་དེ་རང་བཞིན་གྱིས་མ་སྐྱེས་པ་ཡིན་པ་ཁོ་མཚུངས་དེ་རེད་གཉིས་ཆ་ལོ། རེད་བ། ཨ་ནི་ཁྱོད་གཟུགས་སོགས་མཐོང་ལ། ང་ཚོ་ཁོ་ཐ་སྙད་ཚད་མ་དེ་ཚོ་གི་ཕན་དོན་འདྲེན་མཁན་གྱི་ཐ་སྙད་ཚད་མ་ཡོད་རེད་བ། ཁོ་ཕན་དོན་ཁྱེར་ཡོང་མཁན་གྱི་ཐ་སྙད་ཚད་མ་དེ་ཚོ་གི་ཨ་ནི་གཟུགས་སྒྲ་ལ་སོགས་པ་རྫུན་པའི་ཆོས་དེ་གས་དེ་ཁོ་གསལ་བ་མཐོང་ལ། ཨ་ནི་མོ་གཤམ་གྱི་བུ་མི་མཐོང་བ་ག་རེ་ཡིན་ན་ཟེར་ནས་ཁྱེད་རང་དྲིས་ཤོག་ད་ཚུར་རྡོག་རྡོག་བྱས་ན་ཁོ་གཟུགས་སྒྲ་ལ་སོགས་པ་དེ་གས་དེ་ཐ་སྙད་དུ་ཡོད་རེད། མོ་གཤམ་གྱི་བུ་ཐ་སྙད་དུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། མ་རིག་པའི་རང་རིག་རྗེས་སུ་འབྲེལ་བ་སྟེ། དེ་བློ་མིག་སྒྲིབ་པ་རྣམས་ལ་འགའ་ཞིག་བརྟག་པར་བྱའོ། ཁོ་བོ་ཅག་ལ་ནི་འདི་འགའ་ཞིག་བརྟག་པར་བྱ་བ་མ་ཡིན་ཏེ། འདི་ལྟར་ཁོ་བོ་ཅག་ལ་ནི་རྣལ་འབྱོར་པ་རྣམས་ཀྱིས་དངོས་པོ་དག་འདི་ལྟར་གཟིགས་ཤིང་། གཞན་གང་དག་རྣལ་འབྱོར་པའི་ཡེ་ཤེས་ཐོབ་པར་འདོད་པ་དེ་དག་གིས་ཀྱང་། ཆོས་ཀྱི་རང་བཞིན་དེ་སྐད་བཤད་པར། ཆོས་ཀྱི་རང་བཞིན་དེ་སྐད་བཤད་པ་ལ་ལྷག་པར་མོས་པར་བྱའོ་ཞེས་ལུང་ཇི་ལྟ་བ་བཞིན་དུ་རྣལ་འབྱོར་པའི་ཡེ་ཤེས་ཀྱིས་ཐུགས་སུ་ཆུད་པའི་སྒོ་ནས་དངོས་པོ་རང་བཞིན་མེད་པར་འཆད་པར་ཞུགས་པ་ཡིན་གྱི། རྣལ་འབྱོར་པའི་ཡེ་ཤེས་ཀྱིས་ཐུགས་སུ་ཆུད་པའི་སྒོ་ནས་དངོས་པོ་རང་བཞིན་མེད་པར་འཆད་པར་ཞུགས་པ་ཡིན་གྱི། རང་གི་ཤེས་པ་ལ་ལྟོས་ནས་ནི་མ་ཡིན་ཏེ། ད་སློབ་དཔོན་ཟླ་བ་གྲགས་པ་ཁེངས་སྐྱུང་ཡག་གི་དེ་རུ་དགོངས་པ་བཞེས་ཀྱི་འདུག་རང་གི་ཤེས་པ་ལ་ལྟོས་ནས་ནི་མ་ཡིན་ཏེ། ཁོ་བོ་ཅག་ནི་མ་རིག་པའི་རང་རིག་གིས་བློའི་མིག་སྒྲིབ་པའི་ཕྱིར་རོ། ཁོ་སྟོང་ཉིད་ཀྱི་ལྟ་བ་ཇི་ལྟ་བ་བཞིན་དུ་ཁོང་དུ་མ་ཆུད་པ་སྒྲུབ་པ་བྱེད། དེ་འདྲ་བྱས་ནས་ནི་ག་རེ་ཟ། ཁེངས་སྐྱུང་ཡག་གི་དེ་ཚིག་ཡིན་ས་རེད། ཇི་སྐད་དུ་མདོ་ལས། ཕུང་པོ་རང་བཞིན་དབེན་ཞིང་སྟོང་པ་ཉིད། བྱང་ཆུབ་རང་བཞིན་སྟོང་ཞིང་དབེན་པ་ཉིད། གང་སྤྱོད་དེ་ཡང་རང་བཞིན་སྟོང་པ་སྟེ། ཡེ་ཤེས་ལྡན་པས་ཤེས་ཀྱི་བྱིས་པས་མིན། ཡེ་ཤེས་ལྡན་པས་ཤེས་ཀྱི་བྱིས་པས་མིན། ཡེ་ཤེས་རང་བཞིན་སྟོང་པར་རིག་གྱུར་ཏེ། ཤེས་བཞིན་རང་བཞིན་སྟོང་པར་རིག་གྱུར་ནས། ཤེས་པ་པོ་དང་འདྲ་བར་རྟོགས་གྱུར་ན། བྱང་ཆུབ་ལམ་ལ་ཤེས་པ་པོ་དང་འདྲ་བར་རྟོགས་གྱུར་ན། བྱང་ཆུབ་ལམ་ལ་དེ་དག་སྤྱོད་ཅེས་བྱ། ཞེས་གསུངས་པ་ལྟ་བུའོ། དེ་བཞིན་འདི་ནི་རྣལ་འབྱོར་པ་རྣམས་ལ་འགའ་ཞིག་བརྟགས་པ་མ་ཡིན་ཏེ། དེ་དག་གིས་ནི་ཀུན་རྫོབ་ཏུ་ཡང་ཆོས་འགའ་ཞིག་ལ་ངོ་བོས་གྲུབ་པའི་རང་བཞིན་འགའ་ཡང་མ་གཟིགས་ལ། དེ་བཞིན་འདི་ནི་རྣལ་འབྱོར་པ་རྣམས་ལ་འགའ་ཞིག་བརྟགས་པ་མ་ཡིན་ཏེ། ད་ཁོ་བོ་ཅག་ལ་ནི་འདི་འགའ་ཞིག་བརྟག་པར་བྱ་བ་མ་ཡིན་ཏེ། གནོད་བྱེད་འཇུག་གི་མ་རེད་རོ། ཁོ་རྩོད་པ་བརྒྱབ་ན་ཡང་ང་ལ་གནོད་བྱེད་འཇུག་གི་མ་རེད། གང་ཡིན་ཟེར་ན་རྣལ་འབྱོར་པས་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པ་དེ། གཟིགས་པ་དེ་ནི་དངོས་པོའི་གནས་ཚུལ་ཡིན་པ་རྩིས་བྱས་རེད་བ། དེ་དབང་དུ་བྱས་ནས་ནི་ངས་འདུ་བྱེད་ཐམས་ཅད་རང་བཞིན་སྐྱེ་བ་མེད་པ་དེ་བཤད་བཞག་ཡོད་ཟེར་བ། དེ་གཏན་ལ་ཕབ་བཞག་ཡོད་ཟེར་བ་དེ། ད་ཁྱེད་རང་གིས་ནི་རྣལ་འབྱོར་པ་ལ་རྩོད་པ་རྒྱབ་ཐུབ་ཀྱི་མ་རེད། ཁྱེད་རང་མི་རང་རིག་གིས་བསླད་པའི་གང་ཟག་རེད། རྣལ་འབྱོར་པ་དེ་ ག་རེ་ཡིན་གོ། གཏི་མུག་བདེན་འཛིན་གྱིས་མ་རིག་པའི་རབ་རིབ་དང་འདྲ་བའི་གཏི་མུག་བདེན་འཛིན་གྱིས་མ་རིག་པའི་མ་བསླད་པའི་ཨ་ནི་གང་ཟག་ཆགས་བསྡད་ཡོད་ད། དེ་ཁོ་ན་ཉིད་ཀྱི་གནས་ལུགས་མངོན་སུམ་དུ་གཟིགས་མཁན་དེ་ཆགས་བསྡད་ཡོད་རེད་བ། འཕགས་པའི་མཉམ་གཞག་ལ་གང་ཡིན་ང་ཚོ་དེ་མཉམ་གཞག་པ་དེ། སྟོང་པ་ཉིད་མངོན་སུམ་མཐོང་མཁན་གྱི་མཉམ་གཞག་པ་དེ་བཞག་དགོས་ཀྱི་འདུག་རྣལ་འབྱོར་པ་སྐབས་འདིར། དེའི་ཕྱིར་འདི་ནི་རྣལ་འབྱོར་པ་རྣམས་ལ་འགའ་ཞིག་བརྟག་པར་བྱ་བ་མ་ཡིན་ཏེ། དེ་དག་གིས་ནི་འདི་ནི་དེ་དག་གིས་ནི་ཀུན་རྫོབ་ཏུ་ཡང་ཆོས་འགའ་ལ། ཀུན་རྫོབ་ཏུ་ཡང་ཆོས་འགའ་ཞིག་ལ་ངོ་བོས་གྲུབ་པའི་རང་བཞིན་འགའ་ཡང་མ་གཟིགས་ལ། དོན་དམ་པར་ཡང་ཅི་ཡང་མ་གཟིགས་སོ། འོ་དེ་རེད་ཤག་རབ་རིབ་ཅན་ལ་འགའ་ཞིག་བརྟག་པར། རབ་རིབ་ཅན་ལ་འགའ་ཞིག་བརྟག་པ་ལྟ་བར་ཞོག་ཅིག་རེ་ཞིག་འདི་ནི་ཁྱོད་ཉིད་ལ་འགའ་ཞིག་བརྟག་པར་བྱ་བ་ཡིན་ནོ་ཞེས་བཤད་པ། གལ་ཏེ་རྨི་ལམ། གལ་ཏེ་རྨི་ལམ་དྲི་ཟའི་གྲོང་ཁྱེར་གྱི། སྨིག་རྒྱུ་ཆུ་དང་མིག་འཕྲུལ་གཟུགས་བརྙན་སོགས། སྐྱེ་མེད་མཐོང་ན་ཡོད་ཉིད་མིན་མཚུངས་ཀྱང་། ཁྱོད་ལ་ཇི་ལྟར་དེ་འབྱུང་དེ་མི་འགྱུར། དེ་མི་རིགས། གལ་ཏེ་རྨི་ལམ་གྱི་ཁང་ཁྱིམ་དང་དྲི་ཟའི་གྲོང་ཁྱེར་དང་བཅས་པ་མཐོང་བ་དང་། མིག་འཕྲུལ་མཁན་གྱིས་སྤྲུལ་པའི། མིག་འཕྲུལ་མཁན་གྱིས་སྤྲུལ་པའི་སྐྱེས་པ་དང་བུད་མེད་སོགས་དང་། ད་མིག་འཕྲུལ་མཁན་ཟེར་སྒྱུ་མ་མཁན་དེ་མིན་འགྲོ། གཅིག་པ་རེད་པས། མིག་འཕྲུལ་མཁན་གྱིས་སྤྲུལ་པའི་སྐྱེས་པ་དང་བུད་མེད་སོགས་དང་སྨིག་རྒྱུ་ལ་ཆུ་དང་གཟུགས་བརྙན་ལ་ཇི་བཞིན་དུ་མཐོང་བ་དང་། སོགས་ཀྱི་བྲག་ཆ་དང་སྤྲུལ་པ་སོགས། སོགས་ཀྱི་བྲག་ཆ་དང་སྤྲུལ་པ་སོགས་ལ་སྐྱེ་མེད་དེ་ཡོད་པ་མིན་པར་མཐོང་བ་ན། ཡོད་པ་ཉིད་མིན་པར་མཚུངས་ཀྱང་། ཁྱོད་ལ་ཇི་ལྟར་དེ་དག་མཐོང་བ་དེ། ཁྱོད་ལ་ཇི་ལྟར་དེ་དག་མཐོང་བ་དེར་འགྱུར་ལ། མོ་གཤམ་གྱི་བུ་མཐོང་བ་དེར་མི་འགྱུར་བ་དེ་མི་རིགས་སོ་ཞེས་ནི། མི་རིགས་སོ་ཞེས། ཞེས་བདག་ཉིད་ལ་འགའ་ཞིག་བརྟག་པར་བྱེད་ལ། ཕྱིས་ཁོ་བོ་ལ་འགའ་ཞིག་བརྟག་པར་བྱའོ། ད་འདི། ལྟག་ཆོད་ཀྱི་རིགས་པ་སོགས་རུ་ཆགས་འགྲོ་ཡིན་ན། རེད་བ། ཁོ་གཞན་ལ་ཕར་གནོད་སྦྱིན་བཏང་རྒྱུ་སོ་སོ་འཇིགས་པ་ག་ལ་ཚུར་ལོག་ཡོང་དགོས་རེད་བ། སོ་སོ་ལ་ནང་གི་ཚུར་སླེབས་ཡོང་དགོས་རེད་བ། ཕྱིས་ཁོ་བོ་ཅག་ལ་འགའ་ཞིག་བརྟག་པར་བྱའོ། དེ་ཉིད་དོན་འདི་ཇི་ལྟར་སྐྱེ་མེད་ཀྱང་། མོ་གཤམ་བུ་དང་གང་ཞིག་འཇིག་རྟེན་གྱི། མཐོང་བའི་ཡུལ་དུ་མི་འགྱུར་མ་ཡིན་པ། དེའི་ཕྱིར་ན་སྨྲ་འདི་མ་ངེས་པའོ། དེའི་ཕྱིར་དེ་ཁོ་ན་ཉིད་དུ་གཟུགས་སོགས་འདི་ཇི་ལྟར་ཡང་སྐྱེ་བ་མེད་ཀྱང་། དེའི་ཕྱིར་དེ་ཁོ་ན་ཉིད་དུ་གཟུགས་སོགས་འདི་ཇི་ལྟར་ཡང་སྐྱེ་བ་མེད་ཀྱང་། གང་གི་ཕྱིར་མོ་གཤམ་གྱི་བུ་དང་འཇིག་རྟེན་གྱི་མཐོང་བའི་ཡུལ་དུ་མི་འགྱུར་བ་མ་ཡིན་པ་དེའི་ཕྱིར། ད་ང་ཚོ་རྟགས་ལས། ག་ཡིན་ན། འོ་འདི། དེ་ཉིད་དུ་ནི་ཇི་ལྟར་སྐྱེ་མེད་ཀྱང་། མོ་གཤམ་བུ་ལྟར་གང་ཕྱིར་འཇིག་རྟེན་གྱི། མཐོང་བའི་ཡུལ་དུ་མི་འགྱུར། མཐོང་བའི་ཡུལ་དུ་མི་འགྱུར་མ་ཡིན་པ། མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་སྨྲ་བ་དེ་མ་ངེས་པ་ཟེར་དུས་ཙམ་པ་ནི། ཁོ་མོ་གཤམ་གྱི་བུ་དང་གཟུགས་སྒྲ་ལ་སོགས་པ་དེ་གའི་དེ་ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར་བཤད་བསྡད་ཀྱི་འདུག་ད་ཐ་སྙད་དུ་མེད་ན་དེ་ནི་གཟུགས་སྒྲ་ལ་སོགས་པ་གཏན་མེད་རེད་ད། གཏན་མེད་ཡིན་ན་མོ་གཤམ་བུ་དང་མཚུངས་འགྲོ་དགོས་ད་རེད་བ། མོ་གཤམ་བུ་དང་མི་མཚུངས་ཟེར་ལན་རྒྱག་གི་འདུག་མོ་གཤམ་བུ་དང་མི་མཚུངས་ཟེར་ལན་རྒྱག་དེ་གི་ཐ་སྙད་ཚད་གྲུབ་ཏུ་ཡོད་པའི་ཁུངས་འགྲོ་དགོས་ས་རེད་ད། རེད་བ། ཐ་སྙད་ཚད་གྲུབ་མེད་ན་མོ་གཤམ་བུ་དང་གཅིག་པ་ཆགས་འགྲོ་རེད། དངོས་སྨྲ་གི་རྩོད་པ་དེ་ཟུག་འགྲོ་མ་རེད་པས། ད་དངོས་སྨྲ་གི་རྩོད་པ་དེ། ཁོ་འདི་ལ་ཡང་འདོད་ལན་མ་བརྒྱབ་པ་བྱས་མོ་གཤམ་བུ་དང་མི་མཚུངས་ཟེར་བ། འོ་དེ། ཡི་གེ་རྟགས་ལ་ནི། ཡི་གེ་གལ་ཏེ་དངོས་སྣང་དེ་ཉིད་དུ་མེད་ན། ཐ་སྙད་དུ་ཡང་མོ་གཤམ་བུ་ཇི་བཞིན། དེ་དག་མེད་པ་ཉིད་ཀྱང་དེའི་ཕྱིར་ཟེར་གྱི་འདུག་བ་རེད་བ། འོ་དེ་འདི་རྩོད་པ་འདི་ལ་ནི། མོ་གཤམ་བུ་དང་མཚུངས་ཀྱི་མ་རེད་རེད་བ། དེའི་ཕྱིར་ན་སྨྲ་བ་འདི་མ་ངེས་པའོ་ཟེར་ནས། སྐྱོན་མེད་ཀྱི་ལན་རྒྱག་སྟངས་འདི་རེད་དོ། ད་འདི་ཐ་སྙད་ཚད་གྲུབ་མེད་པ་ཁས་ལེན་མཁན་ཁ་ཤས་ཀྱིས་སློབ་དཔོན་ཟླ་བ་གྲགས་པ་ཁས་ལེན་མདོག་ཁ་པོ་མི་འདུག་ད། རེད་བ། ད་དེ་དཔྱད་པ་བྱེད་རྒྱུ་རེད། དེའི་ཕྱིར་དེ་ཁོ་ན་ཉིད་དུ་གཟུགས་སོགས་འདི་ཇི་ལྟར་ཡང་སྐྱེ་བ་མེད་ཀྱང་། གང་གི་ཕྱིར་མོ་གཤམ་གྱི་བུ་དང་འཇིག་རྟེན་གྱི་མཐོང་བའི་ཡུལ་དུ་མི་འགྱུར་བ་མ་ཡིན་པ་དེའི་ཕྱིར། ཁོ་མོ་གཤམ་གྱི་བུ་དང་། མོ་གཤམ་གྱི་བུ་དང་དེ་ནི། འཇིག་རྟེན་ན་གྲགས་པའི་བུ་གཅིག་ཡོད་རེད་ཁོ་རང་རེད་བ། བུ་གཅིག་ཡོད་རེད་བ། ཁོ་དེ་གཉིས་ལ་བྱ་བྱེད་ཐ་མི་དད་ཀྱི་ཁྱད་པར་ཡོད་རེད། རེད་བ། ཁོ་མོ་གཤམ་གྱི་བུ་མེད་པ་དེ་འཇིག་རྟེན་ན་གྲགས་ཏེ་ཡོད་རེད་ཁོ་རང་། ད་ང་ཚོ་ད་ལྟ་ཅིག་ཁོ་འཇིག་རྟེན་ན་གྲགས་པའི་བུ་དེ་ཨ་ནི་ཡོད་མ་རེད་ལབ་ན་སུ་གང་གནང་འགྲོ་གི་མ་རེད་ད་དེ། སྨྱོན་པ་རེད་ལབ་རོ། ག་ལ་སྨྱོན་པ་རེད་ཟེར། བུ་ཡོད་རེད་བ་ཟེར་རོ། བུ་འདུག་བ་ཟེར། ང་ཚོ་ནང་ལ་བུ་ཡོད་ཟེར། ང་ཚོ་བུ་གསོ་བསྡད་ཡོད་ཟེར་རོ། བུ་སློབ་གྲྭ་འགྲོ་གི་ཡོད་ཟེར། ཁོ་དེ་བྱ་བྱེད་ཐེ་གོ་བ་རེད་རོ། མོ་གཤམ་གྱི་བུ་གསོ་ཡ་དང་སློབ་གྲྭ་འགྲོ་ཡ་དང་། ཨ་ནི་མོ་གཤམ་གྱི་བུ་ཤི་ཡ་དང་། མོ་གཤམ་བུ་གི་སྐྱེས་སྐར་བཏང་ཡ་དང་དེ་འདྲ་ཡོད་མ་རེད་ཟེར་རོ། འདི་ཤོད་བྱས་དེ་ཡོད་མ་རེད། བུ་སྐྱེས་སྐར་བཏང་ཡ་དང་བུ་གྲོངས་ན་ཁོ་འདི་ཤོད་བྱས་ཡོད་རེད་བ། ཅིག་བཞག་དགོས་མི་འདུག་འོ་དེ། ཞེས་སྨྲ་བ་འདི་ནི་གཏན་ཚིགས་མ་ངེས་པ་སྟེ་འཁྲུལ་པ་ཅན་ཡིན་ནོ་བྱས། བཅོམ་ལྡན་འདས་ཀྱིས་ཀྱང་འགྲོ་བ་དག་ནི་རྨི་འདྲ་ཞེས། དེ་ཉིད་དུ་ནི་རྣམ་པར་གཞག་རྨི་ལམ་གང་ལ་དངོས་པོ་མེད། ལོག་པའི་བློ་ལྡན་མངོན་པར་ཞེན། དྲི་ཟའི་གྲོང་ཁྱེར་ཇི་ལྟར་སྣང་གྱུར་ཀྱང་། གྲོང་ཁྱེར་ཕྱོགས་བཅུར་ཡོད་མིན་གཞན་ནའང་མེད། གྲོང་ཁྱེར་མིང་ཙམ་ཞིག་གིས་རབ་ཏུ་གཞག་དེ་བཞིན་བདེ་བར་གཤེགས་པས་འགྲོ་འདི་གཟིགས། ཆུ་ཡི་འདུ་ཤེས་ཅན་གྱིས་ནི། མཐོང་ཡང་སྨིག་རྒྱུ་ལ་ཆུ་མེད། དེ་བཞིན་ཡོངས་སུ་རྟོག་པའི། ཆུ་ཡི་འདུ་ཤེས་ཅན་གྱིས་ནི་མཐོང་ཡང་སྨིག་རྒྱུ་ལ་ཆུ་མེད། དེ་བཞིན་ཡོངས་སུ་རྟོག་པས་དཀྲུགས། དེ་བཞིན་ཡོངས་སུ་རྟོག་པས་དཀྲུགས། དུ་བ་མིན་པ་དུ་བར་རྟོག་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས། ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སེམས་དེ་ཡར་དཀྲུགས་བྱས་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སེམས་ཡར་དཀྲུགས་བཅུག་དེ་ནས་དངོས་པོའི་གནས་ཚུལ་ལས་ཁོ་དུ་བ་མ་ཡིན་མཁན་ཅིག་ལ་དུ་བ་རྟོག་ཡིད་དུ་འོང་བ་མ་ཡིན་མཁན་ཅིག་ལ་ཡིད་དུ་འོང་བ་རེད་ཤག་བསམ། གཞན་ཡོང་གི་རེད། མེ་ལོང་ཤིན་ཏུ་ཡོངས་དག་ལ། ཇི་ལྟར་རང་བཞིན་མེད་པ་ཡི། གཟུགས་བརྙན་སྣང་བ་དེ་བཞིན་དུ། ལྗོན་པ་ཆོས་རྣམས་ཤེས་པར་བྱེད། ཞེས་གསུངས་པའི་ལུང་ལས་ནི་གཟུགས་སོགས་རྣམས་རང་བཞིན་གྱིས་མ་སྐྱེས་པ་བཞིན་དུ་འཇིག་རྟེན་གྱིས་འཛིན་པའི་ཡུལ་ཉིད་དུ་འགྱུར་ལ། མོ་གཤམ་གྱི་བུ་ནི་མ་ཡིན་པས། འདི་ནི་ཁྱོད་རང་ཉིད་ལས་མ་ངེས་པའོ། ཁོ་བོ་ཅག་ལ་ནི་འདི་བཙལ་དུ་མེད་པ་ཉིད་དེ། འདི་ལྟར་ཁོ་བོ་ཅག་གིས་ནི་གཟུགས་ལ་སོགས་པ་རྣམས་ཀུན་རྫོབ་ཏུ་རང་བཞིན་གྱིས་སྐྱེ་བར་ཁས་བླངས་ནས་དོན་དམ་པར་འགོག་པ་མ་ཡིན་ནོ། ད་ཀུན་རྫོབ་ཏུ་རང་བཞིན་གྱིས་སྐྱེ་བར་ཁས་བླངས་ནས་དོན་དམ་པར་འགོག་མཁན་དེ་སུ་རེད། ལ། རང་རྒྱུད་པ། ཀུན་རྫོབ་ཏུ་རང་བཞིན་གྱིས་སྐྱེ་བ་ཁས་བླངས་ཏེ་དོན་དམ་པར་འགོག་མཁན་དེ་དེ་རེད། ག་རེ་ཟེར། མོ་རང་རྒྱུད་པ་རེད། ངས་རང་རྒྱུད་པ་ལན་བརྒྱབ་པ་རེད་བ་དེ། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཚུར་རྡོག་རྡོག་བྱས་པ་ཡིན་ན། ཀུན་རྫོབ་དང་དོན་དམ་གང་དུ་ཡང་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་རེད་བ། དེ་ནི། ད་འདི། ཞེས་གསུངས་པའི་ལུང་ལས་ནི། གཟུགས་སོགས་རྣམས་རང་བཞིན་གྱིས་མ་སྐྱེས་པ་ཡིན་བཞིན་དུ། གཟུགས་སོགས་རྣམས་རང་བཞིན་གྱིས་མ་སྐྱེས་པ་ཡིན་བཞིན་དུ། འཇིག་རྟེན་གྱིས་འཛིན་པའི་ཡུལ་ཉིད་དུ་འགྱུར་ལ་ཟེར་གྱི་འདུག་འཇིག་རྟེན་གྱིས་འཛིན་པའི་ཡུལ་ཉིད་དུ་འགྱུར་ལ། ཁོ་ཕན་གནོད་འདྲེན་མཁན་གྱི། རེད་བ། དྲག་པོའི་དབང་གིས་ཕན་གནོད་འདྲེན་མཁན་གྱི་ཁོ། ང་ཚོ་འདི་བློ་དོན་མཐུན་གྱི་ཤེས་པའི་ཡུལ་དུ། ཤེས་པའི་ཡུལ་ཡིན་པ་ཆགས་བསྡད་ཡོད་རེད་ཟེར་བ། ཡིན་ན་ཡང་མོ་གཤམ་གྱི་བུ་ནི་དེ་ནང་བཞིན་མ་རེད། ཁོ་བློ་དོན་མཐུན་གྱི། རེད་བ། ཤེས་པའི་ཡུལ་མ་རེད་ཟེར་ལབ་དགོས་མེད་འགྲོ། དེ་བྱེད་དུས་ཁོ་བློ་ལ་དོན་མཐུན་དོན་མི་མཐུན་ཅིག་བཞག་དགོས་འདུག་ད་ཚང་མ་ཨ་ནི་མོ་གཤམ་གྱི་བུ་ནང་བཞིན། ག་ཡིན་དགོས་ཅི་དེ། ཐ་སྙད་ཚད་གྲུབ་མེད་པ། ཚད་མས་གྲུབ་རྒྱུ་ཡོད་མཁན་ཆོས་གང་ཡང་མེད་པ་ཡིན་ན་ད་ཚད་མས་མ་དམིགས་ན་མེད་པ་རེད་ད། ཚད་མས་གྲུབ་རྒྱུ་མེད་ན་ཚད་མས་མ་དམིགས་པ་མེད་པ་རེད། རེད་བ། མེད་པ་ཡིན་དུས་ཨ་ནི། ཁོ་ཨ་ལས་དེ་འཛིན་མཁན་གྱི་ཀུན་རྫོབ་པའི་ཆོས་དང་མོ་གཤམ་གྱི་བུ་གཉིས་འཛིན་མཁན་གྱི་བློ་གཉིས་ཀ་བློ་ལོག་ཤེས་ཆགས་ས་རེད་བ། རེད་བ། བློ་དོན་མཐུན་ཁྱོན་ནས་མི་འདུག་ད། མོ་གཤམ་གྱི་བུ་ནི་མ་ཡིན་པས། འདི་ནི་ཁྱོད་རང་ཉིད་ལས་མ་ངེས་པའོ། ཁྱོད་རང་ཉིད་ལས་མ་ངེས་པའོ། ཁོ་བོ་ཅག་ལ་ནི་འདི་བཙལ་དུ་མེད་པ་ཉིད་དེ། འདི་ལྟར་ཁོ་བོ་ཅག་གིས་གཟུགས་ལ་སོགས་པ་རྣམས་ཀུན་རྫོབ་ཏུ་ཡང་རང་བཞིན་གྱིས་སྐྱེ་བ་ཁས་བླངས་ནས་དོན་དམ་པར་འགོག་པ་མ་ཡིན་ནོ། འོ་དེ་བྱས། ད། ད་ང་ཚོ་མགྱོགས་མགྱོགས་འདོན་དགོས་ས་རེད། ད་ག་རེ་བྱ། ས་བཅད། གཉིས་པ་དེའི་དོན་བསྡུས་ཏེ་བསྟན་པ། གཉིས་པ་ནི། ཁྱོད་ཀྱི་ལུགས་ཀྱི་གཟུགས་སོགས་རྣམས་ཀུན་རྫོབ་ཏུ་རང་བཞིན་གྱིས་སྐྱེ་བ་དམིགས་ནས་དོན་དམ་དུ་འགོག་པ་མིན་པ་དེ་ཅིའི་ཕྱིར་ཞེ་ན། མོ་གཤམ་བུ་ལ་རང་གི་བདག་ཉིད་ཀྱིས་སྐྱེ་བ་དེ་ཉིད་དུ་མའི་འཇིག་རྟེན་དུའང་ཡོད་མིན་དེ་བཞིན་འདི་ནི། ཀུན་ངོ་བོ་ཉིད་ཀྱིས་འཇིག་རྟེན་དེ་ཉིད་དུ་མ་སྐྱེས། འདི་ང་ཚོ་རྟགས་ཁ་སང་སྔོན་མ་ཡར་ཁྱེར་ཡིན་པ། ད་དེ་རེད། མོ་གཤམ་བུ་ལ་རང་གི་བདག་ཉིད་ཀྱིས་སྐྱེ་བ་དེ་ཉིད་དུ་མའི་འཇིག་རྟེན་དུའང་ཡོད་མིན་ཟེར་ད། རེད་བ། འཇིག་རྟེན་དུ་སྟེ་ཐ་སྙད་དུ་ཡང་ཡོད་པ་མ་ཡིན་གསུང་གི་ཡོད་རེད་བ། ཐ་སྙད་དུ་ཡོད་ན་ནི་ཡོད་གོ་ཆོད་དགོས་ད་དེ་རེད། མོ་གཤམ་བུ་ཆོས་ཅན་ཐ་སྙད་དུ་མེད་དེ། ཡོད་པ་མ་ཡིན་པའི་ཕྱིར། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་ཁུངས་འདུ་ཚོད་རེད་ད། ད་འདི་ཆོས་བརྒྱུད་གཞན་པ་རྣམ་པ་ཚོ་མང་ཆེ་བ་ད་ཐ་སྙད་དུ་ཡོད་པ་གཅིག་པ་ཁས་ལེན་གྱི་རེད་བ། ཐ་སྙད་དུ་ཡོད་ན་ཡོད་གོ་མ་ཆོད་གསུང་གི་འདུག་བ། ཐ་སྙད་དུ་ཡོད་པ་དེ་ཡོད་གོ་ཆོད་གི་མ་རེད། ཡོད་མིན་དེ་ཉིད་འདི་ནི་ཉིད་ཀྱིས་འཇིག་རྟེན་དེ་ཉིད་དུ་མ་སྐྱེས། ཇི་ལྟར་མོ་གཤམ་གྱི་བུ་ལ་རང་གི་བདག་ཉིད་ཀྱིས་སྐྱེ་བ་དེ་ཁོ་ན་ཉིད་དུ་མེད་ཅིང་། འཇིག་རྟེན་གྱི་ཐ་སྙད་དུ་ཡང་ཡོད་པ་མིན་པ་དེ་བཞིན་དུ། གཟུགས་སོགས་ཀྱི་དངོས་པོ་འདི་ཀུན་འཇིག་རྟེན་གྱི་ཐ་སྙད་དང་དེ་ཁོ་ན་ཉིད་གཉིས་ཀ་རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་སོ། ཞེས་གསུངས་པས། དངོས་པོ་རྣམས་རང་གི་ངོ་བོ་ཉིད་ཀྱིས་སྐྱེ་བ་འཛིན་པའི་འཁྲུལ་ངོར་ཡོད་པ་ལ་དབུ་མ་པས་ཀུན་རྫོབ་ཏུ་ཡོད་པ་གཏན་མི་འདོད་ལ་བྱས། རེད་བ། འོ་ད་ག་རེད། ད་དངོས་པོ་རྣམས་རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་པར་འཛིན་པའི། ངོ་བོ་ཉིད་ཀྱིས་མ་སྐྱེས་པར་འཛིན་པའི་འཁྲུལ་ངོར་ཡོད་པ་ལ། འཁྲུལ་ངོར་ཡོད་པ་ལ། ཨ་ནི་དབུ་མ་པས་ཀུན་རྫོབ་ཏུ་ཡོད་པ་འཇོག་མཁན་མང་པོ་བྱུང་བསྡད་ཡོད་རེད་བ། འོ་ད་དེ། དབུ་མ་པས་ཀུན་རྫོབ་ཏུ་ཡོད་པར། ཀུན་རྫོབ་ཏུ་ཡོད་པའི་དོན་བཞག་མཁན་དེ་རིགས་བྱུང་བཞག་ད་དེ་ཨ་ནི་རྩ་ཉིད་ནས་མ་རེད་ད་ཟེར་ཏེ། ཀུན་རྫོབ་ཏུ་ཡོད་པར་གཏན་མི་འདོད་ལ། ངོ་བོ་ཉིད་ཀྱིས་སྐྱེ་བ་ཞེས་དགག་བྱ་ལ་ཁྱད་པར་གསལ་བ་ཡང་སྦྱར་བ་རྣམས་དྲན་པར་བྱའོ། གང་གི་ཕྱིར་དེ་ལྟ་ཡིན་པ། དེ་ཕྱིར་འདི་ལྟར་སྟོན་པས་ཆོས་རྣམས་ཀུན། གདོད་ནས་ཞི་ཞིང་སྐྱེ་བྲལ་རང་བཞིན་གྱིས། ཡོངས་སུ་མྱ་ངན་འདས་པ་གསུང་གྱུར་པ། དེ་ཕྱིར་རྟག་ཏུ་སྐྱེ་བ་ཡོད་མ་ཡིན། དེའི་ཕྱིར་འདི་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀུན་གདོད་མ་ནས་ཞི་ཞིང་རང་བཞིན་གྱིས་སྐྱེ་བ་དང་བྲལ་བ་དང་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་གསུངས་པར་གྱུར་པ་དེའི་ཕྱིར་དུས་རྟག་ཏུ་རང་བཞིན་གྱིས་སྐྱེ་བ་ཡོད་པ་མ་ཡིན་ནོ། སོ་སོ་ནས་དཀོན་མཆོག་སྤྲིན་ལས་ཆོས་ཀྱི་འཁོར་ལོ་བསྐོར་བ་ན་གདོད་ནས་ཞི་ཞིང་མ་སྐྱེས་པ་རང་བཞིན་མྱ་ངན་འདས་པ་ཡི་ཆོས་རྣམས་མགོན་པོ་ཁྱོད་ཀྱིས་བསྟན་ཞེས་གསུངས་སོ། ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནི་ཡེ་ཤེས་ཞི་བའི་ཡུལ་ཡིན་པའི་ཕྱིར་ཞི་བའོ། དེའི་རྒྱུ་མཚན་ནི། ང་ཚོས་ཞི་བ་ཟེར་དུས་ཚོ། ཁོ་ཡུལ་ཅན་ལ་བསམ་བློ་བཏང་ནས་ལབ་དགོས་ཀྱི་འདུག་ཡུལ་ཅན་གྱི་ཡུལ་ཅན་ཡེ་ཤེས་ཀྱི་ཡུལ་ཡིན་པའི་ཆ་ནས། དེའི་རྒྱུ་མཚན་ནི་རང་བཞིན་གྱིས་མ་སྐྱེས་པའི་ཕྱིར་རོ། དེའི་རྒྱུ་མཚན་ཡང་། གལ་ཏེ་རང་བཞིན་འགའ་ཞིག་ལ། གལ་ཏེ། འགའ་ཞིག་ལ་རང་བཞིན་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་ན་དེ་སྐྱེ་བར་འགྱུར་ན་རང་བཞིན་དེ་ཡང་ཡོད་པ་མིན་པས་ཅི་ཞིག་སྐྱེ་བར་འགྱུར། དེའི་ཕྱིར་མྱ་ངན་ལས་འདས་པ། དེའི་ཕྱིར་མྱ་ངན་ལས་འདས་པ་དེ་རྣམ་པར་དག་པའོ། གདོད་ནས་ཞེས་པ་ནི་ཆོས་དེ་དག་རྣལ་འབྱོར་པའི་ཡེ་ཤེས་ཀྱི་སྐབས་ཁོ་ན་མ་སྐྱེས་པ་ནི་མིན་ཏེ། འོ་ན་ཅི་ཞེ་ན། དེའི་གོང་རོལ་འཇིག་རྟེན་པའི་ཐ་སྙད་ཀྱི་སྐབས་སུའང་ཆོས་དེ་དག་རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་པའོ་ཞེས། མ་སྐྱེས་པའོ་ཞེས་འདི་སྟོན་པར་བྱེད་དེ། གདོད་ཀྱི་སྒྲ་ནི་དང་པོའི་སྒྲ་ཡི་རྣམ་གྲངས་སོ། ཡེ་གདོད་མ་ནས་རོ། ཡེ་གདོད་མ་ནས་རང་བཞིན་གྱིས་གྲུབ་པ་དང་བྲལ་བ། དང་པོ་ཉིད་ནི་ཟེར་བ་རེད་ད། རང་གི་སྡེ་པ་རྣམས་ཀྱིས་ནི་དོན་དམ་དུ་མེད་ན་ཀུན་རྫོབ་ཏུ་ཡང་མེད་དོ་ཞེས་པའི་དགག་པ་འདི་བྱ་བ་མ་ཡིན་ཏེ། ཅིའི་ཕྱིར་ཞེ་ན། གང་གི་ཕྱིར་དེ་དག་གིས་ཁས་བླངས་པ། དེ་དག་གིས་ཁས་བླངས་པ། བུམ་སོགས་འདི་དག་དེ་ཉིད་དུ་མེད་ཅིང་འཇིག་རྟེན་རབ་ཏུ་གྲགས་པ་ཡོད་ཕྱིར་ཞེས་དེ་བཞིན་དངོས་པོ་ཐམས་ཅད་འགྱུར་བས་ན་མོ་གཤམ་བུ་དང་མཚུངས་པར་ཐལ་མི་འགྱུར། བུམ་སོགས་འདི་དག་དེ་ཉིད་དུ་སྟེ། བུམ་སོགས་འདི་དག་དེ་ཉིད་དུ་སྟེ་དོན་དམ་པར་མེད་ཅིང་འཇིག་རྟེན་གྱི་རབ་ཏུ་གྲགས་པ་སྟེ་ཐ་སྙད་དུ་ཡོད་པ་ཇི་ལྟ་བ་དེ་བཞིན་དུ། དངོས་པོ་ཐམས་ཅད་ཀྱང་འགྱུར་བས་ན་དོན་དམ་པར་མེད་ན་མོ་གཤམ་གྱི་བུ་དང་མཚུངས་པར་ཐལ་བར་མི་འགྱུར་རོ། ཅེས། འོ་དེ་རེད། ད་རྟགས་ལ་ང་ཚོ་ག་རེ་ཟ། ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་ཆོག་འོ་འདི་ལ་ཡ་འདི་ཡ་ཁྱེར་རོ། དེ་ནས། བདེན་བདེན་མཛོད་ལས། གང་ལ་སྐྱོན་དང་བློ་ཡིས་ཞེན། ས་ན་དེ་བློ་མི་འཇུག་པ། བུམ་ཆོས་བཞིན་དུ་ཀུན་རྫོབ། ཡུལ་དང་དོན་དུ་ཡོད་བཞིན་ནོ། ཞེས་བཤད་པ་ལྟར་ཏེ། ཆ་ཤས་སུ་སྐྱོན་པས་དེ་ཡི་བློ་མི་འཇུག་པ་ནི་ཀུན་རྫོབ་ཏུ་ཡོད་པ་སྟེ། དཔེར་ན་བུམ་པ་ལྟ་བུའོ། དེ་ལ་ནི་གྱོག་མོར་བཅོམ་ན། གྱོག་མོར་བཅོམ་ན་ད་ཐོ་བ། བུམ་པ་ལ་རྫ་བུམ་འདྲ་པོ་ཅིག་ལ་ཐོ་བ་གཞུས་བྱས་ན་ཁོ་གྱོག་མོ་ཆགས་འགྲོ། གྱོག་མོ། གྱོག་མོ་ཟེར་ཡ་དེ་ཧྲ་གི་ཧྲུ་གི་སྦྱོར་བ། འོ་འདི་ལ་གོ་དགོས་ས་རེད། གྱོག་མོར་བཅོམ་ན། བུམ་པའི་བློ་མི་འཇུག་པའོ། བློས་ཆོས་གཞན་བསལ་བ་ན་དེ་ཡི་བློ་མི་འཇུག་པ་ཡང་ཀུན་རྫོབ་ཏུ་ཡོད་པ་སྟེ། དཔེར་ན་ཆུ་ལྟ་བུའོ། དེ་ལ་བློས་གཟུགས་ལ་སོགས་པའི་ཆོས་གཞན་བསལ་ན་ཆུའི་བློ་མི་འཇུག་གོ། གང་ལ་བཅོམ་ཡང་དེ་ཡི་བློ་འཇུག་ལ། གང་ལ་བཅོམ་ཡང་དེ་ཡི་བློ་འཇུག་ལ། བློས་ཆོས་གཞན་བསལ་ཡང་དེའི་བློ་འཇུག་པ་ནི་དོན་དམ་པར་ཡོད་པ་ཡིན་ཏེ། དཔེར་ན་གཟུགས་ལྟ་བུའོ། དེ་ལ་རྡུལ་ཕྲ་རབ་དག་ཏུ་བཅོམ་ཡང་རུང་། བློས་རོ་ལ་སོགས་པའི་ཆོས་གཞན་བསལ་ཡང་རུང་། གཟུགས་ཀྱི་རང་བཞིན་བློ་འཇུག་པ་ཉིད་དོ། ཚོར་བ་སོགས་ལ་ཡང་དེ་བཞིན་དུ་བལྟ་བར་བྱའོ་ཞེས་མཛོད་འགྲེལ་དུ་འཆད་དོ། བྱེ་བྲག་སྨྲ་བ་ལུགས་ཀྱི་བདེན་གཉིས་ཀྱི་རྣམ་གཞག་གསུངས་སོ། སྡེ་པ་དེ་དག་གིས་ནི་སྤྱིར་དོན་དམ་དུ་མེད་ན་ཀུན་རྫོབ་ཏུ་མེད་དོ་ཞེས་སྨྲ་བ་མི་རིགས་སོ། ཞེས་གསུངས་པ་ཡིན་གྱི། དེ་དག་གིས་བདེན་པ་གཉིས་སུ་ཡོད་ཚུལ་བྱེད་པ་དང་། རང་གི་མཛད་པ་གཉིས་མཐུན་པར་སྟོན་པ་མིན་ཏེ། དེ་དག་གིས་ཀུན་རྫོབ་ཏུ་ཡོད་པར་བཞག་པ་ལ། དབུ་མ་པས་བཤད་པའི་དོན་དམ་དུ་ཡོད་པར་འཛིན་པ་ཤ་སྟག་ཡིན་པའི་ཕྱིར་རོ། དེ་དག་གིས་ཀུན་རྫོབ་ཏུ་ཡོད་པར་བཞག་པ་ལ། ད་ལྟ་དཔེར་ན། ཁོ་བྱེ་བྲག་སྨྲ་བ་འདྲ་པོ་བྱེད་ན་ག་རེ། བྱེ་བྲག་སྨྲ་བ་འདྲ་པོ་བྱེད་ན། གང་ལ་སྐྱོན་དང་བློ་ཡིས་ཞེན། ས་ན་དེ་བློ་མི་འཇུག་པ། བུམ་ཆོས་བཞིན་དུ་ཀུན་རྫོབ་ཏུ་ཡོད་ཟེར་གི་འདུག་ཀུན་རྫོབ་ཏུ་ཡོད་ཟེར། ཁོ་རང་བུམ་པ་དང་བུམ་ནང་གི་ཆུ་དེ་ཚོ། ག་ཡིན་གོ་ཅི་དེ། ཀུན་རྫོབ་ཏུ་ཡོད་པ་ཁས་ལེན་གྱི་རེད། རོ། ཀུན་རྫོབ་ཏུ་ཡོད་པ་ཁས་ལེན་གྱི་རེད་དེ། དབུ་མ་པ་ལྟར་ན་ཀུན་རྫོབ་ཏུ་ཡོད་པ་ཟེར་ཡ་དེ་རང་ལུགས་ཀྱི་ཀུན་རྫོབ་ཏུ་ཡོད་པ་དང་རྦད་དེ་ཁོ་རང་ཕྱོགས་ཁོ་རང་འདྲ་གི་མ་རེད་དེ་རོ། ད་ཁོང་ཚོའི་ལུགས་སྲོལ་གྱི་བྱེ་བྲག་སྨྲ་བའི་ལུགས་ལ་ང་ཚོ་འདི་ལབ་དགོས་མེད་རོ། བུམ་པ་དང་བུམ་པའི་ཆུ་དེ་ཚོ་དོན་དམ་པར་གྲུབ་པ་ཡིན། བདེན་པར་གྲུབ་པ་ཡིན། དོན་དམ་པར་གྲུབ་པ་ཡིན། ཡིན་ན་ཡང་དོན་དམ་དུ་མེད་ཟེར་ལབ་དགོངས་སུ་ཆགས་དགོས་པ་ད། དོན་དམ་དུ་མེད་ག་བ་ཡོད་རེད། ཀུན་རྫོབ་ཏུ་ཡོད་རེད་བ། དོན་དམ་དུ་ཡོད་པ་དང་ཀུན་རྫོབ་དོན་དམ་བདེན་པ་དོན་གཅིག་བཞག་དགོངས་འདྲ་པོ་ཞིག་རེད་བ། ཀུན་རྫོབ་ཏུ་ཡོད་པ་དང་ཀུན་རྫོབ་བདེན་པ་དོན་གཅིག་བཞག་དགོངས་འདྲ་པོ་བསམ་བཏང་ན། འོ་དེ་འདྲ་ཆགས་བསྡད་ཡོད་ད། དེ་བྱེད་དུས་ད། དེ་དག་གིས་ཀུན་རྫོབ་ཏུ་ཡོད་པར་བཞག་པ་ལ་དབུ་མ་པས་བཤད་པའི་དོན་དམ་དུ་ཡོད་པར་འཛིན་པ་ཤ་སྟག་ཡིན་པའི་ཕྱིར་རོ། རེད་བ། ད་དབུ་མ་པས་བཤད་པའི་དོན་དམ་དུ་ཡོད་པ་དེ་ག་རེ་རེད། ཁོ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཤ་སྟག་བཞག་དེ་ཁོ་ཚོ་གིས། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་བཞག་ཚར་བ་ད་ག་རང་གིས་དབུ་མ་པའི་འདོད་པ་ལྟར་གྱི་དོན་དམ་པར་ཡོད་པ་རེད། དོན་དམ་དུ་ཡོད་པ་རེད། བདེན་པར་གྲུབ་པ་རེད། རེད་བ། དོན་དམ་པར་གྲུབ་པ་རེད། གལ་ཏེ་བུམ་པ་ལ་སོགས་པ། གལ་ཏེ་བུམ་པ་ལ་སོགས་པ་གདགས་པའི་རྟེན་འབྱུང་བ་བཞི་དང་འབྱུང་འགྱུར་བཞི་ལ་སོགས་པ་རྣམས་རྫས་གྲུབ་ཏུ་ཡོད་པའི་ཕྱིར། བུམ་པ་ལ་སོགས་པ་བཏགས་པ་ནི་རྒྱུ་བའང་བཞི་དང་བཅས་པར་རིགས་ན། དབུ་མ་པ་ལྟར་ན་ཆོས་ཐམས་ཅད་བཏགས་པ་ཙམ་ཁོ་ན་ཡིན་གྱི་བཏགས་པའི་རྟེན་རྫས་སུ་གྲུབ་པ་ཅི་ཡང་མེད་པ་ལ་མོ་གཤམ་གྱི་བུ་དང་འདྲ་བར་ཐལ་བ་ལྡོག་པ་མེད་དོ་སྙམ་ན། དེ་ཡང་མི་རིགས་ཏེ། བཏགས་པའི་རྟེན་རྫས་སུ་གྲུབ་པ་སྒྲུབ་པར་མི་ནུས་པའི་ཕྱིར་རོ། དཔེར་ན་བཏགས་པར་ཡོད་པ་བྱད་བཞིན་ལ་སོགས་པའི་ཚོགས་པ་ལ་བརྟེན་ནས་གཟུགས་བརྙན་བཏགས་པ་ཙམ་དམིགས་པ་དང་། བཏགས་པར་ཡོད་པ་ཀ་བ་ལ་སོགས་པ། བཏགས་པར་ཡོད་པ། བཏགས་པར་ཡོད་པ་ཟེར་དུས་ང་ཚོ་བཏགས་ཡོད་ཡིན་མཁན་གྱི། བཏགས་ཡོད་ཀྱི་དངོས་པོ། བཏགས་ཡོད་ཀྱི་དངོས་པོ་ཀ་བ་ལ་སོགས་པ་ལ་བརྟེན་ནས་ནི་ཁོ་ཁྱིམ་དུ་བཏགས་པ་དང་། ད་ང་ཚོ་འདི་ཀ་བ་ལ་སོགས་པ་ལ་བརྟེན་ནས་ཁྱིམ་དུ་བཏགས་པ་ཟེར་ཏེ། འདི་ཁྱིམ་འོ། འདི་ང་ཚོ་གི་ནང་ཡིན། འདི་པ་ཨ་ནི་ནང་ཅིག་འདུག་བསམ་པས། ང་ནང་ལ་འགྲོ་གི་ཡིན། འདི་ངའི་ནང་ཡིན་སྙམ་པའི། ཁོ་ཐ་སྙད་འདོགས་མཁན་གྱི་རྟོག་པ་སྦྱོར་བ། དེ་གིས་ཨ་ནི་ཀ་བ་ལ་སོགས་པ་ལ་བརྟེན་ནས་ཁྱིམ་དུ་བཏགས་ཀྱི་རེད། ཁྱིམ་དུ་བཏགས་ཟེར་དེ་ཁྱིམ་ཡིན་པ་བཏགས་ཡ་དེ་རེད་ག་རེ། ཁྱིམ་དུ་བཏགས། ཁྱིམ་དུ་བཏགས་པ་དང་ཁྱིམ་བཏགས་པ་ལ་ཁྱད་པར་ཡོད་དམ་མེད། ཁྱད་པར་ཕྱེ་རྒྱུ་ཡོད་རུང་། བཏགས་པར་ཡོད་པ་ཀ་བ་ལ་སོགས་པ་ལ་བརྟེན་ནས་ཁྱིམ་བཏགས། ཁྱིམ་དུ་བཏགས། དེ་བཞིན་དུ་ཤིང་གི་རྟེན་བྱས་ནགས་བཏགས་པ་དང་། ཤིང་གི་རྟེན་བྱས་ནགས་བཏགས་པ་དང་། ཇི་ལྟར་རྨི་ལམ་ན་མ་སྐྱེས་པའི་རང་བཞིན་ཅན་གྱི་ས་བོན་ལས་མ་སྐྱེས་པའི་རང་བཞིན་གྱི་མྱུ་གུ་སྐྱེ་བ་དམིགས་པ་དེ་བཞིན་དུ་དངོས་པོར་བཏགས་པར་ཡོད་པ་ཐམས་ཅད་ཀྱི་གདགས་གཞི་ཡང་དངོས་པོ་བཏགས་པར་ཡོད་པ་ཉིད་དུ་རིགས་སོ། ད་སྔོན་མ་ཡི་རང་རྒྱུད་པ་མན་ཆད་ཀྱི་བཏགས་ཡོད་དེ་མར་ཐུག་ཡོང་དུས། ཁོ་མཐར་ཐུག་གི་གདགས་གཞི་རྫས་ཡོད་ཅིག་ལ་ཐུག་དགོས་ཀྱི་ཡོད་པ། ད་འདི་ཁོ་བཏགས་ཡོད་ལ་བཏགས་ཡོད་བཏགས་ཡོད་ལ་བཏགས་ཡོད་བཏགས་ཡོད་ལ་བཏགས་ཡོད་ཆ་ད་བཏགས་ཡ་རེད་ད། མ་རེད་པས། ད་རྡུལ་ཕྲན་ཡིན་ན་ང་ཚོ་ཆ་བཅས་ཡིན་པས་ཁྱབ་ལབ་དགོས་ཀྱི་ཡོད་དུས། རྡུལ་ཕྲན་ཁོ་ཆུང་བ་མཐར་ཐུག་པ་ཅིག་མེད་པ་རེད་རོ། ཆུང་བ་མཐར་ཐུག་པ་མེད་དུས། ད་དེ་ལ་ཡ་རྡུལ་ཕྲན་དེ་ལ་ཆ་སྲིད་ན་ག་ཚོད་ཡིན་ན་ཁོ་སྲིད་རྒྱུ་ཡོད་དེ་ཆ། ཆ་དཔེ་མཐའ་མེད་པ་རུ་སྲིད་རྒྱུ་ཡོད་དེ་འདྲ་ཆགས་འགྲོ་གི་མི་འདུག་ལ། ཨ་ནི་དུས་ཚོད་འདྲ་བོ་ཅིག་ན་ང་ཚོ་སྐར་ཆ་གཅིག་ལས་དཔེ་དུས་ཆ་ཤས་མཐའ་མེད་པ་འདྲ་བོ་ཆད་རྒྱུ་དགོངས་སོ་རེད། སྐར་ཆ་གཅིག་རེད་ད། དཔེར་ན་དངོས་སྨྲ་བ་གི་རྡུལ་ཕྲན་ཆ་མེད་བཞག་བསྡད་ཡ་གི་བྱེ་མདོ་གཉིས་ཀྱི་རྡུལ་ཕྲན་ཆ་མེད་ཅིག་ཁས་ལེན་གི་རེད་བ། ཆུ་རྡུལ་ཆ་མེད་ཅིག་ཆུ་རྡུལ། ཆུའི་འབྱུང་བ་རྡུལ་ཆ་མེད་ཅིག་ཁས་ལེན་གི་རེད་བ། ཆུ་རྡུལ་ཆ་མེད་དེ། དབུ་མ་ཐལ་འགྱུར་བ་ལྟ་བུ་ཡིན་ན་ཆུ་རྡུལ་ཆ་མེད་དེ་ང་ཚོས་ད་མགོ་ཐུག་གི་མ་རེད་མ་གཏོགས་ཅིག་གི་ལྟ་བ་མཐའ་བཟུང་བ་ནས་བྱས་ནས་མ། ཁོ་བགོ་བཤའ་བརྒྱབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་བགོ་རྒྱུ་ཡོད་དེ་ད་རེད། སེམས་ཅན་ཐམས་ཅད་ལ་བགོ་ནས་ད་དུང་ལྷག་ཡ་འདྲ་བོ་ཡོད་ས་རེད་བས། ད་ང་ཚོ་རྒྱ་གར་གྱི་དངུལ་གྱི་རིན་ཐང་འདྲ་བོ་བྱས་ན་ཁོ་པེ་ས་ཟེར་དེ། ཁོ་མར་རིན་ཐང་ཆུང་རུ་བཏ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 ང་ནས་ཁོ་ཀླད་ཀོར་ཐོབ་ཡ་ཡོད་རེད་ཡོད་མ་རེད། པེ་ས་དེ་འདྲའི་རྒྱ་གི་སྒོར་མོ་གཅིག་རེད་བ། སྒོར་མོ་གཅིག་གི་ཆ་ཤས་ལ་པེ་ས་100ཡོད་རེད་བ། ད་པེ་ས་གཅིག་གི་ཆ་ཤས་ལ་ག་རེ་ཡོད་རེད། ཡང་ཁོ། ཁོ་མར་སྒོར་མོ་གཅིག་དེ་མར་བསྲེས་བསྡད་ན་ཆ་བསྲེས་བསྡད་ན། ཁོ་བཞི་ཆ་བཞི་ཆ་གཅིག་བཞི་དུམ་བུ་བཞི་ལ་མར་བཏང་ན་25 རྩ་ལྔ། དེ་ལས་ང་ཚོ་ཨ་ན་བཞི་ཟེར་གི་རེད་བ། ཨ་ན་བཞི། ཧ་གོ་ར། ཅ་ར་ན་ཟེར་ཅ་ར་ན། བཱ་ར་ན་ཟེར་དུས། ཨ་ན་12རེད་བ། ཨ་ན་12ག་འདྲ་བརྩི་དགོས་རེད། ལ། ག་རེ་ཟེར། སྒོར་མོ་གཅིག་དང་ཨ་ན་8རེད། དཔེ་75དེ་ལ་རོ། དཔེ་75དེ་ལ་ཨ་ན་12ཟེར། བཱ་ར་ན་ཟེར་བཱ་ར་ན། དེ་12ག་འདྲ་ཆགས་ཡོད་རེད། ཨ་ལས་བཞི་གསུམ་12། བཞི་གསུམ་12རེད་རེད་རེད། ངོ་མ་བླ་རྒན་གཅིག་གིས་ད་ཁོ་ཁྲོམ་ནས་འགྲོ་ནས་དེ་དུས་ཧིན་དི་ཡག་པོ་ཤེས་ཀྱི་མ་རེད། དེ་ནས་སྒོར་མོ་གཅིག་ཕར་སྤྲད་ནས་ཁོ་ཕར་ཕྱོགས་དེ་གི་སྔོན་མ་པེ་ཤ་10དང་ཨ་ན་བཞི་དེ་ཚོ་ལ་གཅིག་རག་གི་ཡོད་རེད་ད། ཨ་ནི་ཨ་ན་བཞི་ཡིན་ཅ་ར་ན་ཡིན་ལབ་ཡིན་ས་རེད་བ། དེ་ནས་རྒྱ་གར་དེ་ཚོ་བློ་ལ་མ་ལོག་བྱས་ནས་དེ་ནས་ཅ་ར་ན་ཇའོ་བཱ་ར་ན་ཨའོ་ལབ་རེད། རེད་བ། ཨ་ན་བཞི་ཕར་ལེན། ཨ་ན་12ཚུར་སློག་ཟེར་ལབ་དགོས་རེད་བ། འུ་པ་སི་དེ་བ་སི་ལབ་མ་ཤེས་ཟེར་ད། ཅ་ར་ན་ཇའོ་བཱ་ར་ན་ཨའོ་ལབ་ཟེར། ད་དེ་མ་ག་རེ་ཟ། པེ་ཤ་25དེ་མ་ཁོ་རང་ཆ་ཟིན་ན་པེ་ཤ་25རེ་རེ་རེ་མ་ཕྱིན་ཏེ་ད་གཅིག་དེ་ལ་མ་ཆ་ཤས་དགོས་ན་ད་རིན་ཐང་མ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནས་ཆ་མེད་ལ་ཐུག་རྒྱུ་མེད་ད་དེ། ཀླད་ཀོར་ཐུག་རྒྱུ་མེད་ད། གལ་སྲིད་ཀླད་ཀོར་ཐུག་སོང་བ་ཡིན་ན་དེ་ཡར་བསྡོམས་ན་ཨ་ནི་ཁོ་རིན་ཐང་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད་ད། ད་རྡུལ་ཕྲན་དེ་ཁོ་རང་ག་ཚད་མར་ཆ་སྲིད་ན་ག་ཚད་མར་ཆ་སྲིད་ན་ཁོ་ཀླད་ཀོར་ཐུག་རྒྱུ་མེད་ད། བ། ད་སྐད་ཅིག་ཕྲ་རུ་ག་ཚད་བཏང་ན་ཡང་ཁོ་རང་ཕར་ཆ་རྩ་ནས་ཆད་རྒྱུ་མེད་མཁན་གྱི་མི་སྒེར་ལ་ཤེས་པ་ཡིན་མཁན་གྱི་ཁོ་ཀླད་ཀོར་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་ཀླད་ཀོར་ཆགས་ཚར་ན་ཤེས་པའི་ངོ་བོར་བསྡད་ཀྱི་མ་རེད། ད་ཚན་རིག་ཟེར་ན་ཁོ་རང་ཚོ་ཏོག་ཙམ་དེ་ལོགས་ཀ་ཡོད་རེད། ཁོ་རང་ཀླད་ཀོར་དེ་དཔེར་ན་ཚ་ཚད་འདྲ་བོ་ཡིན་ན་ཀླད་ཀོར་ཆགས་ཟིན་ན་ཆགས་པ་རྒྱག་གི་རེད། དེ་ནི་མ་ཨ་ནི་ཀླད་ཀོར་འོག་ལ་མ་ཨ་ནི་འགྲོ་གི་རེད་བ། ཀླད་ཀོར་འོག་ལ་མ་གཅིག་གཉིས་གསུམ་བཞི་མ་ཟེར་ན་གྲངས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 ་འགྲོ་གི་རེད་བ། ག་ཚོད་པ་བརྩི་ཡ་འདུག་ཀླད་ཀོར་འོག་ལ། 250་ཡིན་ན། དེ་མཐའ་མེད་པ་མ་རེད་དེ། མ་ནས་དེ་ལ་མཐའ་མེད་པ་ཡོད་མ་རེད། ཁོ་མར་འགྲོ། ཁོ་མཐའ་ཅིག་ཡོད་དགོས་དེ་ལ། འོ་ད་དེ་ནས་ས་རེད། ད་ག་བར་དུ། གསུམ་པ་རྟེན་འབྱུང་གི་སྐྱེ་བ་ཉིད་ཀྱིས་ང་འདི་བར་དུ་སླེབས་སོང་ལ། གསུམ་པ་རྟེན་འབྱུང་གི་སྐྱེ་བ་ཉིད་ཀྱིས་མཐར་འཛིན་གྱི་ལོག་རྟོག་འགོག་ཚུལ་ནི། ད་རྟགས་གསལ་བཏང་རྒྱུ་འདུག་བཏང་ཡ་རེད། ཁོ་ཀླད་ཀོར་ཆགས་ཀྱི་མ་རེད་པས། གལ་ཏེ། ཁྱོད་ཀྱིས་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་པ་ལས་སྐྱེ་བ་འདི་ཉིད་ཀྱིས་ཕྱོགས་གཉིས་ཀར་ཡང་བཀག་ན། མ་རིག་པ་ལ་སོགས་པ་ལས་འདུ་བྱེད་རྣམ་པར་ཤེས་པ་ལ་སོགས་པ་དང་ས་བོན་ལ་སོགས་པ་ལས་མྱུ་གུ་ལ་སོགས་པ་ཀུན་རྫོབ་ཏུ་སྐྱེ་བ་དེ་ཇི་ལྟར་ངེས་པར་འགྱུར་ཞེ་ན། དེ་ལ་བརྗོད་པར་བྱ་སྟེ། གང་ཞིག་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས་སྔོན་ན་སྐྱེ་བར་འགྱུར་བ་མ་ཡིན་པ་དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། གང་གི་ཕྱིར་ན་སྔར་ཇི་སྐད་བཤད་པའི་ཚུལ་གྱིས་དངོས་པོ་རྣམས་ཀྱི་སྐྱེ་བ་རྒྱུ་མེད་པར་ངོ་བོ་ཉིད་ལས་འབྱུང་བ་དང་། དབང་ཕྱུག་གི་རྒྱུ་ལ་སོགས་པའི་དུས་དང་། དབང་ཕྱུག་གི་རྒྱུ་དང་ལ་སོགས་པའི་དུས་དང་དུས་དང་རང་བཞིན་དང་སྐྱེས་བུ་དང་། སྲེད་མེད་ཀྱི་བུ་ལ་སོགས་པ་རྣམས་ལས་ཀྱང་སྐྱེ་བ་མ་ཡིན་ཞིང་། སྲེད་མེད་ཀྱི་བུ་ཟེར་དེ་ཁྱབ་འཇུག་ཟེར་གྱི་མེད་པས། བདག་དང་གཞན་དང་གཉིས་ཀ་ལས་སྐྱེ་བར་འགྱུར་བ་མིན་པ་དེའི་ཕྱིར་རྒྱུ་དང་རྐྱེན་འདི་ལ་བརྟེན་ནས་འབྲས་བུ་འདི་རབ་ཏུ་སྐྱེ་བར་འགྱུར་བ་ཞིག་སྟེ། མཐའ་བཞིའི་སྐྱེ་བ་སྤངས་པ་དེ། མཐའ་བཞིའི་སྐྱེ་བ་སྤངས་པ་དེ་ཙམ་ཞིག་ལ་འཇིག་རྟེན་གྱི་རྒྱུ་འབྲས་ཀྱི་ཐ་སྙད་མི་བྱེད་པའི་དོན་དུ་བསྟན་ནོ། ཇི་སྐད་དུ་བཅོམ་ལྡན་འདས་ཀྱིས་དེ་ལ་ཆོས་ཀྱི་བརྡ་ནི་འདི་ཡིན་ཏེ། འདི་ལྟ་སྟེ། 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 སཱ་ལུ་ལྗང་པའི་མདོ་དུ་རེད་པས། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་ལ་སོགས་པ་གསུངས་པ་དང་། རིན་ཆེན་ཕྲེང་བ་ལས། འདི་ཡོད་པས་ནི་འདི་འབྱུང་དཔེར། རིང་པོ་ཡོད་ན་ཐུང་ངུ་བཞིན། འདི་སྐྱེས་པས་ན་འདི་སྐྱེ་དཔེར། མར་མེ་འབྱུང་བའི་འོད་བཞིན་ནོ་ཞེ་ན། རྩ་ཤེ་ལས་ཀྱང་བྱེད་པོ་ལས་ལ་བརྟེན་བྱས་ཤིང་། ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པར་འགྲུབ་པའི་རྒྱུ་ནི་མ་མཐོང་ངོ་། དེ་ཕྱིར་ཉེར་ལེན་ཤེས་པར་བྱ། ལས་དང་བྱེད་པོ་གསལ་ཕྱིར་རོ། ལས་དང་བྱེད་པོ་དག་གིས་ནི། དངོས་པོ་ལྷག་མ་ཤེས་པར་བྱ། ཞེས་པ། ཞེས་འདི་ཙམ་ཞིག་ཁོ་ན་གསུངས་ཀྱི་མཐའ་བཞིའི་སྐྱེ་བ་མ་གསུངས་སོ། ད་དངོས་པོ་ལྷག་མ་བརྒྱད་དུ་སུ་བཀོད། ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་མི་དགེ་གདམས་ངག་ནང་ལ་སླེབས་ཀྱི་རེད། དེ་ལྟར་རྒྱལ་བས་རྐྱེན་ཉིད་འདི་པ་ཙམ་ཞིག་སྐྱེ་བ་གསུངས་པ་བཞིན་དུ་འཕགས་པས་ཀྱང་དེ་ལྟར་མཛད་ཅིང་། དེ་ལྟར། རྒྱལ་བས་རྐྱེན་ཉིད་འདི་པ་ཙམ་ཞིག་སྐྱེ་བར་གསུངས་པ་བཞིན་དུ། རྐྱེན་ཉིད་འདི་པ་ཙམ་ཟེར་དེ་རྐྱེན་ཉིད་འདི་ག་ཙམ། རྐྱེན་ཉིད་འདི་ག་ཙམ་གྱིས་སྐྱེ་བ་གསུངས་པ། ཁོ་རྐྱེན་འདི་ཚོ་ཡར་མར་ཅིག་ཚོགས་ནས་ཨ་ནི། ད་ག་འདྲ་ཞིག་སྐྱེ་ཡིན་ན་ཧ་མ་གོ་བ་འདྲ་ཞིག་སྐྱེ་བསྡད་ཀྱི་འདུག་ཁོ་སྐྱེ་ལུགས་བརྟག་ཞིང་དཔྱད་ན་ཡང་ཅིག་སྐྱེ་སྟངས་ཅིག་མེད་དེ་སོ་ཅིག་རེད་བ། མ་བརྟག་མ་དཔྱད་ན་སྐྱེ་བསྡད་ཀྱི་འདུག་བརྟག་ཞིང་དཔྱད་ན་ནི་ཅིག་ཁོ་བརྟན་པོ་རུ་ཅིག་མེད་དེ་འདུག་ཅིག་རེད་བ། ཁྱད་མཚར་འདུག་བ། ལྕང་སྐྱ་རིན་པོ་ཆེ་གི་ལྟ་མགུར་ནང་ལ་ནི། ཡིན་ཡིན་མིན་མིན་དེ་ཨེ་ཡིན་སྙམ་མོ་ཟེར་བ། ཡིན་ཡིན་མིན་མིན་དེ་ཨེ་ཡིན་སྙམ་པ་ཟེར་དུས་ཙམ་པ་ནི། མ་བརྟག་མ་དཔྱད་ན་ཅིག་ཡིན་དེ་འདྲ་པོ་ཅིག་མ་བརྟག་མ་དཔྱད་ན་ཁོ་རང་ཅིག་དངོས་པོ་ཐམས་ཅད་ཁོ་རང་གྲ་འགྲིག་པོ་ཞེ་པོ་ཅིག་ཁོ་ཡོད་དེ་འདྲ་པོ་ཅིག་ཁོ་བརྟག་ཞིང་དཔྱད་ན་ནི་ཡང་ཡལ་འགྲོ་འདྲ་པོ་ཅིག་རེད་བ། དཔྱད་མི་བཟོད་འདྲ་པོ་ཅིག་ད་མ་བརྟག་མ་དཔྱད་ནས་ཁོ་ཅིག་འཇིག་རྟེན་གྲགས་པ་གི་དེ་ཁོ་ཅིག་ཁོ་བློ་ལ་ང་ཚོ་གསལ་པོ་ཞེ་པོ་ཅིག་ཁོ་ཤར་ཡོང་གི་རེད། ཁོ་སྡུག་བསྔལ་འདྲ་པོ་ཅིག་ཁོ་ནད་ན་ཚ་འདྲ་པོ་སླེབས་དུས་ཙང་ནས་ཟུག་རྒྱག་དུས་དཔེ་གསལ་པོ་ཞེ་པོ་ཅིག་ཁོ་ར་བློ་གི་ཉམས་སུ་མྱོང་ཡོང་གི་འདུག་ད་དེ་དག་དངོས་གནས་བདེན་པ་གྲུབ་པ་མ་ཡིན་ན་ཅི་ཡིན་བསམ་བསམ་འདྲ་པོ་ཅིག་ད་ཞིབ་ཚགས་པོ་བྱས་ནས་ཁོ་བརྟག་ཞིང་དཔྱད་འགྲོ་ན་ཡང་། དེ་ན་ཟུག་འདྲ་པོ་དེ་ཁོ་ང་ཚོ་དོན་དམ་དཔྱོད་བྱེད་ཀྱི་རིགས་པས་བརྟག་ཞིང་དཔྱད་ནས་ཁོ་ཅིག་བྱེད་འགྲོ་ན། ཕར་ཡལ་འགྲོ་འདྲ་པོ་ཅིག་རེད་བ། མེད་འགྱོ་འདྲ་པོ་ཅིག་རྒྱུ་མེད་ལས་སྐྱེ་བ་ལ་སོགས་པ། དེ་ལྟར། ག་བ་འགྲོ་སོང་། འོ་རེད། གསུངས་པ་བཞིན་དུ་འཕགས་པས་ཀྱང་དེ་ལྟར་མཛད་ཅིང་ཁྱད་པར་དུ་བྱེད་པོ་ལས་ལ་བརྟེན་པ་སོགས་ཀྱི་རྟེན་འབྱུང་གི་རྟེན་འབྲེལ་བཞེད་པས་དེ་མ་གཏོགས་པ་ཞེས་རང་དང་གཞན་ལུགས་ཀྱི་སྐྱེ་བའི་ཁྱད་པར་ཕྱེ་ཞིང་། དེ་དངོས་པོ་སྲིད་རྩེ་ལ་སྦྱོར་བར་གསུངས་པ་དང་། སློབ་དཔོན་འདིས་སྤྱིར་སྐྱེ་བ་བཞག་དགོས་པ་དང་མཐའ་བཞི་ལས་མི་སྐྱེ་བའི་ཕྱིར་གཏན་ནས་སྐྱེ་བར་འགྱུར་རོ་ཞེས་འབད་པ་དུ་མས་བསྒྲུབས་པ་ལ་མཐའ་བཞི་ལས་མི་སྐྱེ་ན་སྐྱེ་བ་གཏན་མེད་དོ་ཞེས་ལུགས་དེ་དག་ལས་ཕྱིན་ཅི་ལོག་ཏུ་བཟློག་ནས་སྨྲ་བ་ནི། ངན་རྟོག་གི་དྲི་མ་མཐུག་པོས་སྟོང་ཉིད་རྟོགས་པའི་རྒྱུ་མཚན་བླ་ན་མེད་པ་རྟེན་འབྱུང་ཟབ་མོའི་དོན། སྟོང་པ་ཉིད་ཀྱི་དོན་དུ་འཆར་བའི་ལུགས་བླ་ན་མེད་པ་ལེགས་པར་སློབ་པ་ཡིན་པ་ཤེས་པར་གྱིས་ཤིག། ད་མཐའ་བཞི་གང་རུང་ལ་མི་སྐྱེ་བ་འདི་གིས་ནི། མཐའ་བཞི་སྐྱེ་བ་བཀག་པའི་རིགས་པས། སྐྱེ་བ་ཁོ་རང་བཀག་བཞག་ན་འགྲིག་གི་མི་འདུག་སྐྱེ་བ་ཅིག་བཞག་དགོས་དགོས་ད། བོད་སྔ་རབས་པ་རྣམ་པ་ཚོ་གིས་ད་ཁོ་རང་ཐ་སྙད་དུ་སྐྱེ་བ་ཡོད་རེད་བ། སྐྱེ་བ་མེད་ཟེར་ད། ཐ་སྙད་དུ་སྐྱེ་བ་ཡོད། སྐྱེ་བ་ཡོད། ཐ་སྙད་དུ་སྐྱེ་ན་སྐྱེ་གོ་མི་ཆོད། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་རེད་བ། ད་རང་ལུགས་ལ་ཐ་སྙད་དུ་སྐྱེ་ན་སྐྱེ་གོ་ཆོད། ཐ་སྙད་དུ་ཡོད་ན་ཡོད་གོ་ཆོད། དེ་རེད། དེ་ལྟར་སྐྱེ་ཉིད་འདས་པ་ཙམ་གྱི་རྟེན་འབྲེལ་བཤད་པ་ན་རྒྱུ་མེད་ལས་སྐྱེ་བ་ལ་སོགས་པ་བཞི་མི་སྲིད་པ་འབའ་ཞིག་ཏུ་མ་ཟད་ཀྱི་རང་བཞིན་གྱིས་ཡོད་པར་སྒྲོ་འདོགས་པའི་རྟག་པར་ལྟ་བ་དང་བྱ་བྱེད་མི་འཐད་པའི་ཆད་པར་ལྟ་བ་དང་། དུས་སྔ་མ་དང་དུས་སྔ་མ་ན་ཡོད་པ་དེ་ཉིད་དུས་ཕྱི་མ་རྣམས་སུའང་ཡོད་པའི་རྟག་པ་དང་། རང་བཞིན་གྱིས་སྔ་ཕྱི་སོ་སོ་བའི་སྐད་ཅིག་མའི་མི་རྟག་པ་དང་། དངོས་པོ་དང་དངོས་པོར་མེད་པ་གཉིས་ངོ་བོ་ཉིད་ཀྱིས་གྲུབ་པ་ལ་སོགས་པ་རྟོགས་པའང་བརྟག་པའི་ཡུལ་གཞན་དག་ཀྱང་མི་སྲིད་དོ་ཞེས་བསྟན་པའི་ཕྱིར་བཤད་པ། གང་ཞིག་དངོས་པོ་གཏན་ནས་རང་བྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་པ། དེ་ཕྱིར་རྟེན་འབྱུང་རིགས་པ་འདིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། གང་གི་ཞེ་ན་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་ངོ་ཞེས་བྱ་བའི་རིགས་པ་འདི་ཙམ་ཞིག་གིས་དངོས་པོ་ཀུན་རྫོབ་པ་རྣམས་ཀྱི་བདག་གི་དངོས་པོ་ཡོད་པ་ཐོབ་ཀྱི་གཞན་དུ་མ་ཡིན་པས། དངོས་པོ་ཀུན་རྫོབ་པ་རྣམས་ཀྱི་བདག་གི་དངོས་པོ། དངོས་པོ་ཀུན་རྫོབ་པ་རྣམས་ཀྱི་བདག་གི་དངོས་པོ་ཡོད་པ་ཐོབ་ཀྱི་གཞན་དུ་མ་ཡིན་པས། ཨ་ནི། བདག་གཞན་ལས་སྐྱེ་བ་ལ་སོགས་པ་རྟོག་པ་འདི་དག་བརྟག་པར་མི་ནུས་པ་དེའི་ཕྱིར། དེ་ནས། མི་ནུས་པ་དེའི་ཕྱིར་བདག་གཞན་ལ་སོགས་པ། བདག་གཞན་ལས་སྐྱེ་བ་ལ་སོགས་པ་རྟོག་པ་འདི་དག་བརྟག་པར་མི་ནུས་པ་དེའི་ཕྱིར། རྟེན་ཅིང་འབྲེལ་པར་འབྱུང་བ། སྐྱེ་ཉིད་འདས་པ་ཙམ། སྐྱེ་ཉིད་འདས་པ་ཙམ་ཉིད། སྐྱེ་ཉིད་འདས་པ་ཉིད་ཀྱི་རིགས་པ་འདི་ཡིས་ནི། སྐྱེ་ཉིད་འདས་པ་ཉིད་ཀྱི་རིགས་པ་འདི་ཡིས་ནི། ཇི་སྐད་བཤད་པའི་བདག་གཞན་ལས་སྐྱེ་བ་ལ་སོགས་པ་ལྟ་བའི་ལྟ་བ་ངན་པའི་དྲ་བ་མཐའ་དག་གཅོད་པར་བྱེད་པ་ཡིན་ནོ། ད་ང་ཚོ་ལུང་འདི་ཚོ་གི་ད་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་བསྟན་པའི་ཁུངས་དྲངས་ནས་འགྲིག་གོ་ས་རེད། འདི་ལྟར་སྐྱེ་ཉིད་འདས་པ་ཙམ་ཞིག་རྟེན་འབྲེལ་གྱི་དོན་དུ་འཇུག་པའི་དབུ་མ་པས་ནི་དངོས་པོ་འགའ་ལ་ཡང་རང་བཞིན་གྱིས་གྲུབ་པ་ཁས་མ་བླངས་ཏེ། རིགས་པ་དྲུག་ཅུ་པ་ལས། དེ་དང་དེ་ལྡན་གང་འབྱུང་བ། རང་གི་ངོ་བོ་དེར་མ་སྐྱེས། རང་གི་ངོ་བོ་གང་མ་སྐྱེས། དེ་ནི་སྐྱེས་ཞེས་ཇི་སྐད་བྱ། ཞེས་གཏན་ནས་སྐྱེས་པ་ནི་རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་པ་ཞེས་པ་དང་། ད་བོར་དྲངས་ཤིང་། དེ་ལྟ་ཡིན་ན་མྱུ་གུ་ལ་སོགས་པ་རང་གི་ངོ་བོ་ཉིད་ཀྱིས་སྐྱེས་པ་ཇི་སྐད་དུ་བརྗོད་པར་བྱ་ཞེས་དང་། རྩ་ཤེ་ལས་ཀྱང་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་རྒྱུ་བྱས་གདགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་རོ། ད་འདི་ལས་དེ་ནི་རྒྱུ་བྱས་གདགས་པ་སྟེ་ཟེར། རྒྱུ་གི་ཁྱད་པར་ཡིན་ན་ག་ཡིན་ན། ན་རྒྱུ་ང་ཚོ་དེ་རེད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་རོ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་རྟེན་འབྱུང་ཡིན་པ་ཉིད་ཀྱིས་རང་བཞིན་གྱིས་སྟོང་པའི། རང་བཞིན་གྱིས་གྲུབ་པས་སྟོང་པར་གསུངས་ཤིང་། ད་ཁོ། རང་བཞིན་གྱིས་གྲུབ་པ་ཟེར་དེ་རྟེན་འབྱུང་གི། རྟེན་འབྱུང་ཕྲ་མོའི་གི་མདོ་ཤོག་ཏག་ཏག་དེ་ལ་ཕར་གོ་དགོས་ས་རེད། རེད་བ། དེ་ནས། མདོ་སྡེ་ལས་ཀྱང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ཞེས་གསུངས་སོ། རྐྱེན་ལས་སྐྱེས་པ་ནི་གཏན་ཚིགས་སོ། བསྒྲུབ་པར་བྱ་བ་མ་སྐྱེས་ཞེས་པའི་དོན་ནི་རྐང་པ་གཉིས་པས་བསྟན་ཏེ། རང་བཞིན་གྱིས་མ་སྐྱེས་ཏེ་ཞེས་པའི་དོན་ཡིན་གྱི། དགག་བྱ་ལ་ཁྱད་པར་མ་སྦྱར་བ་མ་རེད་ད་གསུངས་པ་སྟེ། དགག་བྱ་ལ་ཁྱད་པར་མ་སྦྱར་བ་མིན་ཏེ། ལང་གཤེགས་ཚིག་གསལ་དུ་དྲངས་པ་ལས། བློ་གྲོས་ཆེན་པོ་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པའོ་ཞེས་བསྟན་ཏེ་ཞེས། སངས་རྒྱས་ཉིད་ཀྱིས་རང་གི་དགོངས་པ་རང་གིས་བླངས་པའི་ཕྱིར་རོ། དེའི་ཕྱིར་རིགས་པའི་རྒྱལ་པོ་རྟེན་འབྱུང་གི་རིགས་པ་ཉིད་ཀྱིས། དེའི་ཕྱིར་རིགས་པའི་རྒྱལ་པོ་རྟེན་འབྱུང་གི་རིགས་པ་ཉིད་ཀྱིས། ད་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི་ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད་རོ། འདི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་བསྟན་པའི་རྩ་བ་འདི་བཞག་ན་འགྲིག་གོ་ཟེར། དེའི་ཕྱིར་རིགས་པའི་རྒྱལ་པོ་རྟེན་འབྱུང་གི་རིགས་པ་ཉིད་ཀྱིས་རང་བཞིན་གྱིས་སྐྱེ་བ་འགོག་པའི་འདི་ཉིད་བཅོམ་ལྡན་འདས་ཀྱིས་གསུངས་པས་ཐུགས་འཕྲོག་ནས། རྩ་ཤེ་དང་རིགས་པ་དྲུག་ཅུ་པ་ལ་སོགས་པ་གཞུང་དུ་མར་འཕགས་པས་བཅོམ་ལྡན་འདས་ལ་རྟེན་འབྱུང་གསུངས་པ་ཉིད་ཀྱི་སྒོ་ནས་བསྟོད་པ་མཛད་པ་ལ། བརྟེན་ནས་སྐྱེས་པ་ཉིད་ཀྱིས་མ་སྐྱེས་སོ། ཞེས་པའི་མུན་སྤྲུལ་གང་ཅི་ཡང་རུང་བ་ཤེས་རབ་ཅན་གྱིས་སྨྲ་བར་མི་བྱའོ། བརྟེན་ནས་སྐྱེས་པ་དེ་སྐྱེ་ལུགས་སྐྱེ་ཚུལ་ཡག་ཤོས་དེ་རེད་ཟེར་བ་དེ། རོ། བརྟེན་ནས་སྐྱེས་པ་དེ་ཁོ་སྐྱེ་ལུགས་ཁོ་སྐྱེ་བ་ཡོད་ཚུལ་ཡག་ཤོས། ཁོ་མཆོག་དེ་ལ་ཨ་ནི་ཁོ་བརྟེན་ནས་སྐྱེས་ན་མ་སྐྱེས་དགོས་ཀྱི་རེད་ཟེར་དེ་ག་འདྲ་ཟེར་ལབ་དགོས་རེད་ཟེར་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དེ་དགག་བྱ་ཁྱད་པར་སྦྱར་ནས། རྐྱེན་ལས་སྐྱེས་པ་དེ་ལ་ཁོ་དགག་བྱའི་ཁྱད་པར་སྦྱར་བྱས་ཨ་ནི་ངོ་བོ་ཉིད་ཀྱིས་མ་སྐྱེས་པ་རོ། རང་ངོས་ནས་རང་བཞིན་གྱིས་མ་སྐྱེས་པ་ཕར་སྦྱར་དགོས་ཀྱི་རེད་ཟེར་ཏེ། ཤེས་རབ་ཅན་གྱིས་སྨྲ་བར་མི་བྱའོ། གང་གི་ཚེ་དེ་དག་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་མ་བླངས་པ། དེའི་ཚེ་རང་བཞིན་མེད་པ་ནི་བདག་གཞན་ལས་སྐྱེ་བ་ལ་སོགས་པ་གང་ཞིག་ཏུ་འབྱུང་བར་འགྱུར། གལ་ཏེ་རང་བཞིན་གྱིས་གྲུབ་པ་འགའ་ཞིག་ཡོད་ན་ནི་དེའི་ཚེ་སྐྱེ་བ་ངོ་བོ་ཉིད་ལས་སམ་བདག་གཞན་དང་དབང་ཕྱུག་སོགས་ལས་སྐྱེ་བར་འགྱུར་ཞིང་སྐྱེས་ཟིན་པ་མི་འཇིག་པར་གནས་པའི་རྟག་པ་དང་། འཇིག་པའི་ཆད་པ་ལ་སོགས་པ་རྟོགས་པར་འབྱུང་བ་སྲིད་ལ། དེ་ལས་གཞན་དུ་ནི་མ་ཡིན་ནོ་ཞེས་འཆད་པའི་ཕྱིར་བཤད་པ། ད་འཇིག་པའི་ཆད་པ་ཟེར་ཡ་དེ། ང་ཚོ་ཕ་གི་ལ་ག་རེ་ཟ། ཤི་འགྲོ་དུས་ཙམ་པ་ད་སྐྱེ་བ་དེ་འཇིག་པ་རེད། གསོན་པོ་དེ་འཇིག་པ་རེད་བ། ཁོ་འཇིག་དུས་ཙམ་ནས་ཁོ་རྒྱུན་ཆད་འགྲོ་ན་ད་ཆད་མཐར་ལྷུང་འགྲོ་མ་རེད་བ། རྒྱུན་ཆད་པ་ལྟ་བྱས་ན། དེ་ལས་གཞན་དུ་ནི་མ་ཡིན་ནོ་ཞེས་བསྟན་པའི་ཕྱིར། ལྟོས་ན་དངོས་པོ་ཡོད་ན་འགྱུར་བ་སྟེ། དངོས་པོ་ཇི་ལྟར་མེད་པར་ཡོངས་ཆད་ཟད། དངོས་པོ་མེད་པ་འདི་ན་མི་འབྱུང་དཔེར། བུད་ཤིང་མེད་པར་མེ་ཡོད་མིན་དེ་བཞིན། མཐར་འཛིན་པའི་རྟོག་པ་ནི་དངོས་པོ་རང་བཞིན་གྱིས་གྲུབ་པར་འཛིན་པ་ཡོད་ན་འབྱུང་བར་འགྱུར་བ་སྟེ། དེ་སྐད་བཤད་པའི་རིགས་པས། མཐར་འཛིན་པའི་རྟོག་པ་རྣམས། མཐར་འཛིན་པའི་རྟོག་པ་རྣམས་དངོས་པོ་རང་བཞིན་གྱིས་གྲུབ་པར་འཛིན་པ་ཡོད་ན་འབྱུང་བར་འགྱུར་བ་སྟེ། ད་ལྟ་ངན་གཞན་ཐམས་ཅད་ལོག་ལྟ་ལ་སོགས་པ་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་སོགས་པ་ལྟ་ངན་64་དང་ལྟ་ངན་ག་ཡིན་ན། ལུང་མ་བསྟན་གྱི་ལྟ་ངན་14་ལ་སོགས་པ་ད་མང་པོ་ཅིག་འདུག་བ། འོ་དེ་ཐམས་ཅད་ཀྱི་ད་རྩ་བ་གྲུབ་པ་དེ་དངོས་པོ་རང་བཞིན་གྱིས་གྲུབ་པར་འཛིན་པའི་གཏི་མུག་བདེན་འཛིན་གྱི་ལྟ་བ་དེ་རེད་བ། འདིར་ཐུག་འགྲོ་གི་འདུག་བ། དེ་སྐད་བཤད་པའི་རིགས་པས་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་ཇི་ལྟར་ཡང་མེད་པར་ཡོངས་སུ་བཅད་ཟིན་ལ། དངོས་པོ་རང་བཞིན་གྱིས་གྲུབ་པར་འཛིན་པ་མེད་པར་མཐར་འཛིན་གྱི་རྟོག་པ་འདི་ན་མི་འབྱུང་སྟེ། དཔེར་ན་རྒྱུ་བུད་ཤིང་མེད་པར་འབྲས་བུ་མེ་ཡོད་པ། འབྲས་བུ་མེ་ཡོད་པ་མིན་པ་དེ་བཞིན་ནོ། ད་མེ་ཡིན་ན་རང་རྒྱུ་བུད་ཤིང་ལས་བྱུང་དགོས་པར་ཐལ། བུད་ཤིང་བྱུང་དགོས། བུད་ཤིང་ཟེར་བུད་ཤིང་ཤིང་ཡིན་མི་དགོས་པར་ཐལ། ཤིང་ཡིན་མི་དགོས། ས་སྣོན་དང་དེ་ཚོ་གློག་དང་དེ་ཚོ་བུད་ཤིང་རེད་པས། དེ་ལྟར་ན་དེ་ཁོ་ན་ཉིད་ཀྱི་དོན་གཏན་ལ་ཕབ་པ་གོམས་པ་ལས་རྣལ་འབྱོར་པ་འཕགས་པའི་ལམ་མངོན་སུམ་དུ་མཛད་པའི་མཉམ་གཞག་གི་སྣང་བས་སྤྲོས་པ་མ་གཟིགས་པའི་ཚུལ་གྱིས་དེ་ཁོ་ན་ཉིད་གཟིགས་པ་དེ་དག་ལ་ཆོས་གང་ལ་ཡང་བདེན་པ་མངོན་པར་ཞེན་པའི་རྟོག་པ་ཐོག་མ་མེད་པ་ནས། བདེན་པ་མངོན་པར་ཞེན་པའི་རྟོག་པ་ཐོག་མ་མེད་པ་ནས་གོམས་པ་ན་ལྡོག་པར་འགྱུར་ཏེ། དཔེར་ན། མིག་སྨན་བསྐུས་པས་སྐྲ་ཤད་ལ་སོགས་པ་སྣང་བ་ལོག་པ་ཉིད་རབ་རིབ་ཅན་ལ་འབྲས་བུར་འགྱུར་བྱེད། སྐྲ་ཤད་ལ་སོགས་པ་རང་བཞིན་གཞན་ཞིག་ཏུ་སོང་བའི་སྒོ་ནས་དེའི་ཡུལ་དུ་འགྱུར་བ་མིན་པ་བཞིན་ནོ། ད་བཞི་པ་རིགས་པས་དཔྱད་པའི་འབྲས་བུ་ངོས་བཟུང་བ། ད་ཆགས་སྡང་སྤངས་ནས་ནི་ཁོ་རྣམ་གྲོལ་ཐར་པ་ཐོབ་ཡ་ཆེད་དུ་ཡིན་ཟེར་དེ་རེད། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་བར་འགྱུར། རྟོག་ན་ལོག་པར་གྱུར་པ་གང་ཡིན་དེ། རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས། གང་གི་ཕྱིར་སོ་སོའི་སྐྱེ་བོ་ཆོས་ཉིད་འདི་སྔར་བཤད་པ་དེ་ལྟར་མི་ཤེས་པ་རྣམས་ནི་གཙོ་བོར་མཐར་འཛིན་གྱི་རྟོག་པས་བཅིངས་པ་དེའི་ཕྱིར། ཆོས་ཉིད་འདི་དེ་ལྟར་ཐུགས་སུ་ཆུད་པས། ད་ང་ཚོ་ག་རེ་ཟ། གཅིག་དེ། ཉོན་མོངས་ཅན་གྱི་ལྟ་བ་དང་ལྟ་མིན་ཉོན་མོངས་གཉིས་ཡོད་རེད་བ། ལྟ་མིན་ཉོན་མོངས་གཉིས་ཡོད་རེད་བ། ལྟ་མིན་ཉོན་མོངས་གང་གིས་ཡང་ཁོའི་རྩ་བ་བྱེད་དགོས་མ་རེད། ཁོའི་རྩ་བ་བྱེད་མཁན་དེ་ལྟ་བ་འབའ་ཞིག་རེད། ལྟ་བ་ཁོ་ན་བཞག་དགོས། ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་མཁན་དེ་ཡང་ཁོ་རང་རྣམ་རྟོག་ཐམས་ཅད་ཀྱི་རྩ་བ་བྱེད་མཁན་དེ་ཡང་ལྟ་བ་ཉོན་མོངས་ཅན་གྱི་ལྟ་བ་དེ་གིས་བྱེད་ཀྱི་འདུག་མ་གཏོགས་ལྟ་མིན་ཉོན་མོངས་དེ་གིས་བྱེད་ཀྱི་ཡོད་མ་རེད་པ། དེ་ཡིན་དུས་མི་དགེ་སློབ་དཔོན་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་མ་སྡོམ་རྒྱག་དུས་ཙམ་པ་ལྟ་བ་ཐམས་ཅད་སྤང་བའི་ཕྱིར་དམ་པའི་ཆོས་སྟོན་མཛད་པ་ཟེར་དེ་ཡིན་ས་རེད་བ། སྤྱིར་བཏང་ཁོ་ཉོན་མོངས་ཐམས་ཅད་སྤང་བའི་ཕྱིར་གསུངས་དང་གསུངས་ཡོད་རེད་བ། ཁོ་དངོས་སུ་བཀར་ནས་ཁོ་ལྟ་བ་གསུང་གི་འདུག་བ། གང་གི་ཕྱིར་ག་པར་འགྲོ་སོང་ལ། འོ་དེ་ས་རེད། འཕགས་པ་རྣམས་ཀྱིས་གྲོལ་བར་འགྱུར་བས་དེའི་ཕྱིར་མཐར་འཛིན་པ་རྟོག་པ་རྣམས་ཀྱི་འཛིན་སྟངས་ཀྱི་ཡུལ་མ་ལུས་པ་བཀག་པས། རྟོག་པ་ལོག་པར་གྱུར་པ་གང་ཡིན་པ་དེ་ཉིད་འཕགས་པས་དབུ་མའི་བསྟན་བཅོས་ལས་བཤད་པའི་རྣམ་པར་དཔྱོད་པའི་འབྲས་བུ་རྣམ་པར་གཞག་གོ། ཞེས་མཁས་པ་རྣམས་གསུངས་སོ། རྒྱལ་བ་ལས་ཀྱང་། ཁ་ས་བརྒྱ་པ་ལས་ཀྱང་། དངོས་རྣམས་རང་བཞིན་ཇི་ཡོད་ན། སྟོང་མཐོང་ཡོན་ཏན་ཅི་ཞིག་ཡོད། རྟོག་པས་མཐོང་བ་འཆིང་བ་སྟེ། དེ་ཉིད་འདི་ནི་འགོག་པ་ཡིན། ཞེས་ཆོས་རྣམས་རང་བཞིན་གྱིས་ཡོད་ན། དེ་ཉིད་གཤིས་ཡིན་པས་དེ་མཐོང་བ་མཛད་ཀྱི། དེ་མཐོང་བ་མཛད་ཀྱི། རང་བཞིན་གྱིས་སྟོང་པ་མཐོང་བ་ལ་ཡོན་ཏན་མེད་དོ། དེའི་ཕྱིར་རྟོག་པས་མཐོང་བ་སྟེ། དེའི་ཕྱིར་རྟོག་པས་མཐོང་བ་དེ་རང་བཞིན་གྱིས་ཡོད་པར་བཟུང་བའི་འཆིང་བ་ཡིན་པས། དེ་ཡི་ཞེན་ཡུལ་དབུ་མའི་བསྟན་བཅོས་འདིར་དགག་པར་བྱ་བ་ཡིན་ནོ་ཞེས་གསུངས་ལ། དེ་ཡི་འགྲེལ་པ་ལས་ཀྱང་རྟོག་པ་ནི་ཡང་དག་པ་མ་ཡིན་པའི་རང་བཞིན་གྱིས། ཞེས་བྱ་བའི་འགྲེལ་པ་འདྲ་འདྲ་ཡིན་ས་རོ། རྟོག་པ་ནི་ཡང་དག་པ་མ་ཡིན་པའི་རང་བཞིན་གྱི་དོན་སྒྲོ་འདོགས་པ་སྟེ། ཞེས་ཡང་དག་པར་ཡོད་པ་མ་ཡིན་པ་ལ་ཡང་དག་ཏུ་ཡོད་པར་སྒྲོ་འདོགས་པ་ལ་བཤད་པས་རྟོག་པ་གང་ཡིན་ཐམས་ཅད་ལ་མི་བྱེད་ཀྱི་བདེན་འཛིན་གྱི་རྟོག་པ་དང་མཐར་འཛིན་གྱི་རྟོག་པ་ལ་བྱེད་དོ། ད་རྒྱ་ནག་ཧྭ་ཤང་འདྲ་པོ་ཡིན་ན་རྟོག་པ་ཡིན་ན་བདེན་འཛིན་ཡིན་པས་ཁྱབ་ཟེར་གྱི་ཡོད་པ། མཐར་འཛིན་གྱི་རྟོག་པ་ཡང་མཐའ་ཡི་སྒྲ་ཡི་དོན་མང་པོ་ལ་འཇུག་ཀྱང་མཐའ་བྲལ་གྱི་མཐའ་ནི་དབུ་མ་སྣང་བ་ལས། གལ་ཏེ་དབུ་མ་པ་ལ། གལ་ཏེ་དབུ་མ་ལ་སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི་དེའི་ཚེ་དེ་ལ་ཡོད་པས་རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བ་མངོན་པར་ཞེན་པ་ཡང་ཇི་ལྟར་ཐལ་འགྱུར་ཏེ། དངོས་པོའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ལྟུང་བའི་གནས་སོ། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ལྟུང་བའི་གནས་སོ་ཞེས་བྱ་བ་རིགས་པ་མ་ཡིན་ནོ་ཞེས་གསུངས་པ་བཞིན་ནོ། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་ལྟུང་བའི་གནས་སོ་ཞེས་བྱ་བ་རིགས་པ་མ་ཡིན་ནོ་ཞེས་གསུངས་པ་བཞིན་ནོ། དེ་ཡང་ཇི་ལྟར་སོང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་མཐའ་མིན་ལ། དེ་ཡང་ཇི་ལྟར་སོང་བ་དེ་ལྟར་ཡོད་པའི་ཡུལ་དེ་ནི་འདིར་མཐའ་མིན་ལ། ད་མཐའ་ག་རེ་བཞག་དགོས་རེད། ཁོ་ཕྱིན་ཅི་ལོག་གི་རྣམ་རྟོག་གི་འཛིན་སྟངས་ཡུལ་དུ་བཞག་དགོས་ར། བློ་ཡང་ཚུལ་བཞིན་ཡིད་བྱེད་ཡིན་པས་མཐར་འཛིན་མིན་ནོ། དེས་ན་འདི་ཡི་མཐའ་ནི་ལྟུང་བའི་གནས་ཡིན་ཏེ། འཇིག་རྟེན་ན་བྲག་གཡང་ལ་མཐའ་དང་དེ་ལ་ལྷུང་བ་ལ་མཐའ་ལ་ལྷུང་ཞེས་སྨྲ་བ་ལྟར་གང་དུ་བཟུང་བའི་འཛིན་པ་པོ་ཕུང་བར་འགྱུར་བ་ལ་མཐར་ལྷུང་ཞེས་བཤད་པའོ། ད་དེ་སྲིད་པ་ཞིག་རེད་དོ། དེ་ལ་ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་པས། ཡང་དག་པར་མེད་པ་ཐ་སྙད་དུ་ཡོད་པའི་ཕྱིར། ཡང་དག་པར་ཡོད་པ་ཐ་སྙད་དུ་ཡང་མི་སྲིད་རེད་བ། ཡང་དག་པར་ཡོད་པ་ཟེར་དུས་བདེན་པར་གྲུབ་པ་དེ། ཁོ་བདེན་པར་གྲུབ་པ་དེ་ཐ་སྙད་དུ་ཡང་མི་སྲིད་པ་ཡིན་དུས། ཨ་ནི་བདེན་པར་མེད་པ་དེ་ཐ་སྙད་དུ་ཡོད་དགོས་རེད་ཟེར་ད། རེད་བ། ཡང་དག་པར་མེད་པ་ཐ་སྙད་དུ་ཡང་ཡོད། ཐ་སྙད་དུ་ཡོད་པའི་ཕྱིར། དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་། དོན་དམ་པར་མེད་ཅེས་པ་མེད་པའི་མཐར་འཛིན་དང་། དེ་ལྟ་མ་ཡིན་ཞེས་འགོག་པ་མེད་མཐའ་འགོག་པ་མིན་ཀྱང་། དོན་དམ་པར་མེད། དོན་དམ་པར་མེད། དོན་དམ་པར་མེད་ཅེས་པ་དེ། མེད་པའི་མཐར་འཛིན་མ་རེད། དེ་ལྟར་མ་ཡིན་ཞེས་པ་དེ་ཡང་མེད་མཐའ་འགོག་པ་མཁན་མ་རེད། ད་ག་རེ་རེད། དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན། དགག་བྱ་བཀག་པའི་མེད་པ་ཟེར་ཏེ། དགག་བྱ་བདེན་གྲུབ་བཀག་པའི་བདེན་སྟོང་གི་ཆ་དེ་རེད་ད། དགག་བྱ་བདེན་གྲུབ་བཀག་པའི་བདེན་སྟོང་གི་ཆ་དེ་ཡང་དག་པར་ཡོད་ཟེར་དུས་ཙམ་པ་ནི་བདེན་སྟོང་བདེན་པར་གྲུབ་པ་ཨ་ནི་ཡོད་དོ་ཞེས་འཛིན་ན། རེད་བ། བདེན་སྟོང་ཆོས་རྣམས་ཀྱི་ཡིན་ལུགས་བདེན་པར་གྲུབ་པའི་སྟོང་པ་ད་ག་རང་བདེན་པར་གྲུབ་པ་འཛིན་ཞེ་ན། རེད་བ། ད་བདེན་སྟོང་བདེན་གྲུབ་འཛིན་པའི་འཛིན་པ་དེ་ནི། སྐབས་དེ་ང་ཚོ་དེ་སྒྲོ་འདོགས་མཐའ་འགྲོ་ག་རེ་ཟེར། སྒྲོ་འདོགས་མཐའ་མ་ཡིན་པ་བྱས་སྐུར་འདེབས་མཐའ་འགྲོ་བཞག་འགྲོ་གི་འདུག་སྐུར་འདེབས་མཐའ་བཞག་འགྲོ་གི་རེད། ག་རེ་བྱས་ནས། བདེན་སྟོང་བདེན་པར་གྲུབ་པ་འཛིན་པ་ལྟར་གྲུབ་ན། བློ་དེ་གིས་ཇི་ལྟར་འཛིན་པ་ནང་བཞིན་དོན་དངོས་པོའི་གནས་ཚུལ་ལ་ཆགས་པ་ཡིན་ན་ཨ་ནི་བདེན་སྟོང་ཞིག་འགྲོ་དགོས་ད། རེད་བ། བདེན་གྲུབ་ཡོད་པ་ཆགས་ན་བདེན་སྟོང་ཞིག་འགྲོ་དགོས་རེད་བ། དེ་འདྲ་རེད་བ། དེ་ཆགས་ནི་རེད་བ། བདེན་སྟོང་བདེན་པར་གྲུབ་པ་དེ་མེད་མཐའ་ཆགས་འདུག་མེད་མཐའ། རེད་བ། མེད་མཐའ་ཆགས། དེ་འཛིན་པ་དེ་ཨ་ནི་སྐུར་འདེབས་འདྲ་བོ་ཆགས་འགྲོ་གི་རེད། འདི་གོ་ཁག་པོ་འདུག་དགག་བྱ་བཀག་པའི་མེད་པ་ཡང་དག་པར་ཡོད་དོ་ཞེས་འཛིན་ན་དངོས་པོ་མེད་པའི་མཐར་ལྟུང་བས། དེ་འགོག་པ་ཡང་མེད་མཐའ་འགོག་པ་ཡིན་ནོ་གསུངས་འདུག་བ། དེ་འགོག་པ་དེ་མེད་མཐའ་འགོག་པ་ཡིན་པར་ཐལ། བདེན་སྟོང་བདེན་པར་གྲུབ་པ་དེ་ཆོས་ཅན། མེད་མཐའ་ཡིན་པར་ཐལ། མེད་མཐའ་མ་ཡིན་པར་ཐལ། དེ་ཡོད་མཐའ་ཡིན་པའི་ཕྱིར། ཡོད་མཐའ་ཡིན་པར་ཐལ། བདེན་སྟོང་གི་སྟེང་དུ་མཐའ་གཉིས་བཞག་དགོས་རེད་བ། རེད་བ། བདེན་སྟོང་གི་སྟེང་དུ་ཡོད་པ་རྟག་མཐའ་དང་མེད་པ་ཆད་མཐའ་གཉིས་བཞག་དགོས་རེད་བ། བཞག་དགོས་དུས་ཙམ་པ་ནི་བདེན་སྟོང་བདེན་པར་གྲུབ་པ་དེ་ཡོད་པ་རྟག་མཐའ་དེ་བཞག་བདེན་སྟོང་གཏན་དུ་མེད་པ་དེ་ཆད་མཐའ་བཞག་རེད་བ། དེ་གཉིས་གང་རུང་ལྷུང་སོང་ན་བདེན་སྟོང་ལ་ལྟོས་པའི་རྟག་ཆད་གང་རུང་མཐར་ལྷུང་བ་རེད་བ་ད། ང་ཚོ་མཐའ་ལ་མར་སླེབས་འགྲོ་གི་འདུག་ཤོ་ལོ་གཉིས་པ་དེ་མུ་མཐུད་འདོན་བཤད་ན། ལས་འབྲས་ལ་སོགས་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་ལ་ཚད་མའི་ཚུལ་ཀྱང་གནོད་མི་སྲིད་པས་དེ་དག་ཡོད་པ་མིན་པའམ་མེད་པར་འཛིན་པའི་ཡུལ་ཡུལ་ཅན་ནི་མེད་མཐའ་དང་དེ་ཡི་མཐར་འཛིན་ཡིན་གྱི། སངས་རྒྱས་ལ་སྐྱོན་མེད་ཅེས་པ་ལྟ་བུ་ན་མེད་མཐའ་དང་དེ་ཡི་མཐར་འཛིན་མིན་ནོ། ད་འདི་རྩ་ཤེས་ཊིཀ་ཆེན་དང་དགོངས་པ་རབ་གསལ་གཉིས་འདྲ་བོ་ཞིག་ཡོད་རེད་དེ། འདི་མེད་མཐའ་འགོག་པ་ཡིན་ནོ་ཟེར་ཏེ། དཔྱད་པ་མང་པོ་ཞིག་བྱེད་དགོས་འདུག་ར། མེད་མཐའ་འགོག་པ་ཡིན་པར་ཐལ། བདེན་སྟོང་བདེན་པར་གྲུབ་པ་དེ་ཆོས་ཅན་མེད་མཐའ་ཡིན་པར་ཐལ། དཔྱད་པ་བྱེད། བདེན་སྟོང་བདེན་པར་གྲུབ་སོང་ན། ཨ་ནི་ཆོས་ཅན་བདེན་སྟོང་རང་བཞིན་གྱིས་རི་བོང་རྭ་ནང་ཆགས་འགྲོ་ད། གཏན་མེད་ཆགས་འགྲོ་གི་རེད། ཤེས་བྱ་ལ་མི་སྲིད་ཀྱི་ཆགས་ཀྱི་རེད། བདེན་སྟོང་དང་བདེན་པར་གྲུབ་པ་གཉིས་གང་རུང་གཅིག་ཡོད་ཆོག་གི་རེད་མ་གཉིས་ཀ་མཉམ་དུ་ཡོད་ས་ཡོད་མ་རེད་ད། བདེན་སྟོང་ཡོད་ན་བདེན་གྲུབ་ཡོད་མ་རེད། བདེན་གྲུབ་ཡོད་ན་བདེན་སྟོང་ཡོད་མ་རེད་ད། གདམ་ག་གཉིས་མ་གཏོགས་ཡོད་མ་རེད། འདི་གཉིས་ནང་གདམ་ག་གཅིག་མ་གཏོགས་ཡོད་མ་རེད། ལ། འདི་ནི་སྐུར་འདེབས་ཀྱི་མཐའ་ག་རེ་ཟེར། སངས་རྒྱས་ལ་སྐྱོན་མེད་ཅེས་པ་ལྟ་བུ་ན་མེད་མཐའ་དང་དེའི་མཐར་འཛིན་མིན་ནོ། འདི་ནི་སྐུར་འདེབས་ཀྱི་མེད་མཐའ་ཡིན་ལ་སྔ་མ་ནི་སྒྲོ་འདོགས་ཀྱི་མེད་མཐའོ། ད་ལྟ་ན་ང་ཚོ་ལས་འབྲས་ལ་སོགས་པ་ཐ་སྙད་དུ་མེད་པ་བརྟགས་ཤེ་ན། རེད་བ། ལས་འབྲས་ལ་སོགས་པ་ཐ་སྙད་དུ་མེད་པ་དེ། མེད་མཐའ་བྱེད། མེད་མཐའ་བྱེད། རེད་བ། དེ་འཛིན་པ་དེ། དེ་འཛིན་པ་དེ། སྐུར་འདེབས་བྱེད། སྐུར་འདེབས་བྱེད་རེད་བ། ད་ལྟ་ང་ཚོ་དེ། མེད་མཐའ་དེ་ལ་སྐུར་འདེབས་ཀྱི་མེད་མཐའ་དང་སྒྲོ་འདོགས་ཀྱི་མེད་མཐའ་གཉིས་བཞག་དགོས་འདུག་བདེན་སྟོང་བདེན་པར་གྲུབ་པ། བདེན་སྟོང་བདེན་པར་གྲུབ་པ་དེ། སྒྲོ་འདོགས་ཀྱི་མེད་མཐའ་བྱེད་རེད་བ། རེད་བ། ལས་འབྲས་ཐ་སྙད་དུ་མེད་པ་དེ་སྐུར་འདེབས་ཀྱི་མེད་མཐའ། མེད་མཐའ་དེར་གཉིས་བཞག་དགོས་འདུག་དཔྱད་པ་བྱེད། དེའི་ཕྱིར་སྔར་བཤད་པའི་བཀག་པ་ལས་མ་གཏོགས་པའི་ཆོས་རྣམས་ནི་དོན་དམ་པར་རམ་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པའི་ཡུལ་ཡུལ་ཅན་གྱི་ཡུལ་ཡུལ་ཅན་ནི་ཡོད་མཐའ་དང་དེའི་མཐར་འཛིན་ཡིན་གྱི། སངས་རྒྱས་ལ་མཁྱེན་བརྩེ་ཡོད་ཅེས་པ་ལྟ་བུ་ན་ཡོད་མཐའ་དང་དེའི་མཐར་འཛིན་མིན་ནོ། གཞུང་གི་སྐབས་འགའ་ཞིག་ཏུ་དོན་དམ་པར་ཡོད་པ་ཐམས་ཅད་ཡོད་མཐའ་བཤད་པ་ཡང་ཡོད་དོ། དེའི་ཕྱིར། ད་ཡོད་མཐའ་བཤད་པ་ཡོད་ན་ནི། ད་ལྟ་དེ་སྒྲོ་འདོགས་ཀྱི་མེད་མཐའ་དེ་ཡོད་མཐའ་ཡིན་ཟེར་ལབ་དགོས་རེད་པས། ཡོད་མཐའ་ཡིན་ཟེར་ལབ་དགོས་རེད་པས། ད་དེ་ནས་མར་ག་རེ་འདུག་བསྟན་བཅོས་ལེགས་བྱས་རྩ་ལ་ཆགས་པའི་ཕྱིར། མ་མཛད་རྣམ་འགྲེལ་ཆོས་ནི་དེ་ཉིད་དེ། འཕགས་པའི་དབུ་མའི་བསྟན་བཅོས་ལས་རིགས་པའི་རྣམ་པར་དཔྱད་པ་ཤིན་ཏུ་མང་བར་མཛད་པ་ནི་རྩོད་པ་ལ་ཆགས་པ་སྟེ་གཞན་ཟིལ་གྱིས་གནོན་པར། གཞན་ཟིལ་གྱིས་གནོན་པར་འདོད་པའི་ཕྱིར་མ་མཛད་དོ། འོ་དེ་ག་རེད། ད་ང་ཚོ་ཁོ་དམ་བཅའ་དང་དེ་ཚོ་ལ་རྟགས་གསལ་བཏང་དུས་ཁོ་རྩོད་པ་ལ་ཆགས་ཡ་དང་། དམ་བཅའ་དེ་ཉིད་དེ་ཟིལ་གྱིས་གནོན་ཡ་ཆེད་དུ་བྱས་ན་འགྲིག་གི་མི་འདུག་བ། ཁོ་ཆོས་ཀྱི་བགྲོ་གླེང་རེད་བ། ཆོས་ཀྱི་བགྲོ་གླེང་རང་བསམ་བློ་བཏང་དགོས་འདུག་བ། ཞེས་ཤེས་པར་བྱས་ཏེ་རིགས་པའི་རྣམ་པར་དཔྱད་པ་ན། དབུ་མའི་བསྟན་བཅོས་ལས་དེ་ཁོ་ན་ཉིད་བསྟན་པ་ནི་སེམས་ཅན་གྱི་དེ་ཁོ་ན་ཉིད་འདི་ལྟ་བུ་ཕྱིན་ཅི་མ་ལོག་པར་རྟོགས་ནས་ཐར་པ་ཐོབ་པར་འགྱུར་ན་ཅི་མ་རུང་ཞེས། སྐྱེ་བོ་རྣམས་རྣམ་པར་གྲོལ་བར་བྱ་ཡི་ཕྱིར་ནི་མཛད་པ་ཡིན་ནོ། གལ་ཏེ་ཁྱོད་ཀྱི་དངོས་པོར་སྨྲ་བ། གལ་ཏེ་ཁྱོད་ཀྱི་དངོས་པོར་སྨྲ་བ་རྣམས་ཀྱི་རྒོལ་བ་ཇི་ལྟར་བརྟགས་པ་ཐམས་ཅད་བཀོད་ཅིང་བསྟན་བཅོས་ལས་བཀག་པ་མ་ཡིན་ནམ། དེའི་ཕྱིར་བསྟན་བཅོས་ཀྱི་འཇུག་པ་ནི་རྩོད་པའི་ཕྱིར་ཡིན་པས། གལ་ཏེ་ཁྱོད་ཀྱི་དངོས་པོར་སྨྲ་བ་རྣམས་ཀྱི་རྒོལ་བ་ཇི་ལྟར་བརྟགས་པ་ཐམས་ཅད་ཕྱགས་མ་རྒྱག་ནང་བཞིན་བཀག་སོང་བ་ཟེར་ད། རང་རྒྱུད་པ་མན་ཆད་ཀྱི་འདོད་པ་ཚང་མ་ཕྱི་རོལ་པ་གང་ག་པོ་བཀག་སོང་བ་ཟེར་ད། ད་ཡག་ཤོས་དེ་ཁྱེད་རང་མ་གཏོགས་མེད་ལབ་ཚར་སོང་ཟེར་བས། བསྟན་བཅོས་ལས་བཀག་པ་མ་ཡིན་ན་དེའི་ཕྱིར་བསྟན་བཅོས་ཀྱི་འཇུག་པ་ནི་རྩོད་པའི་ཕྱིར་ཡིན་པས། རྟོག་པ་ལྡོག་པ་ཙམ་གྱིས་ཁོ་ན། རྟོག་པ་ལྡོག་པ་ཙམ་ཞིག་ཁོ་ན་འབྲས་བུ་ཇི་ལྟར་རྣམ་པར་བཞག་ཅེ་ན། དེ་ནས་ཁོ་ཕྱིན་ཅི་ལོག་གི་རྣམ་རྟོག་ཕྱིན་ཅི་ལོག་གི་སྡུག་བསྔལ་གྱི་རྩ་བ་ཕྱིན་ཅི་ལོག་གི་རྣམ་རྟོག་ལྡོག་ཡ་དེ། རྣམ་རྟོག་ལྡོག་ཡ་གཅིག་པུ་དེ། བསྟན་བཅོས་སྐབས་སུ་ནི། བསྟན་བཅོས་བརྩམས་པའི་འབྲས་བུ་ཡིན་ཟེར་བ། བསྟན་བཅོས་བརྩམས་པའི་དགོས་པ་དེ་དེ་ཡིན་ཟེར་ནས་གསུངས་བཞག་དེ་རེད་ཀྱི་མི་འདུག་བ། རྩོད་པ་ཞེ་པོ་རྒྱག་སོང་བ་ཟེར་བས། དེ་ནས། རྣམ་པར་དཔྱད་པ་འདི་ནི་རྩོད་པའི་ཕྱིར་མཛད་པ་མ་ཡིན་མོད་ཀྱི་འོན་ཀྱང་ཟེར་ཡ། ད་ང་ཚོ་རྟགས་གསལ་བཏང་དུས་རྒྱུའི་ཀུན་སློང་ཡག་པོ་ཅིག་བཅོས་རོགས། ག་ས་ཨ་ནི་དུས་ཀྱི་ཀུན་སློང་དེ་ལ་ཡང་ཏོག་ཙམ་ཚ་རྒྱག་ཡ་དང་ཅིག་ཏོག་ཙམ་ཡང་ཅིག་ཆགས་ཡ་ཅིག་ཡོད་ད། འོན་ཀྱང་དེ་ཁོ་ན་ཉིད་ཉེ་བར་བསྟན་པ་ན་གཞན་ཕྱོགས་རང་བཞིན། གཞན་ཕྱོགས་རང་བཞིན་གྱིས་སྟོབས་ཆུང་བས་གཞན་གྱི་གཞུང་ལུགས་རྣམས་བདག་ཉིད་ཐེར་མི་ཚུགས་ཤིང་། ཐེར་མི་ཚུགས་ཤིང་། ཐེར་མི་ཚུགས་ཤིང་། བདག་ཉིད་ཐེར་མི་ཚུགས་ཤིང་། ཐེར་མི་ཚུགས་ཤིང་དུས་ཙམ་ན་གཞན་གྱི་གཞུང་ལུགས་རྣམས་སོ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 ་ནི་རང་ཚུགས་མི་ཐུབ་མཁན། རེད་བ། ཁོ་གནས་མི་ཐུབ་མཁན་འདྲ་བོ་ཞིག་ད། ཁོ་འོད་སླེབས་སོང་ན་མུན་པ་འགག་ཡ་མ་གཏོགས་ཁོ་མུན་པ་བསྡད་ཐུབ་ཡ་གི། བསྡད་ཐུབ་ཡ་ཅིག་ཁོ་གནས་སྟངས་རྩ་ནས་ཡོད་མ་རེད་བ། འོ་དེ་སུ་རེད་ཤག་སྣང་བ་ཉེ་བ་ན་མུན་པ་དང་རང་མུན་པ་ལྟར་རང་ཉིད་འཇིག་པར་འགྱུར་བ་དེས་ན་ཁོ་བོ་ཅག་ལ་སྐྱོན་མེད་པ་ཉིད་དོ་ཞེས་བཤད་པ། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན་གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད། གལ་ཏེ་དེ་ཁོ་ན་ཉིད་རྣམ་པར་ཤེས་པ་ན་གཞན་གྱི་གཞུང་གིས་བཏགས་པ་ན་འཇིག་པར་འགྱུར་ན་ཁོ་བོ་ཅག་ཉེས་པ་མེད་དེ། བརྒྱ་པ་ལས། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས། རྩོད་པ་མཛད་ཕྱིར་གསུངས་པ་ཡིན། འོན་ཀྱང་མེ་ཡི་བུད་ཤིང་ལྟར། འདི་ཡིས་ཕས་ཀྱི་རྒོལ་བ་སྲེག་ཅེས། ཨ་ནི་ག་རེ་རེད། མེ་བུས་པ་ལྟུང་བ་བསྐུལ་བའི་ཆེད་དུ་བྱེད་ཀྱི་ཐལ་བ་དང་སོལ་བའི་ཕྱིར་དུ་བྱེད་པ་མིན་ཀྱང་། དེ་དག་ཀྱང་ཞར་ལ་འབྱུང་བའི་དཔེས་གསུངས་སོ། གལ་ཏེ་རྩོད་པ་ལ་ཆགས་པའི་ཕྱིར་ཆོས་ཉེ་བར་བསྟན་ན་ནི་ད། ད་གོ་བ་འཁོར་དགོས་རེད་བ། གལ་ཏེ་རྩོད་པ་ལ་ཆགས་པའི་ཕྱིར་ཆོས་ཉེ་བར་བསྟན་ན་ནི་དེའི་ཚེ་ཐེ་ཚོམ་མེད་པར་གཞན་གྱི་ཕྱོགས་དང་། གཞན་གྱི་ཕྱོགས་སྐྱོན་དང་ལྡན་པ་ལ་ཡང་། ལྡན་པ་ལ་སྡང་ཞིང་། རིགས་པ་དང་ལྡན་པའི་རང་གི་ཕྱོགས་ལ་རྗེས་སུ་ཆགས་པར་འགྱུར་བས། ད་ཆགས་སྡང་སྐྱེ་གི་རེད་ད། རེད་བ། ཆགས་སྡང་སྐྱེ་གི་རེད་ད། ཁྲོ་ཆགས་ཀྱི་རྟོག་པ་ལྡོག་པ་མེད་དོ། དེ་ཅིའི་ཕྱིར་ཞེ་ན། རང་གི་ལྟ་ལ་ཆགས་དང་དེ་བཞིན་དུ་གཞན་གྱི་ལྟ་ལ་ཁྲོ་བ་རྟོག་པ་ཉིད། འདི་ལྟར་རང་གི་ལྟ་བ་ལ་ཆགས་པ་དང་དེ་བཞིན་དུ་གཞན་ཕྱོགས་ཀྱི་ལྟ་བ་ལ་རྒྱུད་འཁྲུག་པ་གང་ཡིན་པ་དེ་ནི་འཆིང་བའི་རྟོག་པ་ཉིད་ཡིན་པས། ད་ཁོ་ཆགས་སྡང་གི་སྒོ་ནས་རྩོད་པ་བརྒྱབ་ནས་ཨ་ནི་ཁོ་ཕ་རོལ་པོ་མ་ཁོ་ག་རེ་ཟ། གཞན་གྱིས་དེ་ནི་ཁོ་རང་བསམ་བློ་བཏང་སྟངས་མ་འགྲིག་པ་དེ་ཚོ་ལ་ང་ཚོ་གིས་དཔེ་མ་དགའ་བའི་བསམ་བློ་ཅིག་འཁྱེར་ནས། ཁོ་རེད་བ། ཁོ་སྐྱོན་རང་བརྩིས་ནས་ད་མ་དགའ་བའི་བསམ་བློ་ཅིག་སྒོ་ནས་དེ་སྡུག་ཅག་རེད་ཟེར་འདི་འདྲ་ཅིག་ཁོ་རྩོད་པ་བརྒྱབ་ནས་དགག་བསྡད་ན། རེད་བ། དེ་འགྲིག་དགོས་བསམ་པ་ད། ཁ་སང་ང་ཚོ་དེ་རྒྱལ་བ་ཀློང་ཆེན་རབ་འབྱམས་པའི་དེ་སྙིང་གཏམ་སུམ་ཅུ་པ་ནང་ཡོང་གི་འདུག་ཡོང་གི་འདུག་ཐོས་པས་ཆོས་ཀྱི་གནས་ལུགས་ལ་དཔྱད་ནས་ཟེར་རོ། ཐོས་པས་ཆོས་ཀྱི་གནས་ལུགས་ལ་དཔྱད་ནས་གཞན་སྐྱོན་རྟོགས་པ་ཤེས་རབ་ཡིན་སྙམ་ཡང་ཟེར་རོ། དེ་ལ་བརྟེན་ནས་རང་དོན་གསོག་པའི་རྒྱུ། དག་སྣང་སྦྱོར་བ་ཁོ་བོའི་སྙིང་གཏམ་ཡིན་ཟེར་རོ། སློབ་དཔོན་ཟླ་བ་གྲགས་པ་དེ་ཚོ་སྔོན་མ་དེ་ཚོ་དག་སྣང་ཞེ་པོ་སྦྱོང་དགོས་རོ། རོ། དེ་འདྲ་བྱས་ཡ། འདི་ལྟར་རང་གི་ལྟ་བ་ལ་ཆགས་པ་དང་དེ་བཞིན་དུ་གཞན་ཕྱོགས་ཀྱི་ལྟ་བ་ལ་རྒྱུད་འཁྲུག་པ་གང་ཡིན་པ་དེ་ནི་འཆིང་བའི་རྟོག་པ་ཉིད་ཡིན་པས་ཁྲོ་ཆགས་ཀྱི་རྟོག་པ་ལྡོག་པ། ཁྲོ་ཆགས་ཀྱི་རྟོག་པ་མ་ལོག་པར་འཕེལ་བས་བཅིངས་པ་ཉིད་དུ་འགྱུར་གྱི་ཐར་པ་ནི་མིན་ནོ། གང་གི་ཚེ་ཆོས་འདི་རྩོད་པའི་ཆེད་དུ་བསྟན་པ་མ་ཡིན་པ་དེའི་ཚེ་དེ་ཕྱིར། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣལ་འབྱོར་པ་ནི་མྱུར་དུ་གྲོལ་བར་འགྱུར། དེའི་ཕྱིར་རང་ཕྱོགས་ལ་འདོད་ཆགས་དང་གཞན་ཕྱོགས་ལ་ཁོང་ཁྲོ་བ། རྣམ་པར་བསལ་བ་སྟེ། རིགས་པས་རྣམ་པར་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་རོ། རིགས་པ་དྲུག་ཅུ་པ་ལས་ཀྱང་། རྩོད་མེད་འཆི་བའི་བདག་ཉིད་ཅན། དེ་དག་ལ་ནི་ཕྱོགས་མེད་དོ། གང་ན་ལ་ནི་ཕྱོགས་མེད་པ། དེ་ལ་གཞན་ཕྱོགས་ག་ལ་ཡོད་ཅེས་དང་། བརྒྱ་པ་ལས་ཀྱང་རང་གི་ཕྱོགས་ལ་ཆགས་ཡོད་ཅིང་། གཞན་ཕྱོགས་ལ་ཁྱོད་མི་དགའ་ན། མྱ་ངན་འདས་པར་མི་འགྲོ་སྟེ། གཉིས་སྤྱོད་ཞི་བར་ཡོད་མི་འགྱུར་ཞེས་དང་། ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་། གང་ཞིག་ཆོས་འདི་ཐོས་ནས་ཆགས་བྱེད་ཅིང་། ཆོས་མ་ཡིན་པ་ཐོས་ནས་ཁྲོ་བྱེད། ཁོང་ཁྲོ་བྱེད། ང་རྒྱལ་རྒྱལ་པོའི་སྤྱོད་པ་ལོག་པ་སྟེ། ང་རྒྱལ་དབང་གིས་སྡུག་བསྔལ་རྗེས་སུ་མྱོང་ཞེས་གསུངས་སོ། བདག་གཞན་གྱི་ཕྱོགས་ལ་ཆགས་པ་དང་། བདག་གཞན་གྱི་ཕྱོགས་ལ་ཆགས་པ་དང་ཁྲོ་བའི་ཕྱོགས་ལྷུང་དོར་ནས་གཟུ་བོའི་བློས་མ་དཔྱད་ན། ད་ང་ཚོས་དཔེ་ཆ་ལྟ་སྟངས་དེ་འདི་ནས་གསུང་གི་འདུག་བ། རྗེ་བདག་ཉིད་ཆེན་པོས། བདག་གཞན་གྱི་ཕྱོགས་ལ་ཆགས་པ་དང་ཁྲོ་བའི་ཕྱོགས་ལྷུང་དོར་ནས། གཟུ་བོའི་བློས་མ་དཔྱད་ན་གྲུབ་མཐའ་ལ་དཔྱོད་པ་བསྒོམ་པ། གྲུབ་མཐའ་ལ་དཔྱོད་པར་བསྒོམ་པ་དེ་ཉིད་ལ་བརྟེན་ནས། གྲུབ་མཐའ་ལ་དཔྱོད་པར་བསྒོམ་པ། ད་བསྒོམ་པ་ཟེར་དེ་ལས་ཁོ་གྲུབ་མཐའ་ལ་དཔྱད་པ་ཞེ་པོ་བྱས་ནས་ཁོ་གོམས་འདྲིས་ཕྱིན་སོང་བ་དེ་མིན་འགྲོ། གོམས་ནས་རེད་བ། གོམས་འདྲིས་ཕྱིན་ནས་གོམས་འདྲིས་ཅིག་གོམས་འགྲོ་གི་རེད་བ། རྩོད་པ་ལ། གྲུབ་མཐའ་ལ་དཔྱོད་པ་གོམས་པ་དེ་ཉིད་ལ་བརྟེན་ནས་འཁོར་བ་དམ་དུ་འཆིང་བ་གསུངས་པ་འདི་ཉིད། བདག་ཅག་རྣམས་ལ་ཐུགས་བརྩེ་བས་མན་ངག་ཁྱད་པར་ཅན་ཅིག་བྱིན་པར་ཤེས་པར་གྱིས་ཤིག་བདག་ཅག་རྣམས་ལ་ཐུགས་བརྩེ་བས་མན་ངག་ཁྱད་པར་ཅན་བྱིན་པ་ཡིན་པར། བྱིན་པར་ཤེས་པར་གྱིས་ཤིག་བདག་སྐྱེ་འགོག་པ་ནི་འདི་ཡན་ཆད་ཀྱིས་ཆོས་ཀྱི་བདག་མེད་བསྟན་པར་གསུངས་ཏེ། དངོས་པོའི་ཆོས་ཀྱི་བདག་མེད་བསྟན་པ་ནི་ཤིན་ཏུ་མང་ལ། དངོས་པོའི་ཆོས་ཀྱི་བདག་མེད་བསྟན་པ་ནི་ཤིན་ཏུ་མ་ལགས། དངོས་མེད་ཀྱི་ཆོས་ཀྱི་བདག་མེད་པ། བདག་མེད་ཀྱང་བར་བར་དུ་བསྟན་པ་ལ་དགོངས་སོ། འོ་ད་ག་རེ་བྱ། ད་ང་ཚོ་མདང་དགོང་སྐོར་ལ་བྱ།